དངོས་གནས་ཀྱི་རྒྱུས་ཡོད་ན་མེད་ན་མི་ཤེས་ད། ཡང་བསམ་བློ་མི་གཅིག་གོ་ལོར་བཏང་བྱས་སྡོད་འགྲོ་ཡོད་འགྲོ། ད་ང་ཚོ་བསམ་བློ་ག་རེ་འཁོར་གྱི་ཡོད་མེད་ང་ཚོ་རྒྱུན་ནས་རྒྱུས་ཡོད་མ་རེད། ད་ང་ཚོ་རྒྱུས་ཡོད་ཆེ་ཤོས་ནང་གི་ཆེ་ཤོས་དེ་སུ་ཆགས་བསྡད་སོང་། སོ་སོ་རེད། མི་གཞན་དག་ང་ཚོ་རྒྱུས་ཡོད་རྒྱུས་ཡོད་ཟེར་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད་ད། ད་ག་ཚོད་ཚོད་དཔག་ཡོད་རྒྱུ་རེད་མ་གཏོགས་ཅིག་ཚོད་དཔག་དེ་ག་པར་ལྟ་རྒྱུ་རེད་ཟེར་དུས་ཁོའི་སྐད་ཆ་ཤོད་སྟངས་ལ་བརྟེན་ནས་ཚོད་དཔག་ཡོད་སྟངས་གཅིག་ཡོད་རེད། ཨོ་ཁོ་དེ་བསམ་ཤག་ག་རེ་ཟེར་ན། སྐད་ཆའི་ཐོག་ཁ་ལྟོས་དང་ཟེར་ན་གཅིག་བྱས། ད་གདོང་གི་རྣམ་འགྱུར་ལ་བརྟེན་ནས་ཚོད་དཔག་ཅིག་ཡོད་རྒྱུ་རེད། དཔེར་ན་གདོང་གི་རྣམ་འགྱུར་བསྟན་དུས་ད་གདོང་ནག་པོ་རེ་བསྟན་སོ་ཏྲ་རེ་ཞིག་སྒྲིག་གི་འདུག་ན་ཁོང་ཁྲོ་ཟ་ཤག་ཟ་བྱས། དངོས་གནས་ཁོང་ཁྲོ་ཟ་ཡོད་ན་མེད་ན་མི་ཤེས་ཧ་གོ་ཡོད་མ་རེད་པ། ད་ཡང་གཅིག་གད་མོ་རེ་བགད་གཅིག་བྱས་ན་སེམས་སྐྱིད་པོ་ཞེ་པོ་བྱུང་ཤག་ཟ་བྱས། འདུག་ཚོད་དཔག་ལབ་རྒྱུ་རེད་མ་གཏོགས། ཡང་ཁ་ཤས་སེམས་ཀྱི་ནང་ལ་དཔེ་མེ་འབར་བྱས་ཡང་གད་མོ་ཚེ་རིང་དོན་ཡིན་འདྲ་ཡོད་རེད་པ། ཨ་མོ་ཧང་སང་དེ་འདྲ་ཡོད་རེད། དཔེ་དེ་རྒྱུན་ནས། ཁོག་པ་ནང་ལ་མེ་འབར་ནས་ལ་ཁ་ནས་དུ་བ་འཐོན་གྱི་མ་རེད་ཟེར་འདྲ་དེ་འདྲ་གཅིག་ཤུགས་ཆེན་པོ་དེ་འདྲ་ཡོང་བསྡད་ཀྱི་ཡོད། ད་དེ་འདྲ་སོང་ནས་100%་ཐིག་མ་སོང་ང་། ད་ང་ཚོས་མི་ཚོད་དཔག་རྩ་བ་ཉིད་ནས་ཐིག་གི་མ་རེད། སོ་སོ་ཚོད་དཔག་ཐིག་གི་རེད་ད། སོ་སོ་ག་འདྲས་བྱེད་མིན་100%་ད་ང་ཚོ་དཔེ་རྒྱུས་ཡོད་ཆེ་ཤོས་རེད་ཅེས་ད། ཆུ་ཚོད་24་རིང་ང་དཔེ་གསལ་ཤོས་ནང་གི་གསལ་ཤོས། ཧ་གོ་ཤོས་དེ་ག་རེ་ཆགས་འདུག་སོ་སོ་རེད། ད་སོ་སོའི་བསམ་བློ་དེ་ཆུ་ཚོད་24་རིང་ང་ད་ག་འདྲས་ཞིག་འཁོར་གི་འདུག་བསམ་བློ་ཡག་པོ་ཞིག་འཁོར་གི་འདུག་བསམ་བློ་སྡུག་ཅག་ཞིག་འཁོར་གི་འདུག་ང་ཚོའི་སྐད་ཆ་དེ་རེད་པ་ད། ཨ་ནི་བསམ་བློ་ཡག་པོ་ཞིག་འཁོར་གི་འདུག་ན་ལས་ཡག་པོ་བསགས་ཀྱི་ཡོད། བསམ་བློ་སྡུག་ཅག་ཞིག་འཁོར་གི་འདུག་ན་ལས་སྡུག་ཅག་བསགས་ཀྱི་ཡོད། ང་ཚོ་སྐད་ཆ་དེ་རེད་ད། ཁྱེད་རྣམ་པས་དེ་རིང་མཁྱེན་པ་གནང་ཤོག་ཨ། ང་ཚོ་ནང་པ་སངས་རྒྱས་པ་ཟེར་ཡ་འདི། བདེ་སྡུག་སྐྱིད་དང་མ་སྐྱིད་ཟེར་ཡ་དེ་ཐམས་ཅད་ལོ་གང་ག་ལས་ལ་བརྟེན་ནས་བྱུང་རྒྱུ་ཡིན་ཞེས་ནས་སྐད་ཆ་འདི་བཤད་ཀྱི་ཡོད་རེད་ད། ད་ལས་འདི་བྱ་བ་ཟེར་གྱི་ཡོད་རེད་པ། བྱ་བ་ཟེར་ཅིག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། བྱ་བ་འདི་ལ་ང་ཚོས་བྱེད་པ་པོ་ཅིག་དགོས་བསྡད་ཀྱི་ཡོད་རེད་པ། བྱེད་པ་པོ་ཅིག་མེད་པའི་བྱ་བ་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་གི་བྱེད་པ་པོ་ཅིག་དགོས་ཤིག་རེད། བྱེད་པ་པོ་འདི་འདྲས་ཅིག་གིས་བྱ་བ་འདི་འདྲས་ཅིག་བྱས་པ་ཡིན་ཟེར་ཅིག་ཅིག་དགོས་བསྡད་ཀྱི་ཡོད་རེད་པ། དཔེར་ན་ང་ཚོ་མི་བཀྲ་ཤིས་ཟེར་མཁན་ཅིག་ཡོད་པ་ཆ་མཚོན་པ་ནི་བཀྲ་ཤིས་ཀྱིས་སྤགས་ཟས་པ་ཡིན་ན། སྤགས་ཟས་པ་དེ་བྱ་བ་བྱེད། བྱེད་པ་པོ་སུ་རེད་ཟེར་དུས་བཀྲ་ཤིས་རེད། ཟ་མཁན་དེ་སུ་རེད་ཟེར་ན་བཀྲ་ཤིས་རེད་པ། བཀྲ་ཤིས་ཀྱིས་སྤགས་ཟས་པ་རེད་ཟེར་སོ་ཅིག་ད་ང་ཚོ་ལས་འདི་ལ་བརྟེན་ནས་འདི་བྱུང་བ་རེད། ལས་འདི་ལ་བརྟེན་ནས་འདི་བྱུང་བ་རེད། ལས་བསགས་པ་རེད། ལས་བསགས་པ་ཟེར་ལབ་ཡོང་དུས་འདུག་ལས་གསོག་པ་པོ། ལས་བྱེད་མཁན། མི་གཅིག་དགོས་ཀྱི་ཡོད་རེད། ལས་གསོག་པོ་དེ་མི་གཞན་དག་ལ་མཛུབ་གུ་བཙུགས་ཡ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། མི་གཞན་དག་གཅིག་གིས་ལས་བསགས་བྱས་ང་འབྲས་བུ་སྨིན་ཡ་ཡོད་རེད་པས་ཟེར་ན་དེ་ལས་འབྲས་མགོ་ལུག་པ་རེད། ཨ་ནི་མི་གཞན་དག་གཅིག་གིས་ལས་དགེ་བ་བསགས་བྱས་གཞུག་གུ་དེ་སྐྱིད་པོ་དེ་ང་སྨིན་བསྡད་པ་ཡིན་ན་ཨ་ནི་ང་ཚོ་ལས་འབྲས་གོ་འཛོལ་སོང་ང་། ད་ལས་བསགས་མཁན་དེ་སུས་བསགས་དགོས་ཟེར་ན་ལས་བསགས་མཁན་དེ་ང་རང་རང་གིས་བསགས་དགོས་ཀྱི་ཡོད་རེད། ད་ང་རས་བསགས་ཀྱི་ཡོད་རེད། དེ་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ངོས་འཛིན་བྱེད་སྟངས་དེ་རེད། ལས་ཟེར་དུས་ཁྱེད་རང་ཚོ་གཅིག་གོ་ཁག་པོ་མཁྲེགས་པོ། གཅིག་ཆོས་ལུགས་ཀྱི་ཚིག་གི་སོར་བྱས་དེ་འདྲས་ཀྱི་སོར་བྱས་རྗེས། བསམ་བློ་ཞེ་པོ་ཅིག་བཏང་ན་མ་གཏོགས་གཅིག་གི་གོ་མ་ཐུབ་མཁན་ལྐོག་གྱུར་གྱི་སོར་དེ་འདྲས་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་མ་རེད། ལས་ཟེར་ཡ་འདི། བསམ་བློ་གཏོང་ཡག་མཁན་གཅིག་ལ་ཡང་ལས་ཟེར་ནས། བསམ་བློ་དེ་འདྲས་བཏང་གི་འདུག་ན་ལས་བསགས་པ། བསམ་བློ་ཕི་འདྲས་བཏང་གི་འདུག་ན་ལས་བསགས་པ་རེད་ཟེར། སྐད་ཆ་འོ་ད་ག་རེད་ད། དེ་འདྲ་ག་གེ་གཅིག་ཡོད་མ་རེད། ད་ང་ཚོ་ནང་པ་མ་ཡིན་པའི་ཕྱི་རོལ་པ་དེ་འདྲ་ཡིན་པ་ཡིན་ན་ནི། ལས་ལ་ཡ་རྒྱ་བཤད་ཀྱི་ཡོད་མ་རེད། སྣོད་བཅུད་ཐམས་ཅད་ལོ་གང་ག་ལས་ལས་བྱུང་རྒྱུ་མ་རེད་ཟེར་གྱི། སུས་བཟོས་རྒྱུ་རེད་ཟེར་ན་དཀོན་མཆོག་གིས་བཟོས་རྒྱུ་རེད་ཅེས་བྱས། གང་ག་ཐུགས་སུ་ལ་བསྡད་ཀྱི་ཡོད་རེད་པ། ད་ང་ཚོ་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ཨ་ནི་ཡག་སྡུག་གང་ག་དཀོན་མཆོག་གིས་བཟོས་རྒྱུ་ཡིན་ན་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་ཡོང་གི་ཡོད་རེད། མུ་གེ་ཡོང་གི་ཡོད་རེད། ང་ད་དུང་དཀོན་མཆོག་གིས་བཟོས་པ་ཟེར་གྱི་ཡོད་རེད་པ། ཨ་ནི་དཀོན་མཆོག་གིས་དམག་འཁྲུག་ཞིག་ད་བཟོ་གི་ཡོད་ན་ད་ཨ་ནི་ང་ཚོ་དཀོན་མཆོག་རྩ་ཆེན་པོ་བརྩི་ཡ་ཅི་ཡོད་མ་རེད་ད། དཀོན་མཆོག་གིས་མུ་གེ་བཟོ་གི་ཡོད་ན་ད་ང་ཚོ་དཀོན་མཆོག་རྩ་ཆེན་པོ་བརྩི་དགོས་ཡ་ག་གེ་ཅིག་ཡོད་མ་རེད། ཨ་ནི་བཟའ་ཚང་འཆམ་པོ་སྤུན་ཀྱག་འཆམ་པོ་ཤོག་དེ་འདྲའི་དཔེ་གནས་ཚུལ་ལྷག་བྱས། ཁ་བྲལ་བྱས་བྱས་ཅིག་གྲོངས་བྱས་འགྲོ་དུས་ཡ་དཔེ། དོན་སྙིང་དེ་ང་མིག་ཆུ་ཚ་རེ་དོད་དུ་སྡུག་བསྔལ་ཞེ་པོ་ཅིག་དཔེ་སེམས་ཁྲལ་ཞེ་པོ་ཅིག་དཀའ་ངལ་ཞེ་པོ་ཅིག་བྱས་སྡོད་ཡ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་གང་དཀོན་མཆོག་གིས་བཟོས་པ་རེད་ཟེར་གྱི་དེ་ནི་ཨ་ནི་དཀོན་མཆོག་དེ་ཁྱད་མཚར་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་ལ་ཕེབས་བྱས་མི་ལ་གཙང་ནག་རྒྱ་གར་ལས་དེ་ལས་བཟོ་བྱེད་ཆགས་སོང་ང་། དེ་མ་རེད་ད། དཀོན་མཆོག་གིས་དེ་རྩ་བ་ཉིད་ནས་བཟོ་གི་ཡོད་མ་རེད། ད་དཀོན་མཆོག་ཟེར་དུས་ག་རེ་ཟེར་ན་དཀོན་མཆོག་དེ་ང་ཚོ་འདི་འདྲས་བྱེད་དགོས་རེད། ཕི་འདྲས་བྱེད་དགོས་རེད་ཟེར་ནས་སློབ་སྟོན་བྱེད་མཁན་གྱི་བཟོ་དེ། ད་དཔེ་བཤད་ན་ང་ཚོ་སློབ་གྲྭའི་རྒན་ལགས་བཟོ་དེ་དཀོན་མཆོག་རེད། འོ་འདྲས་བྱེད་ཡོད་མ་རེད་ད། ཨ་འདྲས་བྱེད་དགོས་རེད་ད། ད་དཔེར་ན་དེ་རིང་གི་བཟོ་ཆ་མཚོན་པ་ཡིན་ན། ངས་འདི་ནས་མ། ཨེ་འདྲས་རེད་ཕི་འདྲས་རེད། ཨེ་འདྲས་མ་རེད་ཕི་འདྲས་མ་རེད་ཟེར་བྱས་ངས་ཅིག་ལབ་ཀྱི་ཡོད་རེད་པ། དེ་སོང་དེ་རིང་གི་རྩིས་གཞི་དེ་དཀོན་མཆོག་གི་བཟོ་དེ་ང་ཆགས་དེ། ད་དཀོན་མཆོག་བཟོ་དེ་ང་ཚོ་ཡིན་ནའི་མ་གསལ་བཤད་རྒྱག་མཁན། སློབ་སྟོན་བྱེད་མཁན། གསལ་སྒྲོན་བྱེད་མཁན། འགྲེལ་བཤད་རྒྱག་མཁན་དེ་རེད། གཞན་དག་དཀོན་མཆོག་ལ་ནུས་པ་ག་གེ་ཅིག་ཡོད་མ་རེད། ང་ཚོ་སྐྱིད་སྡུག་ལེགས་ཉེས་གང་དཀོན་མཆོག་གིས་བཟོས་རྒྱུ་རེད། འདི་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ད་ག་རང་གི་ཐོག་ནས་ང་ཚོ་བསམ་བློ་གཏོང་དགོས་པ་ཆགས་སོང་ང་། ད་དཀོན་མཆོག་གིས་བཟོས་རྒྱུ་མེད་ན་བཟོ་མཁན་ཅིག་ཡོད་ཀྱི་རེད་པ་ད། ཨ་ནི་བཟོ་མཁན་སུས་བཟོ་གི་ཡོད་རེད་ཟེར་ལབ་དུས་ད། ང་ཚོའི་སྐྱེས་ལྷས་བཟོ་གི་ཡོད་རེད་པས། ཡུལ་ལྷས་བཟོ་གི་ཡོད་རེད་པས། གཞི་བདག་བཟོ་གི་ཡོད་རེད་པས། ལྷ་དང་ཀླུ་དང་དེ་ཚོས་བཟོ་གི་ཡོད་རེད་ཟེར་ན། དེ་ཚོས་བཟོ་གི་ཡོད་མ་རེད། ང་ཚོ་མཚམས་མཚམས་ན་ཚ་སོགས་དང་དཀའ་ངལ་འདྲ་འཕྲད་ཡིན་པའི་ཁ་ཐུག་ལ་ཡ། ལྷ་ཀླུ་ཅི་ཞིག་ཅིག་གིས་བཟོས་རྒྱུ་རེད་ཟེར་དེ་དེ་ཁོ་ཞྭ་མོ་རང་རྒྱུ་རེད། ཁོས་བཟོས་རྒྱུ་མ་རེད། ཁོ་སྙིང་རྗེ་དེ་ནས་ཞྭ་མོ་ཡོང་གི་དེ་ནས་སྙིང་རྗེ་གི་རེད་པ། དེ་ཁོས་བཟོས་རྒྱུ་མ་རེད། རྩ་བ་ཉིད་ནས་མ་ཁོས་དེ་བཟོ་ཐུབ་ཡ་ནུས་པ་ཡོད་མ་རེད། ད་ཨ་ནི་སུས་བཟོས་རྒྱུ་རེད་ཟེར་དུས་ཕྱི་ལོགས་ལ་གཅིག་མཛུབ་གུ་བཙུགས་ག་འགྲོ་དུས་སུ་གཅིག་ལ་མཛུབ་གུ་བཙུགས་ས་མི་འདུག་ག་ད་ང་ཚོ་སུས་བཟོས་རྒྱུ་རེད་ཟེར་ལབ་དུས་དུ། སོ་སོ་ང་རས་མཛུབ་གུ་བཙུགས་དགོས་ཀྱི་འདུག་ག་ངས་ཁ་སང་བཟོས་སོང་ངས། ཟླ་བ་སྔོན་མ་དེ་ལ་བཟོས་སོང་ངས། ཚེ་སྟོད་ལ་བཟོས་སོང་ངས། སྐྱེ་བ་སྔ་མ་ལ་བཟོས་སོང་ངས། ད་ཆོག་ཏུ་འདུག་ག་ཁ་སང་མ་བཟོས་ནས་ཁ་ཉིན་ཀ་ཉི་མ་གཅིག་བཞག་སོང་ང་། ཁ་ཉིན་ཀ་མ་བྱུང་ནས་ཟླ་བ་སྔོན་མ་དེ་ཉི་མ་གཅིག་བཞག་སོང་ང་། ཟླ་བ་སྔོན་མ་དེ་མ་བྱུང་ནས་དེའི་སྔོན་མ་དེ་ལ་ཟླ་ཉིན་ང་ཚོ་བསམ་བློ་བཏང་སོང་ང་། ད་ངས་ཟླ་ཉིན་སྐད་ཆ་ག་རེ་བཤད་དོ། ཟླ་ཉིན་རྣམ་འགྱུར་ག་འདྲས་བསྟན་དོ། ཟླ་ཉིན་ལས་ཀ་ག་རེ་བྱས་དོ། ད་ད་ལོ་དེའི་འབྲས་བུ་ག་རེ་སྨིན་ཡོང་གི་འདུག་དེ་ང་ཚོ་འདུག་ག་ཡ། ཚོགས་འདུ་འདུག་ག་ངས་ཟླ་བ་རྗེས་མ་འདི་ཟླ་ཉིན་གྱི་ང་ཚོ་གཅིག་གི་ཨ་ཕོ་ཆེ་ཤོས་ཀྱི་གླ་ད་ལོ་རག་ཤི་ས་འདྲེ་ད། ཟླ་བ་སྔོན་མ་དེ་ཨ་ཕོ་ཆེ་ཤོས་ཀྱི་གླ་ད་ལོ་རག་ཤི་ས་འདྲེ་ད། ལས་ཀ་ཆེ་ཤོས་ཀྱི་གླ་ད་ལོ་རག་ཤི་ས་འདྲེ། ཁོ་ཁ་ཐུག་ཁ་ཐུག་དེ་རག་དགོས་ཅང་མི་འདུག་འབྲས་བུ་རྒྱང་ཐག་རིང་པོ་མར་ཡོང་ཆོག་གི་འདུག་ག་ད་དེ་ནས་ཡང་ཤུགས་ཆེན་པོ་ཞེ་པོ་ཅིག་དེད་སོང་ན། ལོ་སྔོན་མ་ལོ་སྔོན་མ་གི་སྔོན་མ། དེ་ནས་ཡང་ཤུགས་ཆེན་པོ་ཞེ་པོ་དེད་སོང་ན་སྤུ་གུ་སྒང་ལ། དེ་ནས་ཡང་དཔེ་ཅིག་བདེ་མོ་བུ་འདི་དེ་མ་སོང་ན་ཅིག་བཏང་སོང་ན་སྐྱེ་བ་སྔ་མ་སྐྱེ་བ་སྔ་མའི་སྔ་མ་སྔ་མའི་སྔ་མ་ཞེས་བྱས། ད་ང་ཚོ་རྒྱང་ཐག་རིང་པོ་ཞེ་པོ་ཆགས་སོང་ང་། ད་མ་གཅིག་དེ་ཉིད་ཡིན་ན། སང་ཉིན་རེད་པས། ལོ་རྗེས་མ་རེད་པས། ང་སྤོར་ཏོ་མོར་ཏོ་ཞེ་པོ་ཅིག་རྒད་པོ་རྒད་མོ་ཞེ་པོ་ཅིག་ལོ་70་80་སླེབས་པའི་ཁ་ཐུག་འདུག་པ་རེད་པས། ཡང་མིན་ན་སྐྱེ་བ་ཕྱི་མ་ལ་རེད་པས། ཕྱི་མའི་ཕྱི་མ་ལ་རེད་པས། ད་མ་ལས་རྒྱང་ཐག་རིང་ཐག་ཆོད་ཁུར་ཆགས་སོང་ང་། ང་ཚོ་ནང་པ་སངས་རྒྱས་པའི་འགྲེལ་བཤད་ཐུགས་སྐྱེ་གི་ཡོད་རེད་ད། གནོད་པ་བྱེད་ཡག་གི་གཅིག་ལས་ཀ་རེ་བྱེད་ཡག་འདོད་དོ། མ་སྐྱེ་བ་ཕྱི་མ་ལ་བརྩི་ཡག་འདོད་དོ། ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ་ཟེར་མཁན་གྱི་རྒྱང་ཐག་རིང་པོ་ཞེ་པོ་ཅིག་ཆགས། ཡང་བདེ་སྐྱིད་སྒྲུབ་སྟངས་ཀྱི་ཐོག་ནས་བསམ་བློ་བཏང་འདོད་དོ། ཁ་སང་ཁེ་ཉིན་དང་ཚེ་སྟོད་དང་། སྤུ་གུ་སྒང་དང་སྐྱེ་བ་སྔ་མ་དང་དེ་རིགས་དྲན་ཡོང་འདོད་དོ། ད་རྒྱང་ཐག་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ག་དཔེར་ན་ང་ཚོ་ན་ཚ་ལ་བསམ་སྟངས་དང་། ན་ཚ་ཁག་ཅིག་གི་རྒྱུ་རྐྱེན་ཡང་རྩད་གཅོད་བཏང་དུས་དེ་འདྲའི་ཅིག་ལ་བརྟེན་ནས་བྱུང་བསྡད་ཀྱི་རེད་ཟེར་ལབ་འདུག་ད། རྒྱུ་རྐྱེན་ཁ་ཤས་རྩད་གཅོད་བཏང་དུས་ད་ཟླ་བ་ལྔ་དྲུག་གི་སྔོན་ལ་རེད། ཟླ་བ་ལྔ་དྲུག་གི་སྔོན་ལ་ཡང་ཁྱེད་རས་ལྟོ་ཆས་དེ་འདྲ་ཞིག་ཟས་པ་རེད། ཡང་ན་ཟླ་བ་ལྔ་དྲུག་ཅིག་གི་སྔོན་ལ་ཡང་ཁྱེད་རའི་ཁ་ལ་ཡང་ལྟོ་ཆས་དེ་འདྲ་ཞིག་སླེབས་རེད། དེའི་རྐྱེན་བྱས་ད་རེས་ན་ཚ་དེ་བཟོས་ཡོང་བ་རེད་ད། ཡང་མིན་ན་ལོ་སྔོན་མ་རེད། ཡང་མིན་ན་ཁྱེད་རའི་སྤུ་གུ་སྒང་ལ་རེད་ད། སྤུ་གུ་སྒང་ལ་ཁྱེད་རའི་ཁའི་ནང་ལ་དེ་འདྲ་ཞིག་ཕྱིན་པ་རེད། ཡང་མིན་ན་ཁྱེད་རའི་ཅིག་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་འཁྱེར་སྟངས་དང་། འཚོ་བ་སྐྱེལ་སྟངས་ཀྱི་འགྲོ་སྟངས་འགྲོ་ལུགས་དེ་འདི་རེད། འདི་སོང་ད་རེས་གྱེན་ལོག་ནས་ད་གནས་ཚུལ་འདི། ཤུགས་རྐྱེན་འདི་མ་སོང་ནས་འདི་འདྲ་ཞིག་ཐེབས་རྗེས། ད་འདི་འདྲ་འདི་འདྲ་ཞིག་བཟོ་ཡོང་དགོས་རེད། ན་ཚ་འདི་འདྲ་ཞིག་བཟོ་ཡོང་དགོས་རེད། ང་ཚོས་ན་ཚ་དང་མིག་མཐོང་ལག་ཟིན་གྱི་ཐོག་ལ་ཡོད་དུ་འཇོག་དེ་དེ་འདྲ་བྱས་ན། ང་ཚོས་མིག་གིས་མ་མཐོང་པའི་ལས་འབྲས་ཀྱི་ཐོག་ལ་ཡང་ང་ཚོས་བསམ་བློ་བཏང་ཆོག་གི་འདུག་ག་སྐྱེ་བ་སྔ་མ་ཕལ་ཆེར་ལ་བསགས་ཤོས་མང་པོ་ཡོང་ཆོག་གི་རེད་བ། དེ་ལྟར་100%་རེད་བ་ཡ། གཏན་འཁེལ་རེད་བ། ང་ཚོས་དཔེ་ཐག་བཅད་ནས་བཤད་ཐུབ་ཡག་ཆགས་བསྡད་ཀྱི་ཡོད་ད། དེ་སོང་ད་ལས་འབྲས་ཟེར་དེ་འོ་ད་དེ་ག་ནས་ང་ཚོས་འགྲོ་བསྡད་ཀྱི་ཡོད་རེད། ལས་རྒྱུ་འབྲས་ཟེར་དེ་རེད་ད། ད་ང་ཚོ་དེ་རིང་ང་ཚོ་མཇུག་བསྡོམས་ཅིག་ཞུ་གི་ཡིན་ད། ཆོས་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དེ་ངོས་འཛིན་ཐུབ་ཡག་གཅིག་ཡིན་ད། ཁྱེད་རང་ཚོ་རྡོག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 ་དེ་གའི་ཚུར་བློ་ལ་ཚུར་ཉར་ཐུབ་པ་གནང་ཤོག་ཨ། ཆོས་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་འདྲའི་ཅིག་ལ་ཟེར་གྱི་རེད་ཟེར་ཡག་ཚུར་རྡོག་རྡོག་ཚུར་ཅིག་ཉར་ཐུབ་པ་བྱེད་དགོས་ཡག་དེ་གལ་ཆེན་པོ་གཅིག་རེད། དེ་གཅིག་ཡིན་ད། དེ་ནས་གཉིས་པ་དེ་ག་རེ་ཟེར་ལབ་དུས་ང་ཆོས་བྱེད་དགོས་ཡག་རྒྱུ་མཚན་ག་རེ། ང་གཅིག་རྡོ་དེ་གཅིག་སྣང་བཙོང་གི་རྡོ་དེ་ཁ་འགྱུར་ཞིག་ཐུག་བྱས། ལུང་པའི་ནང་ལ་གཅིག་གདོང་བསྟན་མ་ཤེས་པར་ཆགས་བྱས། ཨ་ནི་ང་ཆོས་ཤིག་བྱས་སོང་བས། ཆོས་བྱེད་དགོས་རྒྱུ་མཚན་ག་རེ། ཡང་མིན་ན་ང་ཟ་སྟངས་སྡོད་སྟངས་གཅིག་འགྲོ་སྟངས་མ་འདང་པར་གཅིག་ཆགས་བྱས། དེ་འདྲའི་གི་ཐོག་ནས་ང་ཆོས་ཤིག་བྱས་སོང་བས། ཆོས་བྱེད་དགོས་རྒྱུ་མཚན་ག་རེ། ད་ང་ཚོ་བསམ་བློ་དེ་གཅིག་བཏང་དགོས་འདུག་ག་དེ་ནས་གཉིས་པ་དེ་ལ་ཡང་། ང་ཚོ་ནང་པ་སངས་རྒྱས་པའི་ལྟ་བ་ཟེར་ནས་མི་འདུག་ནང་པ་སངས་རྒྱས་པའི་བསམ་བློའི་འཁྱེར་སྟངས་འདི། སྐྱིད་མ་སྐྱིད་དང་ཡང་དུ་སྡུག་གང་ག་དཀོན་མཆོག་བཟོ་རྒྱུ་མ་རེད་ཟེར་ལབ་སོང་ང་། སུས་བཟོ་རྒྱུ་རེད། ད་ནི་དཀོན་མཆོག་བཟོ་རྒྱུ་མེད་ན་བཟོ་མཁན་ཅིག་ཡོད་དགོས་ཀྱི་རེད། དཔེར་ན་ང་ཚོ་ཅིག་དེ་རིང་འདིར་སྐྱེས་དེ་ཡོད་ཀྱི་ལྕང་མ་མེ་ཏོག་ཚོ་ཡིན་པ་ཆ་མཚོན་ནས་ལས། དཀོན་མཆོག་བཟོ་རྒྱུ་རེད་པས་ཟེར་ན་མ་རེད། ད་ཨ་ནི་ཁོ་རྒྱུ་ཅིག་དགོས་ཅིག་རེད་བ། རྐྱེན་ཅིག་དགོས་ཅིག་རེད་བ། རྒྱུ་རྐྱེན་རྩ་བ་ཉིད་ནས་མེད་པ་ཅིག་ལ་དེ་རིང་འདི། ཕ་མའི་ནང་དུ་མེ་ཏོག་སྐྱེ་ཡ་མེད་པ། དཔེར་ན་དེ་རིང་འདིར་ང་ཚོ་འདིར་ཁ་བཏགས་བྱས་པ་ཆ་མཚོན་པ་ནས་ལས། འདིའི་ཁ་བཏགས་འདི། ཨ་ནི་རྒན་གྱིས་བཟོ་རྒྱུ་རེད་པས། རྒན་གྱིས་བཟོ་རྒྱུ་རེད་པས་ཟེར་ན་སུ་གང་གིས་བཟོ་རྒྱུ་མ་རེད་ཟེར་གྱི་འདུག་བ། ད་ཁོ་བཟོ་མཁན་ཅིག་ཡོད་ཀྱི་རེད་པ། ལྷ་ས་ནས་བཟོ་རྒྱུ་ཡིན་ན། རྒྱ་ནག་ནང་དུ་ནས་བཟོ་རྒྱུ་ཡིན་ན། འདིར་རྩེད་ཐང་གི་དེ་གཡས་གཡོན་དུ་ནས་བཟོ་རྒྱུ་ཡིན་ན། ག་ནས་བཟོ་རྒྱུ་ཡིན་ན། ཅིག་ཡོད་ཀྱི་རེད་པ། སུ་གང་གིས་བཟོ་མཁན་མེད་པ་ཁ་བཏགས་འདི་ཡོང་ཡ་མེད་པ། ཁོ་ཅིག་རྒྱུ་ཅིག་དགོས་ཅིག་རེད། རྐྱེན་ཅིག་དགོས་ཅིག་རེད་པ། རྒྱུ་རྐྱེན་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་འབྲས་བུ་དེ་དང་དེ་ལྟ་བུ་འགྲུབ་ཀྱི་རེད་ཟེར་ན། དེ་ང་ཚོ་ག་གེ་ཅིག་ཁས་ལེན་ཐུབ་ཡ་བསྡད་ཤོག་མ་རེད། ཁོ་ལུགས་དང་མི་མཐུན་པའི་སྐད་ཆ་ཆགས་འགྲོ་གི་རེད་པ། ད་ང་ཚོའི་ལས་དེ་ལས་སྐྱིད་པོ་དེ་འདྲ་ཞིག་བྱུང་བ་རེད། དེ་ལས་རྒྱུ་ཅིག་ཡོད་ཀྱི་རེད། སྡུག་པོ་དེ་འདྲ་བྱུང་བ་རེད། དེ་ལས་རྐྱེན་ཅིག་ཡོད་ཀྱི་རེད་པ། ང་ཟླ་བ་སྔོན་མ་དེ་སྐྱིད་པོ་ཞེ་པོ་བྱུང་བ་རེད། དེ་རྒྱུ་རྐྱེན་ཅིག་ཡོད་ཀྱི་རེད་པ། ང་ད་རེས་ན་ཚ་སོ་དང་མ་སྐྱིད་པོ་ཆེར་ཅིག་ཡོད་ཀྱི་རེད། དེ་ལས་རྒྱུ་རྐྱེན་ཅིག་ཡོད་ཀྱི་རེད་པ། ད་ང་ཚོ་མོ་རྒྱག་དགོས་ཡ་མི་འདུག་ག་ལྷ་ཞུ་དགོས་ཡ་མི་འདུག་ག་ཀླུ་ཞུ་དགོས་ཡ་མི་འདུག་ག་ཐག་རྦད་ཆོད་སོང་ང་། འོང་མི་ནས་མི་གི་འོང་དེ་ནས་དུ་བ་ཞིག་རྒྱབ་ཡོང་གི་འདུག་ན། འོ་ཙི་མི་ནས་དུ་བ་རྒྱག་གི་ཆེ་ཆེ་ལྷ་ཞུ་ག་འགྲོ་གི་མ་རེད། ག་རེ་ཐག་ཆོད་ཐོག་རེད་ཟེར་ན་མི་གི་འོག་དེ་མེ་ཅིག་ཡོད་པ་100%་ཐག་ཆོད་ཐོག་རེད། གཅིག་ཁྱིམ་ཚང་ནང་ལ་ཁྲ་ཁི་ཁྲི་ཁུ་རུ་ཞིག་དོང་མ་སྐྱིད་པོ་ཞིག་སླེབས། ཏག་ཏག་མ་བསྡད་པ་ཞིག་ཡོང་གི་འདུག་ན། ཡིན་གཅིག་མིན་གཅིག་ཁ་བཏགས་སྣབས་དུག་གི་སུ་ཞིག་གིས་གོ་ཚ་ཞིག་གིས་བཅས། ཡི་གེ་མོ་རྒྱག་ག་འགྲོ་གི་མ་རེད། སོ་སོའི་བྱེད་སྟངས་ཅིག་ཏག་ཏག་བསྡད་ཞིག་མེད་པ་དེ་གསལ་པོ་ཞེ་དྲག་ཆགས་ཚར་སྲིད། གསལ་པོ་ཞེ་དྲག་ཆགས་ཚར་སྲིད། ད་ཡང་དོ་ལམ་འགྲོ་རྒྱུག་པོ་རུ་ཅིག་ཡག་པོ་རུ་བྱས་བྱས་ཅིག་དཔལ་འབྱོར་རེད་ཅིག་གང་གི་ཆ་ནས་ཀྱང་། མིང་གྲགས་རེད་གང་གི་ཆ་ནས་ཀྱང་ཡག་པོ་རུ་བྱུང་གི་འདུག་ན། ཁ་བཏགས་འཁྱེར་བྱས་མོ་རྒྱག་ག་འགྲོ་དགོས་ཁ་སྐད་ཅིག་ཡོད་མ། ལྷ་ཞུ་ག་འགྲོ་དགོས་ཡོད་མ་རེད། དེ་ག་རེ་ཡིན་པ་ཐག་ཆོད་དུ་རེད་ཟེར་ན་སོ་སོས་ཡག་པོ་བྱས་པའི་འབྲས་བུ་རེད། ཡག་པོ་དགོས་ཀྱི་འདུག་ན་མུ་མཐུད་ཡག་པོ་བྱེད་དང་འགྲིག་གི་ཡོད་རེད། སྡུག་ཅག་དགོས་ཀྱི་མི་འདུག་ན་ད་འདི་སྡུག་པོ་བྱས་པའི་འབྲས་བུ་ལ་འོ་དེ་ནས་ཡོང་གི་འདུག་ག་ད་སྡུག་ཅག་བྱེད་རྒྱུ་མི་འདུག་ཨ་བསམ་བསམ་བློ་དེ་རེད་བ། ང་ཚོ་ག་དུས་ཡིན་ནའི་ལས། མོ་པའི་ལག་པ་ལ་རྩིས་སྤྲད། ལྷ་པའི་ལག་པ་ལ་རྩིས་སྤྲད། ཨ་ནི་ད་དུང་ཡིད་ཆེས་རེ་ཞེ་པོ་ཅིག་བྱེད་ཀྱི་བསྡད། དེ་འདྲའི་གི་ཐོག་ནས་ཚུར་ཕྱོགས་ཀྱི་ཆོས་རྣམ་དག་དེ་ཡག་པོ་ཅིག་རྩ་བ་ཉིད་ནས། ང་ཚོ་ཡག་པོ་ཞིག་བསམ་བློ་བཏང་སོང་ན་ང་ཚོ་ནང་པ་མེད་ད། ང་ཚོ་གང་ག་ནང་པ་ཡིན་ལེ་མ་ཡིན་དེ་ཡིན་ད། ཁ་ནས་ང་ནང་པ་ཡིན་ཟེར་ག་ཅིག་རེད། ང་ནང་པ་སངས་རྒྱས་པའི་སྤུ་གུ་ཡིན། ངའི་པཱ་ལགས་ནང་པ་རེད། ཨ་མ་ལགས་ནང་པ་རེད་ཟེར་བྱས་ཏེ། དངོས་གནས་ཀྱི་ནང་པའི་ཐིག་ཚད་དེ་མ་སོང་གཅིག་རྒྱབ་བྱས་འགྲོ་མཁན་ཡིན་ན། ད་ཐང་ཀླད་ཀོར་ད། ཡིད་རྩ་བ་ཉིད་ནས་ལུང་གི་མ་རེད་ད། ད་ཁྱོད་རང་ཕྱི་པ་ལ་མ་དད་པ་ནང་པ་ལ་མ་དད་པ་ཁྱེད་རང་ཁྱད་མཚར་ཞེ་པོ་ཅིག་རེད། ཁྱད་མཚར་ཞེ་པོ་ཅིག་རེད། ཕྱི་རོལ་པ་ཡིན་ནའི་ལས། ཐམས་ཅད་ལོ་གང་དཀོན་མཆོག་གིས་བཟོས་པ་ངོས་འཛིན་བྱེད་ཀྱི་འདུག་ག་ང་ཚོས་ལམ་འགྲོ་ལ་ཅིག་རྒྱུག་ཡག་པོ་བྱས་མེད་ཁ་ཐུག་སླེབས་དུས་འདུག་ག་ང་རས་བཟོས་འཇོག་རེད་པ། ང་རས་འཇོག་འཇོག་ཅིག་ལམ་ལ་མ་རྒྱུག་པའི་སུ་རུ་དང་ནང་ཚགས་སུ་དང་དཀའ་ངལ་གྱི་སུ་ནས་ཅིག་ཁྲ་གི་ཁྲུ་གི་འདྲ་ཁྱིམ་ཚང་ནང་ཅིག་ཏིག་ཏིག་དོང་དུ་དོ། ཡང་ཕར་འཛུགས་འཛུགས་རུ་མོས་བཟོས། ཁོས་བཟོས། ཡིས་བཟོས། མི་གིས་བཟོས། ཕྱི་རོལ་པ་ཡིན་ནའི་ལས་མི་དེ་འདྲའི་མཛུབ་གུ་ཅང་བཙུགས་གི་མི་འདུག་ག་ཁ་ཆེ་ཡིན་ནའི་ལས་དེ་འདྲའི་མཛུབ་གུ་ཅང་བཙུགས་གི་མི་འདུག་ག་ཡེ་ཤུ་ཡིན་ནའི་ལས་དེ་འདྲའི་མཛུབ་གུ་ཅང་བཙུགས་གི་མི་འདུག་ག་ཨ་ནི་ད་ལྟ་ང་ཚོ་ཅིག་ཧིན་དིའི་ཆོས་ལུགས་ཟེར་ཏེ་ཇིའུ་ཤི་ད། པ་ར་སི་ཆོས་ལུགས་ཟེར་ཏེ་ཡོད་རེད། དེ་འདྲ་ཡིན་ནའི་ལས། མི་ལ་མཛུབ་གུ་བཙུགས་བྱས་ཁོས་བཟོས་ཅང་ཟེར་གི་མི་འདུག་ག་ད་ང་ཚོ་བསམ་བློ་ཅིག་བཏང་དུས་ནི་ཅིག་དོ་རྩེ་བ་གླིང་སྐོར་ཅིག་ལ་ཕྱིན་ཅིག་དོ་བསང་དྲང་བཏང་མ་ཎི་མི་ཚེ་མ་དྲག་སྐྱོར་ཅིག་བྱེད་དུས་ད་ནི། ཕྲེང་གི་ལག་པ་ཁོང་ཅིག་བྱེད་དུས་ད་ནི་ནང་པ་ཡིན་པས་ཟེར་རེད། ད་ཡང་དོ་དེ་ཅིག་རྐྱེན་ཆགས་ཟེར་ད་ཅིག་ཁྲིག་ཁྲུག་ཅིག་དོན་དུས་ད་ནི་ཡང་ཕྱི་རོལ་པ་ཡིན་པས་ཟེར་རེད། ད་ཁྱེད་ཚ་ད་ཁ་གལ་མ་ཐེབས་པ་ཆགས་འདུག་ད། ཡང་མིན་ན་ཕ་སྐབས་ཚང་ཁོ་ར་ཕ་ཕྱི་རོལ་པ་ཆགས་དེ་ནས་ཅིག་རེད། དེ་ཡང་མིན་པ། ཡང་མིན་ན་ཚུར་ནང་པ་གཙང་གཙང་ར་ཆགས་རྗེས། བསམ་བློ་གཏོང་སྟངས་ཀྱི་སྟེང་ནས་ནང་པ་གཙང་གཙང་ར་ཆགས་དེ་ནས་ཅིག་རེད་དེ། ཕ་ནང་པ་ཡིན་པས་ཟེར་རེད། ཕྱི་རོལ་པ་ཡིན་པས་ཟེར་རེད། ག་ས་ག་ལ་མཛུབ་གུ་བཙུགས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 ་བྱེད་ཉིན་དེར་བ་ང་ཚོ། བརྟན་པོར་བཞུགས་ནི་ཡོང་མ་རེད་ད། ད་ང་ཚོ་ནང་པ་སངས་རྒྱས་ས་དེ་ཨ་ལེ། ལྟ་གྲུབ་ཟེར་ནའི་འདྲ་འགྲོ་སྟངས་ཀྱི་རྩིས་གཞི་དེ་འོ་དེ་རེད། ད་སོ་སོས་བྱས་ཤོས་ཡིན་པའི་བསམ་བློ་བཏང་དགོས། ད་སོ་སོས་བྱས་ཤོས་ཡིན་པའི་བསམ་བློ་བཏང་སོང་ད་ང་ཚོ་བསམ་བློ་ཅིག་བཏང་དགོས་འདུག་ཨ། དཔེར་ན་ང་ཚོ་བསམ་བློ་བཏང་ངས་དེ་བཞིན་ཞུས་སོང་ཨ། ངས་ཁ་སང་མི་ལ་ཡང་ཁ་བྲལ་ནང་དུ་བསགས་པ་རེད། ཁ་སང་ཁ་སང་ནང་བསགས་རྗེས་མི་ལ་མ་སྐྱིད་པ་བྱུང་ཚུལ་ཡོད་དེ་ད། ཨ་ནི་ང་ཚུར་ལ་ཡང་ཁ་སང་ཅིག་མ་སྐྱིད་པ་ཞིག་འཕྲད་རྗེས། སྐད་ཆ་མི་སྙན་པ་ཞིག་ཏོག་ཙམ་གོ་བྱས་མ་སྐྱིད་པ་ཞིག་ཏོག་ཙམ་འཕྲད་བསྡད་ཡོད་རེད། དེའི་རྩིས་གཞི་འདི་དཀོན་མཆོག་གིས་བཟོས་ཤོས་ཡིན་པ་བྱས་ཀྱི་ང་རས་བཟོས་ཤོས་མིན་པ་ཡིན་ན། ད་ང་གཟབ་གཟབ་བྱས་ནས་བྱེད་ཡ་ག་གེ་ཅིག་མི་འདུག་ག་ག་ན་ངས་གཟབ་གཟབ་ག་ཚོད་བྱེད་ག་བྱས་ན་ལ་དཀོན་མཆོག་གིས་ག་འདྲའི་གནང་འགྲོ་ཡིན་མིན་ཁྱོན་ནས་ཤོད་ཤེས་མེད་པ། དེ་སང་ད་ང་གཟབ་གཟབ་བྱེད་དགོས། ང་སྤང་བླང་བྱེད་དགོས། ང་གཟབ་གཟབ་བྱེད་དགོས་རྒྱུ་མཚན་ཅི་ཡང་མི་འདུག་ག་ངའི་ངོས་ནས་སྡོམ་པ་ཞུ་དགོས་མ་རེད། བསྲུང་བྱ་བྱེད་དགོས་མ་རེད། ཁས་ལེན་བྱེད་དགོས་མ་རེད། ག་གེ་སྡུག་རུས་རྒྱག་དགོས་ཡོད་མ་རེད་ད། དེ་བྱས་ནས་ཏེ་ཏེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དཔེ་གང་ག་དཔེ་ཤོར་འགྲོ་གི་འདུག་ཉམས་ལེན་གང་ག་མུ་མཐུད་དཔེ་སྡུག་རུས་ཉིན་མཚན་གང་ལ་སྐྱེལ་གང་ལ་སླེབས་འགྲོ་གི་ཡོད་རེད་ད། ད་ང་ཚོ་འདི་མ་རེད། ང་རང་ཚོ་སོ་སོས་བཟོས་འཇོག་རེད་ཞེས་ལབ་ཡོང་དུས་ད། ད་བསམ་བློ་ཅིག་མ་བཏང་རང་ན་ཁེལ་སོང་ང་། ཨའོ་སོ་སོས་བཟོས་འཇོག་ཡིན་ན། ང་ད་ལྟ་ཅིག་རྐྱེན་ངན་ལ་ངན་སོང་ནས་དེ་འདྲའི་འདྲ་མ་འདྲ་མང་པོ་ཞིག་མཐོང་གི་ཁྱིམ་ཚང་ནང་ལས་ཀའི་ལམ་འགྲོ་མ་རྒྱུག་པའི་སོང་འདྲ་ད། མང་པོ་ཞིག་མཐོང་ཡོང་གི་བསྡད་ཀྱི་འདུག་ག་འདི་འདྲའི་མཐོང་ཡོང་གི་ད་ལྟ་ང་རས་བཟོས་འཇོག་ཡིན་ན་ང་རའི་སྐྱེ་བ་སྔ་མ་ལ་སྡུག་ཅག་བྱས་ཡོད་པ་100%་རེད། ག་རེ་ཟེར་ན་འབྲས་བུ་སྡུག་ཅག་ཞིག་སྨིན་ཡོང་གི་འདུག་ག་ད་དུས་ཚོད་འདི་འདྲའི་ཅིག་ལ་བཟོས་པ་རེད། སྡུག་ཅག་གི་འབྲས་བུ་ཆེ་ཆུང་དེ་འདི་ག་ཚོད་བྱས་པ་རེད། དེ་དུས་ང་ཚོས་ཤོད་ཐུབ་ཀྱི་མ་རེད་དེ། ལས་སྡུག་ཅག་བསགས་པ་ཡིན་པ་ད་100%་གཏན་འཁེལ་ཚར་འདུག་ག་རེ་ཟེར་ན་འབྲས་བུ་སྡུག་ཅག་ཞིག་སྨིན་འདུག་ག་མར་སེ་བན་བཏབ་ཞོན་ན་ཡང་བུ་རམ་གྱི་སོ་ཞིག་མངར་མོ་ཞིག་སྐྱེ་ཡ་མེད་པ། མར་ཁ་ཚ་པོ་སེ་བན་གྱི་སོ་ཞིག་ཁ་ཚིག་གཉིས་བཏབ་ཞོན་ན། ཡར་སྐྱེ་ཡོང་དུས་སེ་བན་གྱི་སོ་ཞིག་སྐྱེ་ཡོད་ཀྱི་རེད་མ་གཏོགས་གཅིག་གིས། མར་བཏབ་དུས་ཁ་ཚ་པོ་བཏབ་ཡར་བཏབ་སྐྱེ་ཡོང་དུས་ད་མངར་རྐྱང་སྐྱེ་གི་ཟེར་ན། དེ་འཛམ་བུ་གླིང་ལ་ཡོད་མ་རེད། རྒྱུ་འབྲས་དེ་རེད། དེ་རང་སང་སང་ལོག་ཚར་རྒྱུ་འབྲས་བུ་ཆགས་འགྲོ་གི་རེད་པ། གཅིག་ལམ་འགྲོ་རྒྱུག་པོ་རུ་བྱས་མི་ཡི་མཐོང་ཆེན་པོ་རུ་ཆགས་ལས་ཀ་དེ་ཚོ་གང་ག་དཔེ་ཚགས་ཚུད་པོ་རུ་བཞག་པོ་རུ་བྱུང་གི་འདུག་ན། ད་ངས་སྐྱེ་བ་སྔ་མ་ཨོང་ཙི་བྱས་པ་འདྲ་ཡང་མིན་ན་ཚེ་སྟོད་ལ་ཨོང་ཙི་བྱས་པ་འདྲ། ད་དུང་ཡིན་ན་ལས་ང་། དེ་འདྲ་ཞིག་དགོས་ངེས་ཆགས་དུས་ངས་ཧུར་ཐག་ཧུར་ཐག་བྱེད་ཀྱི་ཡིན་བསམ་བསམ་བློ་དེ་རེད་ད། ད་ང་ཚོ་ནང་པ་ཟེར་དུས་འོ་དེ་རེད་ད། ད་འདི་འདྲས་ཀྱི་གཅིག་ལྟ་གྲུབ་དེ་འདྲ་ཞིག་བསམ་བློ་ནང་ལ་གཅིག་སླེབས་བྱས། ཨ་ནི་གཅིག་ཡོང་གི་འདུག་ན་ནི་ཁྱེད་རང་ནང་པའི་ཁོངས་གཏོགས་ལ་ཚུད་ཀྱི་ཡོད་རེད། འདི་འདྲས་ཀྱི་ལྟ་གྲུབ་ག་གེ་མེད་ན་ཨ་ནི་ཁྱེད་རང་ནང་པའི་ཁོངས་གཏོགས་ལ་ཚུད་ཀྱི་ཡོད་མ་རེད། སྐྱེ་ས་བོད་པ་རེད། པ་ཕ་ཨ་མ་བོད་པ་རེད། རེད་དེ་ནང་པ་མ་ད། ད་ང་ཚོ་ཕྱོགས་གཏོགས་བཤད་ཆོག་གི་འདུག་ག་བོད་རིགས་ཡིན་ལ་ནང་པ་མ་ཡིན་པའི་མུ་གཅིག་བྱས། ཨ་ནི་སྐུ་ཞབས་ཡིན་ལ་ནང་པ་མ་ཡིན་པའི་མུ་དེ་འདྲས་ལས་འགྲོ་ལས་འགྲོ་བྱེད་ཀྱི་ཡོད་རེད་ད། ཨ་ནི་ཨ་ནེ་ལགས་ཡིན་ལ་ནང་པ་མ་ཡིན་པའི་མུ་དེ་འདྲས་ལས་འགྲོ་ལས་འགྲོ་བྱེད་ཀྱི་ཡོད་རེད། ཞུ་དག་གཅིག་བཏང་གཉིས་ཡིན་ན་ང་ཚོ་རྙོག་ཚ་པོ་འདུག་ག་དེ། སྔོན་མ་འཕན་པོའི་ནང་ལ་ཡང་བཀའ་གདམས་དགེ་བའི་བཤེས་གཉེན་ཚོས་ཞལ་ཞུས་པ་ཁ་ཐུག་ལ་དགེ་བཤེས་པོ་ཏོ་བས་གསུངས་འདུག་ག་གནས་བརྟན་གཞན་མ་གཟིགས་ཀྱི་གྲས་ལས། ཞུ་དག་བཏང་ན་ནང་པ་ཡིན་མིན་ལྟ་རྒྱུ་ཡོད་ད་ཟེར་དེ་བ་དེ་རེད་ད། དངོས་གནས་གཅིག་ཐིག་ཞིག་བརྒྱབ་བྱས་གཅིག་ཐེག་ཉིན་ཡིན་ན་ཨ་ནི། ནམ་རྒྱུན་གྲལ་མགོ་ལ་བསྡད་འདྲེ་ཟིའི་ཆོས་དེ་ཉིད་ཀྱི་གཅིག་གནས་བརྟན་ཕྱིན་པ། དགོན་པའི་གཙོ་བོ་རེད་ཟེར་ལབ་པ་མཁན་པོ་རེད་དཔེ་ཞེ་པོ་ཅིག་རེད། སློབ་དཔོན་རེད་ཟེར་ལབ་པ་ཆ་བཞག་ན་ལས། ནང་པ་ཡིན་ནམ་མིན་ན་ལྟ་རྒྱུ་ཡོད་ད་གསུངས་པ་རེད་པ་ད། ནང་པ་ཟེར་དེ་ཚུད་པ་ལ་ཡ་ལས་སླ་པོ་འགྱུར་ནི་ཡོད་མ་རེད་ད། ང་པ་ཕ་ནང་པ་རེད་ཨ་མ་ནང་པ་རེད་ང་ནང་པའི་ལུང་པ་སླེབས་དུས་དེ་ཟེར་གྱི་ཡོད་མ་རེད་ད་དུ། ནང་པའི་ལུང་པ་སླེབས་དུས་མགྱོགས་ཁྱི་ཆོག་ཏུ་ཡོད་རེད། ཨ་ནི་ང་ཚོའི་སྒོ་རའི་ནང་ལ་བ་ཕྱུགས་ཆོག་ཏུ་ཡོད་རེད། དེ་མིན་འདི། ནོར་ཞེ་པོ་མཐོང་ཡ་མི་འདུག་བ། ཕག་པ་མང་པོ་ཞེ་པོ་འདུག་བ། ཕག་པ་དང་རྟ་འདུག་ད། ཨ་ནི་ང་ཚོའི་ལུང་པ་སྐྱེས་དུས་མགྱོགས་ཕག་པ་དེ་གས་ནང་པ་རེད་པས། ག་རེ་ཟེར་ན་ཁོ་ནང་པའི་ལུང་པ་སྐྱེས་འདུག་བ། དུག་སེ་ཏག་ཏག་བསྡད་ཀྱི་མ་རེད་ད། ལུང་པ་ནང་པའི་ལུང་པ་རེད་ང་ནང་པ་ཡིན་དེ་ལབ་ཐུབ་ཀྱི་མ་རེད་ད། ངའི་པཱ་ལགས་ཨ་མ་ལགས་ནང་པ་རེད་ང་ནང་པ་རེད་དེ་ལབ་ཐུབ་ཀྱི་མ་རེད། པཱ་ལགས་ཨ་མ་ལགས་ནང་པ་བྱས་བོད་པ་གཙང་ཐག་ཆོད་དཔེ་ཆོས་ནང་དཀར་ཐག་ཆོད་ཆོས་ལ་100%་ཡིད་ཆེས་ཤིང་ཡིན། སྤུ་གུ་སློབ་སྦྱོང་ཏོག་ཙམ་ཡོད་མདོག་མདོག་རེ་བྱས་བྱས་ཅིག་མི་རིགས་ཀོ་ལོར་བསམ་བློ་བཏང་བྱས་སྐྱེ་བ་སྔ་ཕྱི་དང་འབྲེལ་ལ་བལྟས་ཏེ་བཤད་དེ་ཡིན་འདྲ་རེད། ཆོས་ཟེར་དེ་རྫུན་མ་རེད་ཟེར་འདྲ། ཁོའི་དངོས་གནས་ཆ་མཚོན་མིན་ན་ནང་པ་རེད་པས། ག་རེ་ཟེར་ན་པཱ་ལགས་ཨ་མ་ལགས་ནང་པ་ཆགས་སོང་བ། ད་ནང་པ་འདི་ལྟ་བའི་ཐོག་ནས་ནང་པ་ལ་འགྲོ་སྟངས་གཅིག་དང་སྐྱབས་འགྲོའི་ཐོག་ནས་ནང་པ་ལ་འགྲོ་སྟངས་གཅིག་བྱས་བྱས་གཉིས་དང་། ལྟ་བའི་ཐོག་ནས་ནང་པ་ལ་འགྲོ་སྟངས་དེ་དོན་གྱིས་དེ་རེད། སྐྱིད་མ་སྐྱིད་ཡག་དང་ཉེས་བཟང་དང་ངན་ཐམས་ཅད་ལོ་གང་ག་སོ་སོའི་ལས་ལ་བརྟེན་ནས་བྱུང་བ་རེད། དཀོན་མཆོག་གི་བཟོ་འཇོག་མ་རེད་ཤེས་ནས། དེ་འདྲའི་གི་བསམ་བློ་བཏང་ཐུབ་མི་གཅིག་དང་དེ་འདྲའི་ཧུར་ཐག་པ་དང་བྱས་དུས་ནི། དེ་བཞིན་དུ་ལག་ལེན་ལ་སྐྱེལ་ཐུབ་མི་ཞིག་འདུག་ན་ནང་པ་ཆགས་པ་རེད། ལྟ་བའི་ཐོག་ནས་ནང་པའི་འགྲོ་སྟངས་དེ་རེད། ད་ང་ཚོ་ཡང་སྐྱབས་འགྲོའི་ཐོག་ནས་ནང་པ་ལ་འགྲོ་སྟངས་ཟེར་ལབ་དུས་ཐོག་དཀོན་མཆོག་གསུམ་ལ་ཡིད་ཆེས་སླེབས་ཀྱི་འདུག་ན་སྐྱབས་འགྲོ་བྱས་ཡིད་ཆེས་སླེབས་ཀྱི་འདུག་ན་ནང་པ་ཆགས་པ་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ནས་ཡིད་ཆེས་སླེབས་ཀྱི་མི་འདུག་ན་ནང་པ་ཆགས་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པའི་གྲལ་ལ་ཚུད་དང་མ་ཚུད་དེ་ཡིག་ཚད་བཏང་རྗེས་པ་སེ་ལེན་ཡག་ཡོད་མ་རེད་ད། ནང་པ་ཡིན་པའི་པ་སེ་ཁྱེར་ཤོག་ནང་པ་ཡིན་པའི་ལག་འཁྱེར་ཁྱེར་ཤོག་དེ་འདྲ་ཟེར་ཡག་ཡོད་མ་རེད། ད་ཁོ་ཆོས་ལུགས་ཀྱི་གནས་སྟངས་གཅིག་གི་སྟེང་ནས་འགྲོ་རྒྱུ་སོང་ཙང་། སེམས་ཀྱི་ཡོན་ཏན་དང་བསམ་བློ་གཏོང་ཕྱོགས་གཅིག་གི་སྟེང་ནས་འགྲེལ་བཤད་རྒྱག་སྟངས་ཆགས་བསྡད་ཀྱི་ཡོད་རེད་པ། ནང་པ་ཡིན་དང་མིན་གྱི་གནས་ཚུལ་དེ་འོ་འདུག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་ཡིན་ད། ད་ད་དུང་ཁྱེད་རང་ཚོ་མར་སྦྱོང་ཚན་སུ་ཟེར་ནའང་འདྲ་ག་རེ་ཟེར་ནའི་ལས། ད་དུང་སྦྱོང་ཚན་གཉིས་ཡིན་ད། གཅིག་དེ་ག་འདྲས་ཅིག་ལ་ཆོས་ཟེར་གྱི་ཡོད་རེད་ཟེར་བསམ་བློ་ཡག་པོ་གཏོང་ཤོག་གཉིས་པ་དེ་ལ་ཡ། ང་ཆོས་བྱེད་དགོས་ཡག་གི་རྒྱུ་མཚན་ག་རེ། འོ་དེ་ཁྱེད་རང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཆོས་ཉན་དགོས་ཡ། ཆོས་བྱེད་དགོས་ཡ། ང་ཤི་དགོས་ཀྱི་ཡོད་ཙང་ཆོས་བྱེད་ཀྱི་ཡོད་རེད། ག་རེ་རེད། ད་ཆོས་བྱེད་དགོས་ཡ་རྒྱུ་མཚན་ག་རེ། ཨ་ནི་ང་ཕྱུག་པོ་ཆགས་དགོས་ཀྱི་ཡོད་རེད། ང་ཆོས་བྱེད་དགོས་ཟེར་ན་དེ་རྒྱུ་མཚན་མ་རེད་ད། དེ་ལན་མ་རེད། དེ་ཆོ་ཡོད་མ་རེད། ད་ཆོས་བྱེད་དགོས་རྒྱུ་མཚན་ག་རེ་ངས་དོན་ཅི་ཞིག་ད་ཞུས་སོང་ང་། འོ་དེ་ག་ཡིན་ད། ཐུགས་རྗེ་ཆེ། ད་ང་ཚོ་འདི་མ་མཎྜལ་ཕུལ་གྱི་ཡིན་ད། འོ་ཡ་ད་ཁྱེད་རྣམ་པ་ཡག་པོ་གསན་ཤོག་ཨ། འོ་ཡ་ད་ཁ་སང་ང་ཚོ་དེ་ཡིན་པ། ག་འདྲས་ཅིག་ལ་ཆོས་ཟེར་གྱི་རེད་ཟེར་ཡ་གཅིག་ཡིན་ད། ཨ་ནི་ང་ཆོས་བྱེད་དགོས་ཡག་གི་རྒྱུ་མཚན་འམ་དགོས་པ་འདི་ག་གི་ཆེད་དུ་ཆོས་བྱེད་དགོས་ཆགས་སོང་ཟེར་ཡ་གཅིག་སྐད་ཆ་ཅིག་འདི་ཡིན་པ། ད་ཁ་སང་ངས་ཁྱེད་ཚོ་ལ་མ་ཨ་ནི་བསམ་བློ་ཡག་པོ་ཅིག་གཏོང་ཤོག་ཨ། ད་ང་ཚོ་སྦྱོང་ཚན་གྱི་སོར་བྱིན་ད་བྱས་རྗེས་ད་འདྲས་ཅིག་ལ་ཆོས་ཟེར་གྱི་རེད། འདྲས་ཅིག་རེད་ཤག་ཆོས་ཟེར་འདྲས་རེད་ཤག་ཅིག་ཨ་ལས་ང་ཚོ་ཆོས་འདི་རྩད་གཅོད་བཏང་དགོས་རེད་ད། ཆོས་དེ་རྩད་གཅོད་ཅིག་མ་བཏང་བ་ཡིན་ན་ང་ཚོ་ཉེན་ཁ་ཚ་པོ་ཞེ་པོ་ཅིག་ལྷག་པར་དུ་ང་ཚོ་གྲོང་གསེབ་ལ་བསྡད་མཁན་གྱི་མི་དེ་ནམ་རྒྱུན་དུས་རྒྱུན་དུ་ནས་བརྟག་དཔྱད་བྱེད་ཡག་གི་ཤེས་ཀྱི་དེ་ཞེ་པོ་ཅིག་ཡོད་མ་རེད། རྩད་གཅོད་བཏང་ཤེས་ཀྱི་གང་ཡང་ཡོད་མ་རེད། དོ་དེ་གཅིག་འདུག་ཟེར་ན་ལམ་སང་འགྲོ་རྐྱང་རེ་བྱེད་མ་གཏོགས་གཅིག་གིས་ག་འདྲས་ཡིན་ན་མེད་ན་རྩ་བ་ཉིད་ནས་ང་ཚོས་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། དཔེར་ན་དོ་དེ་བླ་མ་རེ་ཅིག་སླེབས་ཤག་ཅིག་ཅིག་བྱས་ཤག་མ་མ་འདུག་མོ་རྒྱག་མཁན་ཞིག་འདུག་ལྷ་ཕེབས་མཁན་ཞིག་འདུག་ཟེར་ན་ལམ་སང་ཁ་བཏགས་འཁྱེར་བྱས་འགྲོ་རྐྱང་མ་གཏོགས་གཅིག་གིས་ག་འདྲས་ག་འདྲས་ཡིན་མིན་དང་ག་འདྲས་ག་འདྲས་ཡིན་མིན་གཙང་མ་ཡིན་དང་མེད་དང་ག་འདྲས་ཀྱི་ཐོག་ལ་ཡ་ང་ཚོའི་བསམ་བློ་རྩ་བ་ཉིད་ནས་བཏང་རོགས་ཁུར་ཅིག་མ་རེད། ཨ་ནི་ཡི་གེ་ཁ་བཏགས་དེ་གའི་ཕུལ་ཕྱག་འཚལ་ཞུ་དགོས་དེ་གང་ཞུ་ཡང་ཉི་མ་གཉིས་གསུམ་ཕྱིན་སོང་ཡང་ང་ཚོ་ཁ་བཏང་དགོས་རེད་པ། བྱས་ཙང་ང་ཚོ་ཆོ་རྒྱུ་ནི་ཡོད་མ་རེད། དང་པོ་ནས་ཕར་བརྟན་པོ་ཅིག་བྱས། གང་བྱུང་མང་བྱུང་འདྲ་མི་འདྲ་ཞིག་ད་རང་བྱེད་མི་དགོས་བྱས། ཨ་ནི་གཞུག་གུ་དེ་ཡང་ཁ་བཏང་མི་དགོས་བྱས་ཤེ་ན་ཡག་ཤོས་ནང་གི་ཡག་ཤོས་དེ་རེད་པ། ད་ང་ཚོ་བརྟན་པོ་རུ་རྒྱུན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། འདི་གཙོ་བོ་དེ་ང་ཚོ་ག་རེ་ཟེར་དུས་ང་ཚོ་དངོས་གནས་བྱས་ན་རྙིང་མའི་མགོ་ཟ་མཁན་རེད། ང་ཚོ་ཟན་པ་ཟ་མཁན་མ་རེད། རྙིང་མའི་མགོ་ཟ་མཁན་བྱས་བྱས་ང་ཚོ་མི་བྱས་བྱས་མི་ལུས་རིན་པོ་ཆེ་བྱས་ནས་བསམ་བློ་བཏང་ཡག་གི་ནུས་པ་ཏོག་ཙམ་ཡོད་དུ་འཇོག་ཀླད་པ་དཀྲུག་ཡག་གི་ནུས་པ་ཏོག་ཙམ་ཡོད་དུ་འཇོག་གི་དེ་འདྲས་ཀྱི་སྐྱེ་བ་ཞིག་ལེན་བསྡད་ཡོད་རེད་པ། སྐྱེ་བ་ཡག་པོ་ཞིག་ལེན་བསྡད་ཡོད་རེད། རེད་དེ་ད་ང་ཚོ་ཆུང་ཆུང་སྒང་ནས་གོམས་གཤིས་མེད་པ་ཟེར་ན་ཡང་འདྲ། ཡང་ན་འདི་གཅིག་གི་བླ་མ་དགེ་བའི་བཤེས་གཉེན་བསྟེན་བྱས་བག་ས་འགྲིམས་བྱས་གཅིག་སློབ་གཉེར་རྒྱག་མྱོང་མེད་པ་ཟེར་ན་ཡང་འདྲ། དེ་འདྲའི་གི་གནས་ཚུལ་ཞིག་གི་སྟེང་ནས་ནམ་རྒྱུན་དུས་རྒྱུན་དུ་ང་ཚོས་བརྟག་དཔྱད་བྱེད་པའི་ལུགས་སྲོལ་རྩ་བ་ཉིད་ནས་ཡོད་མ་རེད། སྤྱིར་བཏང་བྱས་ན་ང་ཚོས་སྨན་ཁང་བསྟེན་གཅིག་བྱས་ཡོད་མེད་ཁ་ཐུག་ལ་ཡང་བརྟག་དཔྱད་ཕྲན་བུ་ཕྲན་བུ་ཞིག་ག་བྱེད་ཀྱི་འདུག་པ། སྨན་ཁང་ག་པར་ཕན་པར་ཟེར་གྱི་འདུག་ག་འདྲས་ཅིག་ལ་ཡག་ག་ཟེར་གྱི་འདུག་ག་འདྲས་ཅིག་ལ་ཡག་ག་ཟེར་གྱི་འདུག་ཟེར་ང་ཚོས་བརྟག་དཔྱད་བྱེད་ཀྱི་རེད་དེ། ཆོས་ཀྱི་ཐོག་ལ་ཡང་བརྟག་དཔྱད་བྱེད་ལུགས་སྲོལ་རྩ་བ་ཉིད་ནས་མེད་དེ་མགྱོགས་སོར་ཞིག་ཆགས་ཡོང་གི་འདུག་ག་ད་ང་ཚོས་དཔེ་ཆ་འདི་ནས་མར་བཤད་འདོད་དོ། དཔེར་ན་མངོན་རྟོགས་རྒྱན་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ཡང་འདྲ། དབུ་མ་འཇུག་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ཡང་འདྲ། ག་འདྲས་ཡིན་པ་ཆ་མཚོན་ན་ལས་ཕ་གིའི་བཤད་འདོད་སའི་གདུལ་བྱ་དེ་ལ་ཡང་རིགས་འདི་མ་སོང་ནས་མི་འགྲིག་པ་གཉིས་བཤད་བསྡད་ཀྱི་ཡོད་རེད་ད། ཆེད་དུ་བྱས་པའི་གདུལ་བྱ་དབང་པོ་རྣོན་པོ་ཟེར་ཡག་གཅིག་དང་། ཆེད་དུ་བྱས་པའི་གདུལ་བྱ་དབང་པོ་རྟུལ་པོ་ཟེར་ཡག་གཅིག་བྱས་རྗེས་རིགས་གཉིས་བཤད་བསྡད་ཀྱི་ཡོད་རེད། ད་དབང་པོ་རྣོན་པོ་ཟེར་དུས་འདུག་བ། ཡིན་ནའི་མར་བཤད་པ་ཙམ་གྱིས་100%ཡིད་ཆེས་བྱས་རྗེས་འགྲོ་མཁན་དེ་མིན་པ་བྱས། ཡིན་ནའི་མར་རྒན་ལགས་ཀྱིས་འདི་འདྲའི་གསུང་ཡག་གསུངས་སོང་སྟེ་འདི་འདྲའི་ཡིན་ནམ་མིན་ན་ག་འདྲ་ཡིན་ནམ་བྱས་རྗེས། ཨ་ལས་བསམ་བློ་ཏོག་ཙམ་བཏང་མཁན། བརྟག་དཔྱད་ཏོག་ཙམ་བྱེད་མཁན། ཀླད་པ་ཏོག་ཙམ་དཀྲུག་མཁན། ལྟོ་ཆས་དེ་མ་སོང་ན་ལམ་སང་དཔེ་ཧག་ཚུལ་དུ་སོ་རྒྱག་རྐྱང་དེ་མིན་པ་བྱས། ཏོག་ཙམ་དྲི་མ་སྣོམ་ག་འདྲ་ཡིན་ནམ་མིན་ན། འདི་ཟས་ན་གཟུགས་པོ་གནོད་ཀྱི་ཡོད་ན། འདི་ཟས་ན་གཟུགས་པོ་ཕན་གྱི་ཡོད་ན། ག་འདྲ་ཡིན་ན་ཟེར་བྱས་འདུག་སེ་བརྟག་དཔྱད་བཏང་མཁན་གྱི་རིགས་གཅིག་ཡོད་རེད། དེ་འདྲའི་གི་བརྟག་དཔྱད་བཏང་མཁན་གྱི་རིགས་དེ་ལ་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མར་གཅིག་བཀའ་དང་མ་སོང་ནས་མར་གནང་ཡིན་པའི་ཁ་ཐུག་ལ་ཡ། ཆེད་དུ་བྱས་པའི་གདུལ་བྱ་དབང་པོ་རྣོན་པོ་བྱས་ནས། འོ་ད་དེ་གསུང་གི་ཡོད་ད། དེ་ཡག་ག་ཡོད་གསུངས་པ་རེད། ཆེད་དུ་བྱས་པའི་གདུལ་བྱ་དབང་པོ་རྣོན་པོ་ཟེར་དེ་ཡིན་བྱས་བྱས་འོ་ད་དེ་རེད། ད་དེ་འདྲའི་གི་གཅིག་གི་བརྟག་དཔྱད་བཏང་ཡག་དང་བསམ་བློ་བཏང་ཡག་གི་གཤིས་ཀ་རྩ་བ་ཉིད་ནས་མེད་པ་བྱས། དཔེར་ན་དེ་རིང་ང་ཚོ་འདིའི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ངས་འདི་ནས་མར་བཤད་ཚད་ལ་གང་ག་100%རེད་བསམ་བསམ་གི་འདི་འདྲའི་གི་བསམ་བློ་བཏང་བྱས། ད་རྒན་ལགས་ཀྱིས་གསུངས་ཚར་བའི་གསུང་གི་100%རེད་བསམ་དེ་འདྲའི་བསམ་བཏང་བྱས། འགྲོ་གི་བསྡད་པ་དེ་དེའི་གྲས་ཀྱི་དེ་ལྐུགས་པ་ཟ། དེའི་གྲས་ཀྱི་དེ་གདུལ་བྱ་དབང་པོ་རྟུལ་པོ་དེ་རེད། རྟུལ་པོ་ཟེར་དུས་ད་ལྐུགས་ཀྱི་དེ་རེད་ད། ག་འདྲས་ཡིན་ནམ་མིན་ནམ་བསམ་བློ་རྩ་བ་ཉིད་ནས་མ་བཏང་པ་ཞིག་ལམ་སང་ཡིད་ཆེས་བྱས་བྱས་ཅིག་འགྲོ་གི་འདུག་ཡ་དེ། ང་ཚོ་ལྐུགས་པའི་ལས་ཀའི་བཟོ་ཅིག་ཆགས་འགྲོ་ཅིག་ཡོད་རེད་པ། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་འཚོ་བ་སྐྱེལ་དུས་ད་ལུང་པའི་ནང་ལ་བསྡད་ཤེས་པ་ཁུ་ཐུག་ལ་ཡང་ང་ཚོ་གང་ག་སོ་སོ་མི་རེ་ངོ་རེ་ལ་དྲིལ་བུ་དང་མ་སོང་ནས་ཅིག་སྟོན་བྱས་ད། ནམ་རྒྱུན་དུས་རྒྱུན་དུ་ང་ཚོ་བསམ་བློ་ནང་ལ་ཡང་སེམས་ཀྱི་འཁྱེར་སོ་ཟེར་ན་ཡང་མི་འདུག་དེ་འདྲའི་ཅིག་གི་ནང་ལ་ཡང་ང་ཚོ་ག་རེ་སླེབས་བསྡད་ཀྱི་ཡོད་རེད་ཟེར་ན། ང་ཚོ་གང་ག་མི་སྤྱང་པོ་ཡིན་ཟེར་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། ང་ཡང་སྤྱང་པོ་ཞེ་པོ་ཅིག་ཡིན། ཁོ་རང་ཡང་སྤྱང་པོ་ཞེ་པོ་ཅིག་ཡིན་བཤད་བྱས། ང་རང་ཚོ་གང་གའི་བསམ་བློའི་ནང་ལ་ཡང་སོ་སོ་མི་རེ་ངོ་རེའི་བསམ་བློའི་ནང་ལ་ཡང་སོ་སོ་མི་རེ་ངོ་རེ་གང་ག་བྱས་ནས་ཀྱང་སྤྱང་པོ་ཅིག་ཡོད་བསམ་བསམ་དེ་འཁོར་བསྡད་ཀྱི་ཡོད་རེད་པ། རེད་དེ་དངོས་གནས་ཀྱི་སྤྱང་པོ་ཟེར་ཡང་འདི་དོན་དག་ག་འདྲ་ཞིག་ཐུག་ཡིན་པའི་ཁུ་ཐུག་ལ། ཆོས་སྐོར་གྱི་དོན་དག་ཡིན་ན་ཡང་འདྲ། འཚོ་བ་སྐོར་གྱི་དོན་དག་ཡིན་ན་ཡང་འདྲ། སློབ་སྦྱོང་སྐོར་གྱི་དོན་དག་ཡིན་ན་ཡང་འདྲ། བརྟག་དཔྱད་བྱེད་མཁན། བསམ་བློ་བཏང་མཁན། ཅིག་ཞིབ་འཇུག་ཏོག་ཙམ་བྱེད་མཁན། ཀླད་པ་ཏོག་ཙམ་དཀྲུག་མཁན་དེ་ལ་མི་སྤྱང་པོ་ཟེར། ཆོས་སྐོར་གྱི་ཡིན་ན་ཡང་འདྲ། སློབ་སྦྱོང་སྐོར་ཡིན་ན་ཡང་འདྲ། ཚོང་སྐོར་གཏོང་བ་ཡིན་ན་ཡང་འདྲ། ཚོང་རྒྱག་ཡ་ཅིག་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་ཡིན་ནའི་མ་ཅིག་ཤེས་ལོང་མེད་ན་ལམ་སང་ཡིད་ཆེས་བྱས་རྗེས་དེ་རྐུབ་རུ་རྒྱུག་བྱས་འགྲོ་མཁན་དེ་ལ་ཡང་དེའི་མིང་དུ་ལྐུགས་པ་ཟེར་ནས། འོ་ད་དེ་ཟེར་གྱི་རེད་བ། གླེན་པ་ལུག་ཟེར་བྱས་རྗེས། མི་ཤེས་པའི་ལུག་གི་སོ་ཞིག་འདུག་ཟེར་ཡ་དེ་འོ་ད་ལྐུགས་པའི་ཁོངས་སུ་བརྩི་དེ་གི། ད་ལྐུགས་པ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན། ཡིན་ནའི་མ་ཤེས་ལོང་མེད་ན་ལམ་སང་ཡིད་ཆེས་བྱེད་མཁན་དེ་ལ་ལྐུགས་པ་ཟེར་གྱི་ཡོད་ད། ཁ་སང་ང་གཉིས་ང་ཚོ་སྐད་ཆ་ཆུང་མ་ནས་བཤད་ན་སྐབས་རེ་སྐབས་རེ་སྐད་ཆ་མང་དེར་ཞིག་ཁུར་བྱས། ཨ་ནི་གཅིག་ཁ་ནས་ཉེས་དམིགས་བསགས་སྡོད་ཡ། མ་འཆམ་པ་བཟོ་ཡ། བུ་ཕྲུག་དྭ་ཕྲུག་བཟོ་སྡོད་ཡ་བྱས་རྗེས། ཚིག་གི་ཐོག་ནས་ཆ་མཚོན་པ་ཡིན་ན་ང་ཚོ་ལྐུགས་པ་རྩ་བ་ཉིད་ནས་མ་རེད། ད་ཡིན་ན་ཡང་ང་ཚོ་ག་རེ་ཆགས་འདུག་ཟེར་ན་ང་ཚོ་དོན་ལྐུགས་པ་དེ་100%ཐམ་པ་ཆགས་འདུག་ད། ག་རེ་ཟེར་ན་ང་ཚོ་དོན་དག་རྩ་བ་ཉིད་ནས་ཧ་གོ་གི་ཡོད་མ་རེད། དངོས་གནས་ཀྱི་ཚེ་འདི་དང་ཕྱི་མ་བཤད། ཕྱི་མའི་ནང་ནས་ཀྱང་ཅིག་ཆོས་ཀྱི་དོན་དག་ག་འདྲས་ཡིན་མིན་དང་། རྒྱ་ཆེ་ས་དང་། ཕུགས་རྒྱང་རིང་སར་ཅིག་ག་འདྲས་ཅིག་གི་ཐོག་ནས་བལྟ་དགོས་ཡོད་མེད་དེ་ང་ཚོས་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། དེ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་ཁག་གཉིས་གསུངས་གནང་རྗེས། ལྐུགས་པ་དེ་ལ་ཚིག་ལྐུགས་པ་དང་དོན་ལྐུགས་པ་གཉིས་ཡོད་རེད། ད་ང་རང་ཚོ་ག་གི་ཁོངས་གཏོགས་དེ་ཚུད་འདུག་ཟེར་ན་དོན་ལྐུགས་པའི་ཁོངས་གཏོགས་དེ་ཚུད་འདུག་ཡོད་ད། ང་ཚོས་དོན་དག་ཤེས་ཀྱི་ཡོད་མ་རེད། དོན་དག་གལ་ཆེ་ག་འདྲས་ཡིན་མིན། གལ་ཆུང་བ་ག་འདྲས་ཡིན་མིན། ག་འདྲས་ག་འདྲས་ཞིག་ཡིན་དང་མིན། དེ་ང་ཚོས་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད་ལ། ནམ་རྒྱུན་དུས་རྒྱུན་དུ་བསམ་བློ་རྩ་བ་ཉིད་ནས་བཏང་རོགས་བྱེད་ཀྱི་ཡོད་མ་རེད། ད་ཁོ་ཡིན་ཤག་ཤག་ཡིན་ཤག་ཤག་ཡིན་ཤག་ཤག་བྱས་འགྲོ་ཡག་བཟོ་བྱས་བྱས་འདུག་སེ་ཡོང་བསྡད་ཀྱི་འདུག་ག། ད་འདི་ཉེན་ཁ་ཅི་ཡོད་ད། ཆུ་དུ་མ་སོང་ན་ནས་ཅིག་རྙོག་ཉེས་ཅིག་རྩ་བ་ཉིད་ནས་མ་བྱུང་བ་ཁུ་ཐུག་ལ་ཡིན་འདུག་ད་ཁོ་དང་དུ་ལུར་ཅིག་ཡིན་མདོག་ཁ་པོ་ཅིག་ཡོད་རེད། དཔེར་ན་ང་ཚོའི་གྲོང་གསེབ་དུ་བ། ལུང་པ་ཁུག་ཀྱོག་འདྲ་དང་ཅིག་དུ་བ། འདམ་རྙོག་དེ་འདྲ་གི་དཀྱིལ་ལ་ཡང་། ཆུ་དེ་འདྲ་ཁོ་དཀྲུག་དཀྲུག་བཏང་མཁན་ག་གེ་མེད་དུས་ཁུ་ཐུག་ལ་དུ། ཆུ་དེ་དང་དཀྲུག་དཀྲུག་ཅིག་ཡིན་མདོག་ཁ་པོ་ཞེ་པོ་ཅིག་ཡོད་དེ་ཉོག་བཟོ་ཅིག་ཡོད་རེད་བ། ད་ག་ནང་བཞིན་ང་ཚོའི་བསམ་བློའི་ནང་ལ་ཅིག་དད་པ་དག་སྣང་ཅིག་དང་ཆོས་ལ་དགའ་སྣང་ཅིག་ཕྲན་བུ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ཆོས་ལ་དགའ་སྣང་ཕྲན་བུ་ཅིག་ཡོད་དེ་ཉོག་འདི། ཅིག་དཀྲུག་དཀྲུག་བཏང་མཁན་སུ་དང་དུས་ཚོད་ལ་འགྱུར་བ་སུ་འདྲ་དང་། སྔ་ཕྱི་སུ་འདྲ་དང་། དེ་འདྲས་ཀྱི་ཅིག་དགུ་ལྡིང་ཅིག་ག་གེ་མ་ལོག་པའི་ཁུ་ཐུག་དེ་སླེབས་དུས་དུ། ཅིག་ཡིན་མདོག་ཁ་པོ་ཡོད་རེད། ཅིག་ཆོས་ཀྱི་དག་སྣང་དང་དེ་གའི་གང་ག་བརྟན་པོ་ཞིག་དང་། མི་གི་གཏིང་ཟབ་མདོག་ཁ་པོ་ཞིག་གི་ཐོག་ནས་དོན་གཉེར་གྱི་སྲོལ་ཅིག་ཡོད་རེད་བ། ད་ཡིན་ན་ཡང་ཆུ་དུ་མ་སོང་ནས་ཅིག་དཀྲུག་མཁན་ཅིག་སླེབས་སོང་ན་ཨ་ནི། ལམ་སང་རྙོག་མོ་ལངས་ཡོང་གི་འདུག་ག། གང་ལྟར་ད་ང་ཚོའི་དད་པ་དེ་བརྟན་པོ་རྩ་བ་ཉིད་ནས་ཡོད་མ་རེད། བརྟན་པོ་ཅིག་རྩ་བ་ཉིད་ནས་མེད་དུ་འཇོག་གི་དད་པ་དེ་ད་ག་འདྲ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར་ན་ཡོང་འདོད་དོ། ཕ་མེས་ཀྱི་ཁ་ཐུག་ནས་མར་སླེབས་ཏེ་འཇོག་གི། ལམ་དང་ལུགས་སྲོལ་གྱི་གནས་སྟངས་ཀྱི་སྟེང་ནས་རག་ཏུ་འཇུག་གི་དད་པ་ཅིག་མ་གཏོགས་གཅིག་གི་བསམ་བློ་བཏང་ནས་བརྟག་དཔྱད་བྱས་ནས་རྒྱུ་མཚན་ཐོག་ནས་དེ་འདྲའི་གི་ཐོག་ནས་སླེབས་ཏེ་འཇུག་གི་དད་པ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བསམ་བློ་བཏང་ནས་བརྟག་དཔྱད་བྱས་ནས་རྒྱུ་མཚན་འདུག་བསམ་བསམ་གྱི་གནས་ཚུལ་ལ་བརྟེན་བྱས་སྐྱེས་ཏེ་འཇུག་གི་དད་པ་ཅིག་ཆགས་ཀྱི་མེད་ཙང་། ཨ་ནི་ང་ཚོ་ག་རེ་ཆགས་ཀྱི་ཡོད་ཟེར་ན་ཡང་འདོད་དོ། ཨ་ནི་ང་ཚོ་བརྟན་པོ་ཅིག་རྩ་བ་ཉིད་ནས་མེད་པ་བྱས་བྱས་ཅིག་སྐྱེས་ཏེ་མ་སོང་ནས་ཏིག་ཙི་ཐུག་ལྷག་དང་ལམ་སང་ཅིག་ད་དེ་ཅིག་དགག་པ་རྒྱག་གི་འདུག་ཡག་སོ་ད་ཁ་བཏང་གི་འདུག་ཡག་སོ་ད་འོ་ད་ཐུག་ཆགས་ཏེ་ཡོད་རེད་པ། དེ་སོང་ད་ང་ཚོས་དད་པ་དེ་བརྟན་པོ་བྱས་ནས་དགོས་ཡ་དེ་གལ་ཆེ་ནང་གལ་ཆེ་ཆགས་ཏེ་ཡོད་རེད་ད། དད་པ་བརྟན་པོ་དེ་ཡོང་བར་བྱེད་པ་ལ་ཡང་ང་ཚོས་ཕྱོགས་གཅིག་ནས་ག་རེ་བྱེད་དགོས་ཟེར་ན་ཕྱོགས་གཅིག་ནས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་ཡོད་རེད། ཚོགས་བསགས་ཟེར་ན་ཡང་འདོད་དོ། དཔེར་ན་ང་ཚོ་ཆུང་ས་ནས་ཆ་མཚོན་པ་ཡིན་ན། ཁྱིམ་ཚང་ནང་ལ་ཡོན་ཆབ་ཕུལ་ཡག་སོ་འདྲ་ད། སྤོས་ཕུལ་ཡག་སོ་འདྲ་ད། མཆོད་མེ་གཅིག་འདྲ་ད། ཨ་ནི་གཅིག་དང་མེ་ཏོག་སོ་འདྲ་ད། དེ་འདྲའི་འདྲ་མ་འདྲ་ཕུལ་ཡག་ཡིན་བྱས་ནས་བྱས། ང་ཚོས་ཚོགས་བསགས་ཡག་སོ་གཅིག་ཆགས་ཏེ་ཡོད་རེད་པ། ད་ང་ཚོས་ཚོགས་བསགས་སོ་འདྲ་ད་ཡིན་གཅིག་མིན་གཅིག་གི་དགོན་པར་ཅིག་ལ་ཕྱིན་བྱས་མཆོད་མཇལ་ཕྱིན། ཨ་ནི་དེ་ལ་ཡང་ཆོས་སྡེ་རིགས་བརྒྱབ་དེ་ལ་ཡང་དངུལ་ཅིག་ཕུལ་ན། ཚོགས་བསགས་ཀྱི་ཡོད་པའི་བཟོ་ཅིག་མ་གཏོགས་གཅིག་གིས། སོ་སོའི་ཁྱིམ་ཚང་ནང་ལ་བསྡད་ཤེས་པའི་ཁུ་ཐུག་དེ། ཚོགས་འཁོར་རྩ་བ་ཉིད་ནས་བསགས་ཤེས་ཀྱི་མེད་པའི་བཟོ་དང་། ཚོགས་བསགས་ཡ་མེད་པའི་བཟོ་དེ་འདྲའི་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། དེ་འདྲ་བྱས་ན་100%ཐམ་པ་ནོར་བ་རེད། ཁྱེད་རང་གི་ཆོས་བྱེད་སྟངས་ཀྱི་དང་པོའི་དམིགས་ཡུལ་དང་། དང་པོའི་ཆོས་བྱེད་སྟངས་ཀྱི་རྐང་བཙུགས་སྟངས་སྐོར། རྩ་བ་བཙུགས་སྟངས་སྐོར་རྦད་དེ་ད་རྦད་ནོར་ཚར། ད་ང་ཚོས་ཚོགས་བསགས་ཡ་ཨང་ཀི་དང་པོ་ནང་གི་དང་པོ་དེ་ག་རེ་བྱེད་དགོས་ཟེར་ན་ང་ཚོའི་ཁྱིམ་ཚང་ནང་བསམ་སྟངས་དགོས་ཡ་དེ། གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད་པ། སོ་སོའི་ཁྱིམ་ཚང་ནང་ལ་བསྡད་ཤེས་པའི་ཁུ་ཐུག་ལ་ཡང་། ཞོགས་པ་ཡང་སྔ་ཙམ་ཞིག་ལངས། ཨ་ནི་ཡོད་གཟིམ་ཆུང་ནང་དུ་ཡང་། གད་སྙིགས་ཡོད་ནའི་འདྲ་གད་སྙིགས་མེད་ནའི་འདྲ་ཁོ་གད་ཕྱིས་འདྲ་རྒྱབ་གཙང་སྦྲ་བཟོས། ཨ་ནི་ཡིན་ཆོག་དེ་ཚོ་ང་ཚོ་བོད་ལ་ཡང་དམིགས་བསལ་གྱི་ཐུན་མོང་མ་ཡིན་པ་དེ་ག་རེ་ཡག་པོ་ཡོད་རེད་ཟེར་ལབ་དུས་དུ་ཆུ་ཡག་པོ་ཤོག་ད་དེ་ནས་མ་ལོ་20ཕྱིན་ལོ་50ཕྱིན་ལོ་70་80ཙམ་ཕྱིན་འདྲ་བྱས་ན་ནི་ག་འདྲ་བྱེད་འགྲོ་ཡིན་ན་མིན་ན་མི་ཤེས་མ་གཏོགས་ཅིག་གི་ད་ལྟའི་གནས་སྐབས་ལ་ཡང་བོད་ཀྱི་ཆུ་འདི་ཡན་ལག་བརྒྱད་ལྡན་གྱི་ཆུ་བཤད་རྗེས་ འདུན་པ་ལ་མ་ལྟོས་པར་ཐུག་ན་ལྟུང་བ་འདེབས་པ་ཟེར་སུ་རེ་བྱས་བྱས་ད་ཞེ་པོ་ཅིག་གི་ཆུ་ཡག་པོ་ཅིག་ལ་བརྩི་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོས་ཞོགས་པའི་ཆུ་དེ་གཅིག་ཕུལ་ཐུབ་པ་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ལྷག་པར་དུ་ང་ཚོ་ད་ལྟ་དེ་གྲོང་གསེབ་ལ་ཚུར་བསྡད་བཞིན་པ་ཁ་ཐུག་ལ་ཡང་། ཆུ་ལ་རིན་གོང་ནི་སྤྲད་ཡག་མ་རེད། ཆུ་ལ་དངུལ་ནི་སྤྲད་ཡག་མ་རེད། གྲོང་ཁྱེར་ནང་གི་སུ་དང་རྒྱ་ནག་ནང་གི་སུ་འདྲ་ཡིན་ན་ནི། ཨེ་ནི་ཆུ་ལ་གོང་མཐོ་པོ་ཞེ་པོ་ཅིག་སྤྲད་དགོས་རེད། འདུག་འདུག་བྱས་བྱས་ཡིན་ཆད་ཕུལ་ནའི་འདྲ། འཐུང་ཡག་བྱས་ནའི་འདྲ། ཁྲུས་རྒྱག་བྱས་ནའི་འདྲ། འདུག་བྱེད་ཀྱི་རེད་མ་གཏོགས་ཅིག་གི་ཐབས་ཤེས་མེད་མཁན་འོ་སོ་ཆགས་འགྲོ་གི་རེད་པ། ད་ང་ཚོའི་ལུང་པ་ལ་ཡང་། ད་ལྟ་ཆུ་ཉོ་དགོས་ཡ་ཟེར་མཁན་ཡོད་མ་རེད། ད་གྲོང་གསེབ་ལ་ཡང་། འདི་ཆུ་འདི། ཁོ་རིན་པ་ནི་ཅང་སྤྲད་ཡོད་མ་རེད། དཀའ་ལས་ནི་ག་གེ་ཅིག་ཡོད་མ་རེད། འདི་ཁ་ཐུག་ཁ་ཐུག་ཡ། ཞོགས་པ་ཡ་ཁ་ཐུག་ཁ་ཐུག་ཡ་ཕུལ་བཞག་ན་ད་ག་འགྲིག་འདུག་ཡག་སོ་བྱ་གི་འདུག་ག་ཨ་ནི་ད་ག་ནང་བཞིན་གྱི་སྤོས་ཕུལ་དུས་ཡག་སོ་འདུག་ད། ཨ་ནི་ད་ག་ནང་བཞིན་གྱི་ཅིག་ང་ཚོ་མཆོད་མེ། ཁོ་མང་པོ་ཞིག་གིས་མོ་བྱས། ཅིག་ཕུལ་ཤེས་ཡོད་དེ་ཕར་གཙང་སྦྲ་ཡག་པོ་བྱས། གདུང་རས་དེ་ཚོ་ཕར་སྤུས་དག་པོ་ཞིག་ཕར་བསྒྲིལ། ཨ་ནི་འོད་དེ་ཡ། གང་ཆེ་ཆེར་ཅིག་གི་སྟེང་ནས་ཕར། ཨ་ནི་ཕར་ཕུལ་ཤོག་ཨ་ཟེར་ན་ཨ་ནི་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཚོགས་བསགས་ཚོགས་བསགས་ཟེར་དེ་གཞན་དག་ག་གེ་ཅིག་བྱས་ཡོད་མ་རེད་ད། འོ་དེ་གས་ང་ཚོས་ཚོགས་བསགས་དེ་འོ་དེ་རྒྱུ་མཚན་དེ་རེད་ད། ཚོགས་བསགས་ཟེར་དེ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡོང་དུས་དུ། སྐྱིད་པོ་ཡོང་ཡག་གི་མཐུན་རྐྱེན་བསྐྲུན་པའི་བཟོ་ཆགས་འགྲོ་གི་ཡོད་རེད། དཔེར་ན། ང་ཚོ་ཞིང་ཁ་ཅིག་བཏབ་མཁན་ཡིན་པ་ཆ་མཚོན་པ་ཡིན་ནའི་ལས། ཕྱོགས་གཅིག་ནས་འགལ་རྐྱེན་དེ་ཕར་སེལ་དགོས་ཀྱི་ཡོད་རེད་པ། འགལ་རྐྱེན་ག་རེ་ཡོད་རེད་ཟེར་ན་ལབ་ཡིན་ན་ཞིང་ཁ་སྒང་ལ་ཡང་རྡོ་ཡོད་རེད། རྩྭ་ཡོད་རེད། དེ་གས་ཕར་བཀོག་དགོས་ཀྱི་ཡོད་རེད། རྡོ་དེ་ཕར་སྒྲུག་དགོས་ཀྱི་ཡོད་རེད། རྩྭ་དེ་ཕར་བཀོག་དགོས། ཨ་ནི་ཞིང་ཁ་སྐམ་པོ་བྱས་ནས་མ་བཞག་པ་བྱས་ནས་ཁོ་ཆུ་བཏང་དགོས་ཀྱི་ཡོད་རེད། རྡོ་དེ་ཕར་སྒྲུག་རྩྭ་དེ་ཕར་བཀོག་རྩྭ་ངན་དེ་ཚོ་སྡུག་ཅག་དེ་ཚོ་ཕར་བཀོག་བྱས། ཨ་ནི་ཆུ་དེ་ཚོ་བཏང་སོང་དེ་ཚོ་ཡག་པོ་ཅིག་བཤོས་བྱས་དེ་འདྲས་བྱེད་མཁན་ཡིན་ན། གང་ཚོད་ཅིག་ནས་མཐུན་རྐྱེན་ཚང་བའི་འོག་ལ་ཡང་ཞིང་ཁ་ཡག་པོ་ཞེ་པོ་ཅིག་སྐྱེ་ཡག་ཅིག་ཆགས་ཀྱི་ཡོད་རེད་པ། འོ་ད་རྒྱུ་མཚན་དེ་ཆགས་བསྡད་ཀྱི་ཡོད་རེད་ད། དེ་སོང་ད་ང་ཚོས་ཕྱོགས་མཐུན་རྐྱེན་ཚོགས་བསགས་ཟེར་དེ་འོ་ད་འདུག་སེ་རེད། ཨ་ནི་ཚོགས་བསགས་སྟངས་དེ་ང་ཚོ་རྣམ་པ་སྣ་ཚོགས་མང་པོ་ཞིག་ད་ཡོང་ཆོག་གི་ཡོད་རེད། ཡིན་གཅིག་མིན་གཅིག་གི་ཚོགས་བསགས་ཟེར་ལབ་ཡོང་དུས་དུ། ཅིག་སྤང་ཚུར་རིལ་རིལ་བཟོས་བྱས། དེ་ལ་སྨན་རྩི་བྱུགས་བྱས་དེ་ལ་བཀག་རྐྱེན་བརྒྱབ་བྱས་འདུག་སེ་བསགས་དགོས་ཟེར་མཁན་ཡོད་མ་རེད། ཚོགས་བསགས་སུ་དང་མ་ཎི་དམིགས་བརྩེ་མ་ཚར་གཅིག་ལས་མེད་ནའི་ལས། ཚོགས་བསགས་འགྲོ་གི་ཡོད་རེད། སྐྱབས་འགྲོ་གཏོང་བ་ཚར་གཅིག་ལས་མེད་ནའི་ལས་ཁ་ཐུག་ཁ་ཐུག་མ་སྐྱོར་ཞུ་ད། ཚོགས་བསགས་འགྲོ་གི་ཡོད་རེད། ཚོགས་བསགས་ཚོགས་བསགས་ཟེར་ནས་གཞན་དག་ག་གེ་བྱེད་ཡ་ཅང་ཡོད་མ་རེད། ཁོ་དུས་ཚོད་སྤོ་རུ་འདུག་ན། ཧུར་ཐག་པ་ཐག་བྱེད་ཡ་དེ་རེད། གཞན་དག་ག་གེ་བྱེད་ཡ་ཅང་ཡོད་མ་རེད། ཧུར་ཐག་པ་ཐག་བྱེད་ཡ་དེ་འོ་དེ་ལ་ཡང་ཚོགས་བསགས་པ་ཟེར། ད་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཆུ་ཚོད་24་རིང་ང་ཡང་། བྱས་དུས་ཡང་གི་ལས་ཀའི་སོ་ཞུ་བ་ད་དེ་རིགས་སོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་སྒྲིབ་པ་སྦྱོང་བ་ཟེར་འདུག་ཨ། སྒྲིབ་པ་སྦྱོང་བ་ཟེར་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་འདི་དང་ང་ཚོ་འགལ་རྐྱེན་སེལ་བའི་རྩིས་ཤིག་དེ་རེད། གཅིག་གིས་ཆོས་རེད་ཅིག་གཅིག་ཚུར་བྱེད་གང་འགྲོ་དུས་གཅིག་ལམ་འགྲོ་མ་རྒྱུག་པའི་བཟོ་འདྲ་ད། ལམ་ལ་མ་བསྟན་མཁན་གྱི་བཟོ་འདྲ་ད། ཨ་ནི་གཅིག་ཆོས་བྱེད་གང་ཕྱིན་པ་ནས་ལས། དུས་ཚོད་མ་རག་བསྡད་མཁན་གྱི་བཟོ་འདྲ་ད། ཁོམ་པ་མ་རག་བསྡད་མཁན་གྱི་བཟོ་འདྲ་ད། ཨ་ནི་ང་ཚོ་ད་ལྟ་གཅིག་དངོས་གནས་གཅིག་བསམ་བློ་ཅིག་བཏང་ག་བྱས་པ་ཡིན་ན། ཁྱེད་རང་ཚོ་གཅིག་བློ་ལྷོད་པོ་ཞེ་པོ་ཅིག་ད། བག་ཡངས་མདོག་ཁ་པོ་ཞེ་པོ་ཅིག་གི་ཐོག་ནས་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས། རྗེ་རིན་པོ་ཆེ་གིས་འདི་ལམ་རིམ་ཆེན་མོ་དང་དེ་འདྲས་ཀྱི་གཞི་བཞག་གི་ཐོག་ནས་མར་ཅིག་འགྲོ་མཁན་ཡིན་ན་ད་དངོས་གནས་གཅིག་ད། གང་དྲག་ཅི་དྲག་བསམ་བསམ་དཔེ་སེམས་ནང་ལ་ཅིག་དངངས་སྐྲག་ཅིག་དང་ཚབ་ཤར་ཅིག་ཞེ་པོ་ཅིག་ལངས་ཡག་གི་འདུག་ཏོ། དེ་འདྲའི་སྐབས་སུ་དངོས་གནས་སླེབས་བསྡད་ཡོད་རེད་ད། རྗེ་རིན་པོ་ཆེ་གིས་གསུངས་འདུག་ག། བཟུང་ན་ཚིག་མི་ཟིན་བྱས། བསམ་ན་དོན་མི་གོ་བྱས། སྒོམ་ན་རྒྱུད་ལ་མི་སྐྱེ་བའི་བློའི་ནུས་པ་ཤིན་ཏུ་ཆུང་བའི་དུས་ལ་བྱས་ནས། འོ་ད་དེ་རེད་པ་ད། ད་ང་ཚོ་དཔེ་ཆའི་དོན་དག་ཅིག་ཡིན་པ་ཆ་མཚོན་པ་ཡིན་ན་སྐྱབས་འགྲོ་ཡིན་ན་ཡང་འདྲ། ལྟུང་བཤགས་ཡིན་ན་ཡང་འདྲ། དགའ་ལྡན་ལྷ་བརྒྱའི་གསུང་འདྲ་ག་རེ་ཡིན་པ་ཆ་བཞག་པ་ཡིན་ན། འདི་མར་ཅིག་ཟིན་ག་ཕྱིན་པ་ཡིན་ན། ཧ་ལམ་ང་ཚོས་ཟིན་ཐུབ་ཀྱི་མ་རེད། ད་རིག་པ་དཔེ་སྐྱོ་པོ་ཞེ་པོ་ཅིག་བློའི་ནུས་པ་དེ་ཧ་ལས་པའི་སྐྱོ་པོ་ཆགས་བསྡད་ཡ། བཟུང་ན་ཚིག་མི་ཟིན་བྱས། ད་བསམ་ན་དོན་མི་གོ་ས་དེ་ཅིག་བསམ་བློ་ཅིག་བཏང་ག་ཕྱིན་པ་ཡིན་ན། དོན་དག་རྩ་བ་ཉིད་ནས་གོ་མ་ཐུབ་མཁན་གྱི་བཟོ་ཅིག་ཆགས་བསྡད་ཡོད་རེད། མ་གཞི་མི་ཟས་ཟ་གི་ཡོད་རེད། མི་གོས་གོན་གི་ཡོད་རེད། མིའི་སྐད་རྒྱག་ག་བྱེད་ཀྱི་ཡོད་རེད་དེ། ཡག་པོ་བྱས་ནས་ཁོ་སེམས་ཀྱི་ཆུ་ཚད་དང་། སེམས་ཀྱི་ཕ་གི་ཅིག་ཤེས་རིག་གི་ནུས་པ། ཅིག་བློའི་སྟོབས་དེ་ལ་ཅིག་ལྟ་མཁན་ཡིན་ན། ང་ཚོ་དངོས་གནས་དཔེ་སྐྱོ་པོ་ཞེ་པོ་ཆགས་འདུག་ད། བ་ཕྱུགས་ནང་བཞིན་གྱི་ད་དཔེ་སྐྱོ་པོ་སྐྱོ་པོ། ཧ་ལས་པའི་སྐྱོ་པོ་རེད། ད་བསམ་ན་དོན་མི་གོ་ས་དེ་དངོས་གནས་རེད་འདུག་ག། ཁྱེད་ཚོས་ཊེབ་མང་པོ་ཉན་ཤེས་ཡོད་རེད། ཊེབ་མང་པོ་མར་ཉན་ཡིན་པའི་ཁ་ཐུག་ལ་ཡང་ཡིན་ནའི་མར་བཤད་ཀྱི་ཞིག་གི་སོ་སོས་མར་བསམ་བློ་བཏང་ག་ཕྱིན་མེད་ནའི་ལས། དེ་དང་མཉམ་དུ་བསམ་བློ་རྩ་བ་ཉིད་ནས་ཧབ་སུ་ཁུར་སྡོད་རོགས་བྱེད་ཀྱི་མི་འདུག་བསམ་བློ་བཏོན་ནས་ཁོ་རང་ཁུར་བྱེད་ཀྱི་ཡོད་མ་རེད། བསམ་ན་དོན་མི་གོ་ས་དེ་འོ་དེ་གཅིག་བྱས། ད་དེ་ནས་སྒོམ་ན་རྒྱུད་ལ་མི་སྐྱེ་ཤེས་ནས་ང་ཚོ་སྒོམ་ལ་ཞིག་བརྒྱབ་བྱས་སྡུག་རུས་བརྒྱབ་བྱས། གཟབ་གཟབ་ཞེ་པོ་བྱས་ཅིག་སྡོད་མཁན་ཡིན་ནའི་ལས། རྒྱུད་ལ་རྩ་བ་ཉིད་ནས་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། ད་དེ་འདྲས་ཀྱི་གཅིག་བློའི་ནུས་པ་གཅིག་ཤིན་ཏུ་ཆུང་བའི་དུས་ལ་ཡ། ད་ང་ཚོ་ག་རེ་བྱེད་དགོས་ཟེར་ན་ཞིང་གི་མཐུ་ལ་བརྟེན་དགོས་རེད་ཤེས་ནས། ད་ཞིང་གི་མཐུ་ཟེར་ལབ་དུས་དུ། སྐྱབས་འགྲོ་སྤུས་དག་པོ་ཅིག་བྱེད་ཡ་དེ་ད། གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཤེས་ནས། འོ་ད་འདིར་ད། ད་ང་ཚོ་དངོས་གནས་བྱས་ན་ཁ་སྟོབས་སྐྱོ་པོ་ཞེ་པོ་ཅིག་ད་ཧ་ལས་པའི་ཁ་སྟོབས་སྐྱོ་པོ་ཅིག་རེད། དཔེར་ན། ང་ཚོས་མགོ་ཚོས་པ་དེ་ད། ང་ཚོས་ཤེས་པ་དེ་ད། རྒྱུས་ཡོད་པ་དེ་ག་རེ་ཡོད་རེད་ཟེར་ལབ་ཡོང་དུས་དུ། རི་དང་ཆུ་བྱས། ང་ཚོའི་ལུང་པའི་ནང་གི་རི་དེ་གས་བྱས། སྒོ་རའི་ནང་གི་བ་ཕྱུགས་དེ་གས་བྱས། ཞིང་ཁ་དེ་གས་བྱས། ཨ་ནི་ལུང་པའི་ནང་གི་མི་དེ་གས་བྱེད་འོ་དེ་གས་རེད། དེ་མ་གཏོགས་ང་ཚོས་གཞན་དག་ག་གེ་གཅིག་ད། སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ཕར་བཞག་ནས་ཚེ་འདི་ག་དང་འཇིག་རྟེན་འདི་ག་དང་། དེ་འདྲའི་ནང་གི་གཅིག་ཤེས་བྱ་རྒྱས་ཡག་དང་། གནས་ལུགས་རྒྱས་ཡག་དང་བློ་སྟོབས་རྒྱས་ཡག་དང་དེ་འདྲའི་ག་གེ་གཅིག་ད་ང་ཚོའི་རྒྱུད་ལ་ཡོད་མ་རེད། དེ་སོང་ད་ངོ་ཤེས་པ་དེ་དཔེར་ན་ནངས་ཨ་མ་ལྟ་བུ་ཆ་མཚོན་པ་ནི་ངོ་ཤེས་པ་དེ་ག་རེ་ཆགས་འདུག་ཟེར་ན། ངོ་ཤེས་པ་དེ་རི་དང་ཞིང་ཁ་བྱས། སྒོ་རའི་ནང་ལ་ཡོད་དེ་འཇོག་གི་བ་ཕྱུགས་དེ་གས་བྱས། ནང་མི་དེ་གས་བྱས། ཁྱིམ་ཚང་ནང་གི་ཅ་ལག་དེ་གས་བྱས། འོ་ད་ག་རེད། དེ་མ་གཏོགས་ཁ་གཞན་དག་ག་གེ་གཅིག་ད་ང་ཚོ་ག་གེ་གཅིག་རྒྱུ་ད་བློ་སྟོབས་ཡོད་ཟེར་ནའི་འདྲ་བློ་སྟོབས་མེད་ཟེར་ནའི་འདྲ། རིག་པ་ཡོད་ཟེར་ནའི་འདྲ་མེད་ཟེར་ནའི་འདྲ། འོ་ད་ང་ཚོའི་ཆུ་ཚད་དེ་འོ་དེ་འདྲ་ཞིག་མ་གཏོགས་ཡོང་གི་ཡོད་མ་རེད། ད་དེ་འདྲས་ཅིག་ཁ་ཐུག་ལ་སྐྱོ་པོ་ཅིག་སླེབས་པའི་ཁ་ཐུག་ལ་ཡ་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། གཞན་གྱི་མཐུ་ལ་བརྟེན་དགོས་རེད་ཟེར་ནས། འོ་ད་དེ་སྲིད་དེ་གས་འོ་ད། གཞན་གྱི་མཐུ་ལ་བརྟེན་ཡག་དེ་ད་གལ་ཆེ་ནང་གལ་ཆེན་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ། ད་ང་ཚོའི་གཏམ་དཔེ་དེ་ཅང་མ་རེད་དེ། རྒྱ་མི་རིགས་ཀྱི་གཏམ་དཔེ་ཅིག་ཡོད་རེད་པ། རྒྱ་མི་རིགས་ཀྱི་གཏམ་དཔེ་ནང་ལ་ག་རེ་ཡོད་ཟེར་ལབ་ཡོང་དུས་ད། ཡང་ན་ནི། ཕ་གི་བརྟེན་ས་དེ་མི་གཅིག་ཕ་གི་སྟོབས་འབྱོར་ལོངས་སྤྱོད་ཡོད་དུ་འཇོག་གོ་ས་མཐོ་པོ་ཡོད་དུ་འཇོག་རྐུབ་བཀྱག་མཐོ་པོ་ཡོད་དུ་འཇོག་གི་ཁ་རག་པོ། བཙན་པོ་གཅིག་ལ་བརྟེན་ཡག་དེ། གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་འོ་ད་དེ་རེད། རྒྱབ་རྟེན་བྱེད་ཡག་དེ། ཡང་མིན་ན་མི་ཡོན་ཏན་ཡོད་རྒྱུ་ཅིག་ལ་བརྟེན་དགོས་རེད་ཟེར་ད་བརྟེན་དགོས་རེད་ཟེར་དུས། ནམ་རྒྱུན་ང་ཚོས་ནང་ཉེ་ཙམ་བྱེད་ས་རེད་འདི་ད། སེམས་ཐག་ཉེ་ཙམ་བྱེད་ས་རེད་འདི། ཡང་ན་ནི་ཡོན་ཏན་ཅན་ཅིག་ལ་བརྟེན་དགོས་ཀྱི་ཡོད་རེད། ཡང་མིན་ན་རྐུབ་བཀྱག་མཐོ་པོ་ཅིག་ཁ་རག་པོ་ཡོད་དུ་འཇོག་དབང་ཐང་ཆེན་པོ་ཅིག་ལ་ཡ། དེ་འདྲའི་གི་མི་ཅིག་ལ་ཕར་བརྟེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད་པ། ག་རེ་རེད་ཟེར་ལབ་དུས་ད་ང་ཚོ་མི་ཚེ་ནང་ལ་ཡང་། དཀའ་ངལ་འདི་དང་འདི་ལྟ་བུ་ཅིག་འཕྲད་ཀྱི་ཡོད་རེད། དཀའ་ངལ་ཁག་ཅིག་ང་ཚོ་ཁ་ཐུག་ཁ་ཐུག་ལ་ཐག་གཅོད་བཏང་ཐུབ་ཀྱི་ཡོད་རེད། དཀའ་ངལ་ཁག་ཅིག་ང་ཚོ་རྩ་བ་ཉིད་ནས་ཐག་གཅོད་བཏང་ཐུབ་ཀྱི་ཡོད་མ་རེད། ང་ཚོའི་དཔེ་ནུས་པ་ལས་དཔེ་དེ་འདས་བྱས་ད་ངས་དཔེ་རྩ་བ་ཉིད་ནས་འུ་ཚུགས་མ་ཐུབ་པ་ཅིག་དང་། ངའི་དབང་ཚད་དང་ངའི་འཇོན་ཐང་ནུས་པས་རྩ་བ་ཉིད་ནས་མ་སྙོབ་ས་ཅིག་དང་། གླགས་རྩ་བ་ཉིད་ནས་མ་འཁེལ་སའི། དེ་འདྲའི་གི་གནས་སྟངས་ཅིག་དང་དཀའ་ངལ་ཅིག་སྒང་ལ་འགྲོ་བསྡད་པའི་ཁ་ཐུག་ལ་ཡ། ད་ངས་འུ་ཚུགས་མ་ཐུབ་པའི་ཁ་ཐུག་ལ་གནས་ཡོང་དུས་ད། ཡིན་གཅིག་མིན་གཅིག་གི་གཅིག་ད། མི་དབང་ཐང་ཡོད་རྒྱུ་གཅིག་དང་མི་ཡོན་ཏན་ཡོད་རྒྱུ་གཅིག་ལ་བརྟེན་དགོས་ཡ་དེ། གལ་ཆེ་ནང་གལ་ཆེན་ཆགས་བསྡད་ཡོད་རེད་ཞེས་འདི་རེད་པ། ད་ང་ཚོ་མི་དབང་ཐང་ཡོད་རྒྱུ་དང་མི་ཡོན་ཏན་ཡོད་རྒྱུ་བརྟེན་དགོས་རེད་ཟེར། མི་དབང་ཐང་ཡོད་རྒྱུ་ཟེར་ཡ་དེ། ནུས་པ་ཡོད་རྒྱུ་ཟེར་ན་ཡང་འདྲ། འཇོན་ཐང་ཡོད་རྒྱུ་ཟེར་ན་ཡང་འདྲ། ད་ག་ནང་བཞིན་གྱི་གཅིག་སློབ་སྟོན་བྱེད་ཡག་གི་གཅིག་ཕ་གི་ཤེས་རབ་ནུས་པ་རྩལ། གཅིག་ད་ཧ་ལས་པའི་གཅིག་རྣམ་དཔྱོད་ཀྱི་རྩལ་ཡོད་དེ། ད་ག་པར་བརྟེན་དགོས་རེད་ཟེར་དུས་ད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་བརྟེན་དགོས་རེད་ཟེར་ནས། སྐད་ཆ་འོ་དེ་བཤད་ཀྱི་ཡོད་ད། ད་ང་ཚོ་ད་ལྟ་གཅིག་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་རྒྱབ་རྟེན་བྱས། དཀོན་མཆོག་ལ་བློས་བཀལ། དཀོན་མཆོག་ལ་ཕུགས་འདུན་མ་སོང་ནས་དཔེ་བཙན་པོ་ཞེ་པོ་ཅིག་བཅོལ་བྱས་མ་ཕྱིན་པ་ཡིན་ན། ད་ལྟའི་གནས་སྐབས་ལ་ཡང་ང་རང་ཚོ་སོ་སོས་གཅིག་རང་མགོ་འདྲེན་མ་ཐུབ་མཁན། ག་གེ་གཅིག་བྱེད་མ་ཐུབ་མཁན་གྱི་དེ་འདྲའི་གི་གནས་སྟངས་སུ་ཅིག་སྒང་ལ་ཕྱིན་བསྡད་ཡོད་རེད། དཔེར་ན་ང་ཚོ་ད་ལྟའི་གནས་སྐབས་ལ་ཡང་ལོ་གསར་མང་པོ་ཟས་པ་རེད། ལོ་མང་པོ་ཕྱིན་པ་རེད། མི་ཚེའི་འགྲོ་སྟངས་དང་། འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་མི་རྒན་ཆགས་བསྡད་ཡོད་རེད། ང་ཚོ་ངང་མི་རྒན་རེད། ད་གེ་གེ་ཕ་མ་ལ་བརྙས་དགོས་ཡ་རེད་ཅེས་དང་ཕ་མ་ལ་རེ་དགོས། ད་དུང་ཡིན་ནའི་ལས་ཕ་མའི་ལག་པ་ཟེར་བྱས་སྡོད་དགོས། དེ་འདྲ་རང་ད་ཆགས་བསྡད་ཡོད་མ་རེད། ད་སོ་སོས་འདོད་པ་ཅིག་འཚོ་བའི་སྐུ་ཐོག་རྒྱུག་པ་ཡིན་ན། སོ་སོས་ཅིག་ཁ་ཁང་ཁ་མར་བལྟས་བལྟས་བསགས་ཐུབ་མཁན། འཚོ་བའི་ཡོང་ཁུངས་རུ་ཅིག་རྩད་གཅོད་བཏང་ཐུབ་མཁན། དེ་འདྲས་ཀྱི་ཅིག་གནས་སྟངས་ཅིག་སྒང་ལ་ཡར་སླེབས་ཡོད། འཚོ་བ་སྐྱེལ་སྟངས་ཀྱི་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་དུས་ང་ཚོ་དེ་ག་ཚོད་ཅིག་སླེབས་བསྡད་ཡོད་རེད་དེ། ང་ཚོ་ཆོས་ཀྱི་ཡོན་ཏན་གྱི་ཐོག་ནས་བསམ་བློ་བཏང་སོང་ང་ཚོ་ད་ལྟ་སྤུ་གུ་སློང་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་ད། ག་གེ་གཅིག་གི་ཤེས་ཚད་ཡོད་མ། ག་གེ་གཅིག་མགོ་ཚོས་ཀྱི་ཡོད་མ། ག་གེ་གཅིག་འཇོན་གྱི་ཡོད་མ་རེད། སྤུ་གུ་ཆུང་ཆུང་གཅིག་ཁ་ཐུག་ལ་སླེབས་ཡོང་དུས་ཕྱོགས་གཅིག་ནས་ཟ་ཤེས་ཀྱི་མ་རེད། ཕྱོགས་གཅིག་ནས་འཐུང་ཤེས་ཀྱི་མ་རེད། གཞན་དག་ཕར་བཞག་ནས་སོ་སོའི་ཧང་གོག་དེ་གཡས་གཡོན་ག་འདྲས་ཡིན་མིན། གཡས་པ་ག་རེ་གོན་གྱི་ཡོད། གཡོན་པ་ག་རེ་གོན་གྱི་ཡོད། དེ་འདྲས་བྱས་མགོ་མ་ཚོས་མཁན་གྱི་སྤུ་གུ་ཆུང་ཆུང་གཅིག་སླེབས་ཡོང་དུས་ད་བརྟེན་ས་ཡོད་ན་མེད་ན་དེ་ག་རེ་ཆགས་འདུག་ཟེར་ན་ཨ་མ་ཆགས་བསྡད་ཀྱི་ཡོད་རེད། ད་ཁོ་ཟ་སྟངས་ཀྱི་ཐོག་ལ་ཨ་མ་ལ་བརྟེན་དགོས་ཀྱི་ཡོད་རེད། སྡོད་སྟངས་ཀྱི་ཐོག་ལ་ཨ་མ་ལ་བརྟེན་དགོས་ཀྱི་ཡོད་རེད། ཐ་ན་གཞན་པ་ཕར་བཞག་ནས་ཧང་གོག་གོན་སྟངས་དང་། སྣབས་དུས་ཅི་དང་ཡིན་ཤེས་ནས་བྱས་ཅིག་ཁ་ལུ་སྣབས་ལུ་ཅི་དང་ཡིན་ཤེས་ནས་བྱས། ཨ་མ་ལ་མ་བརྟེན་པ་ཡིན་ན། ད་ཁོ་མི་ཚེ་འཁྱོལ་ཡག་དང་། ཧ་ལམ་ད་གསོན་པོ་སྡོད་ཐུབ་པའི་དཀའ་ལས་ཁག་པོ་ཅིག་གང་སླེབས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་འཚོ་བ་སྐྱེལ་སྟངས་ཀྱི་གནས་སྟངས་ཀྱི་ཐོག་ནས་དེ་འདྲས་ཀྱི་ཆགས་སྡོད་མ་གཏོགས་ཆོས་ཀྱི་ཡོན་ཏན་གྱི་ཐོག་ནས་ཆགས་སྡོད་དོ། འོ་ད་ད་ག་རང་ཆགས་བསྡད་ཀྱི་ཡོད་ད། ཧ་ལས་པའི་ཅིག་ཁ་སྟབས་སྐྱོ་པོ། ཅིག་ཤེས་ཚད་སྐྱོ་པོ། ག་གེ་ཅིག་མགོ་མ་ཚོས་མཁན། དཔེར་ན་ངས་འདི་ནས་འདི་ནས་མ་འདུག་སེ་མ་བཤད་དུས་ཡང་འདི། ཁྱེད་རང་རྣམ་པ་མཐོང་ཆུང་གི་སུ་རེད་ད། བརྙས་བཅོས་ཀྱི་སུ་རེད་བཤད་རྗེས། ཁྱེད་རང་རྣམ་པ་སྐྱོ་པོ་རེད་ཟེར་ནས་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ང་ཚོ་གང་ག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཁ་མར་ལོག་རྗེས་ཅིག་བཤད་དུས་ཉིད་ཀྱི་དགེ་རྒན་དེ། ཆོས་ཀྱི་གནས་ཚད་ཀྱི་ཐོག་ལ་བསམ་བློ་བཏང་དུས་དང་དཔེ་མི་སྲིད་ཀྱི་སྐྱོ་པོ་དང་། ཆུ་ཚད་དཔེ་ཅིག་ད་ཆུང་ཆུང་ཞེ་པོ་ཅིག་ཧ་ལས་པའི་ཅིག་ད་ཆུ་ཚད་དམའ་བོ། ད་མི་ཟ་རྒྱུ་འཐུང་རྒྱུ་དང་གོན་རྒྱུ་དང་དེ་འདྲའི་གི་ཐོག་ལ་ད་གའི་སྐྱོན་ཅང་གའི་ཡོད་མ་རེད། ཁོ་ཅིག་འགྲིག་འགྲོ་གི་རེད་དེ། ད་ཆོས་ཀྱི་གནས་ཚད་ཀྱི་ཐོག་ལ་ཡང་ང་ཚོ་ད་ག་རང་ཆགས་བསྡད་ཀྱི་ཡོད་རེད་ད། དེ་འདྲའི་གི་གནས་སྟངས་ཅིག་ལ་སླེབས་ཡོང་དུས་དང་ང་རང་ཚོ་སོ་སོས་རང་མགོ་ཐོན་ཡ་ནི་རྩ་བ་ཉིད་ནས་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ང་། ཨ་ལས་གཞན་དག་ཕར་བཞག་ནས་དཀོན་མཆོག་གསུམ་ག་འདྲས་རེད་ཟེར་ནས་ང་ཚོ་ལམ་ཉེས་ཕྱིན་པ་ཆ་མཚོན་ན་ལས། ད་དཀོན་མཆོག་གསུམ་ང་ཚོས་གྲངས་ཀ་རྒྱག་ཐུབ་པ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཧ་ལས་པའི་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དཀོན་མཆོག་གསུམ་ག་འདྲས་ཞིག་རེད་ལབ་པ་ཡིན་ན། དཀོན་མཆོག་གསུམ་ཟེར་དུས་ཨེ་འདྲས་ཞིག་རེད་ད། ཕི་འདྲས་ཞིག་རེད་ད། ཨ་འདྲས་ཞིག་རེད་ད་ཟེར་ན། ང་ཚོས་རྩ་བ་ཉིད་ནས་གྲངས་ཀ་རྒྱག་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་གྲངས་ཀ་རྒྱག་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་ཅིག་ང་ཚོས་ཆོས་བྱེད་དགོས་པ་དེ་རྒྱུ་མཚན་ག་རེ། ཆོས་ཟེར་དེ་ག་རེ། ང་ཚོའི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་ཡིན་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་རིགས་ཅིག་ག་འདྲས་ག་འདྲས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོས་བྱེད་ཡག་གི་ཆོས་དེ་ཁ་ཆེའི་ཆོས་མིན་པ་ག་རེ། ཡེ་ཤུ་གི་ཆོས་མིན་པ་ག་རེ། ང་ཚོས་ཆོས་བྱེད་ཡག་གི་ཆོས་དེ་ནང་པའི་ཆོས་བྱས་ནས། ག་འདྲས་ཅིག་ལ་ནང་པའི་ཆོས་ཟེར་གྱི་རེད། དེ་ཚོ་སྐད་ཆ་དྲིས་མིན་ན། ད་ཁ་སྐད་ཅིག་ལབ་ཡག་ཡོད་མ་རེད། གང་ལྟར་ང་ནང་པའི་ཆོས་བྱེད་ཀྱི་ཡིན་ཟེར། ཨུ་ཚུགས་རུ་བརྒྱབ། ཨ་ནི་གང་ལྟར་གང་ལྟར་ནས་སྐད་ཆ་ཞེ་དྲག་དྲིས་ཀྱི་འདུག་ན། ཨ་ནི་རླུང་བྱེད་ཀྱི་ནི་མ་གཏོགས་ཅིག་ཡིན་ན་ང་ཚོ་ཁ་སྐད་བྱེད་ཡག་སྐད་བསྡད་ཤོག་མ་རེད་ད། དེ་རེད་རོར་འཛིན་འདུག་གང་ལྟར་ངས་བྱེད་ཡག་ཆོས་དེ་ནང་པའི་ཆོས་རེད་ཟེར་ཅེས། དགོངས་འགྲེལ་ཞིག་ལབ་ཀྱི་ནི་མ་གཏོགས་ཅིག་གིས། གཞན་དག་ཁ་ཁས་ལབ་ཡག་བསྡད་ཤོག་མ་རེད་ད། བྱས་ཙང་ཏཱ་ལའི་གཞན་དག་གི་ཅིག་དཔེ་ཆའི་གཏིང་ཟབ་པོ་ཞེ་པོ་ཅིག་བསྔོགས་བྱས། དེ་ཡོད་ཅིག་གྲྭ་ས་ཁག་གི་ཅིག་དགེ་བཤེས་ནང་བཞིན་བྱས་ནས། ཞེ་པོ་ཅིག་གི་གཏིང་བསྔོགས་བྱས་འགྲོ་རྒྱུ་ཕར་བཞག་བྱས། ཨ་ལས་ཕར་བཞག་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ག་འདྲས་ཡིན་མིན། ནང་པ་སངས་རྒྱས་པ་ག་འདྲས་ག་འདྲས་ཡིན། དེ་འདྲའི་རྩེ་ཆེ་ང་ཚོས་རྫ་མ་ཚོས་པའི་གནས་ཚུལ་ཅིག་ཀྱང་སླེབས་ཡོང་དུས། ད་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་བས་ན། ཀ་བོང་གུའི་སྐོར་ཙམ་ཅིག་ནང་ལས་མ་ཤེས་མཁན་གྱི་མི་དེ་ཆགས་བསྡད་ཀྱི་ཡོད་ད། ད་དེ་སོང་ཙང་ད་ལྟའི་གནས་སྐབས་ལ་ང་ཚོ་ཁ་ཚ་དགོས་གཏུགས་ནང་གི་ཁ་ཚ་དགོས་གཏུགས་དེ་ག་རེ་བྱེད་རྒྱུ་རེད་ཟེར་ན་འདོད་དོ། ཐོས་པ་བཙལ་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་ཀྱི་ཐོག་ལ་ཡང་མང་ཙམ་ཉན་ཡག་བསམ་བློ་མང་ཙམ་བཏང་ཡག་བླ་མའི་གསུང་ཆོས་ཀྱི་གསུང་འདྲ་ཡིན་ནའི་འདྲ། སྤྲེལ་རེ་འདྲ་དང་དེ་འདྲས་ཀྱི་ཅིག་འདྲ་མ་འདྲ་ཉན་དུས་ཡག་དེ། འོ་ད་དེ་འདྲས་ཀྱི་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཐེངས་མ་གཅིག་ཉན་པ་ན་གསར་པ་གཅིག་རག་གི་རེད། ད་ལྟ་ང་ཚོ་ཆོས་བྱེད་འདོད་མེད་པའི་གནས་ཚུལ་གྱི་སྟེང་ནས་ལན་འདི་རྒྱུ་ཟེར་མཁན་མ། ག་རེ་རེད་ཟེར་ལབ་དུས་ད་ཆོས་མ་ཤེས་པའི་གནས་ཚུལ་གྱི་སྟེང་ནས་ལན་འདི་རྒྱུ། ད་འདི་ང་ཚོས་མི་གཞན་དག་ལ་ཡ། གཅིག་མོ་རྒྱབ་ལྷ་ཞུ་ཀླུ་ཞུས་ནས། རྩད་གཅོད་བཏང་དགོས་སུ་དང་ཐག་གཅོད་བཏང་དགོས་གནས་ཚུལ་རྩ་བ་ཉིད་ནས་མ་རེད། ཁྱེད་རང་རྣམ་པ་ལ་ཉམས་མྱོང་གསལ་པོ་ཞེ་པོ་ཅིག་ཡོད་པ། དེ་སྔོན་ཉིད་ལ་ང་ཚོ་གཅིག་གི་རྫས་དད་རྩིབ་དེ་འདྲས་གཅིག་གི་གསུང་ཆོས་ཀྱི་རྩིབ་དེ་འདྲས་མ་མ་གོ་བའི་ཁུ་ཐུག་གླེང་ཡོང་དུས་དོ། ངས་ཆོས་དེ་འདྲས་བྱེད་ཀྱི་ཡོད་རེད། ཁོས་ཆོས་དེ་འདྲས་བྱེད་ཀྱི་ཡོད་རེད་དེ། ཆོས་དེ་རྒྱ་ཆེ་ཆ་ཚང་མ་འགྲིག་དུས་བསམ་བསམ་ཅིག་བྱེད་བསྡད་ཀྱི་འདུག་ག་ད་ཡིན་ནའི་རྫས་དད་འདི་ཉིན་རྫས་དད་ཕི་གི་ཉིན་འདི་ཉིན་ཕི་གི་ཉིན་ཏུ་སུ་མང་པོ་ཞིག་ཉན་ཡོད་པའི་ཁུ་ཐུག་ལ་ཡོད་དུས་དོ། འོ་ཡ་ད་དེ་ཡས་ནོར་ཤག་འདི་ཡས་ནོར་ཤག་འདི་ཡས་འགྲིག་མི་འདུག་ཕི་གི་ཡས་འགྲིག་མི་འདུག་བསམ། ཨ་ནི་སོ་སོས་བྱེད་ཡག་གི་ཆོས་དེ་ཅིག་མ་དག་པ་མང་པོ་ཅིག་དང་། མ་འགྲིག་པ་ཅིག་མང་པོ་ཞིག་ཐོན་ཡོང་བྱས། ད་ཅིག་དངོས་གནས་ཅིག་ཐོས་པར་ཅིག་བཙལ་བྱས། ཨ་ལས་ཆོས་ཅིག་ཅིག་བྱེད་ཡག་གི་རྩིས་ཞིག་མ་བཏང་པ་ཡིན་ན། ད་སུ་ཅིག་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་སྡུག་རུས་བརྒྱབ་བྱས། ཆོས་བྱེད་ཀྱི་ཟེར་ཡག་དེ་ད་དེ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་དེ་སོང་ད་ང་ཚོས་ཆོས་བྱེད་ཡག་དེ་ཨ་ནི་ཅིག་ཤེས་པ་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་ད། ང་ཚོ་དགོངས་པ་བཞེས་ཨ། ཁྱེད་རྣམ་པས་བསམ་བློ་བཏང་གིན་བཏང་གིན་ཉན་ཤོག་ཨ། ནམ་རྒྱུན་དུས་རྒྱུན་དུ་ཁྱེད་རང་ཚོ་དབང་ལ་དགའ་པོ་ཡོད་རེད། དེ་ཁོ་འགྲོ་སྟངས་ད་ག་རང་རེད། གྲོང་གསེབ་ལ་ཡིན་ཡ། ད་དེ་རིང་ཁ་སང་ང་ཚོ་བོད་པའི་གྲོང་གསེབ་ཀྱི་གནས་སྟངས་ཀྱི་རྩིས་གཞི་དེ་རྒྱ་མི་རིགས་ལས་ཤེས་ཀྱི་དེ་དགོས་བྱས། རྒྱ་རིགས་ཚོས་གསུང་ཆོས་ཀྱི་གསུང་ན་དང་དཔེ་ཆ་ཁྲིད་ས་གི་ཐུག་ལ་དགའ་པོ་ཞེ་པོ་རང་བྱེད་ཀྱི་ཡོད། དབང་འདུག་ཟེར་དུས་ཨེ་ནས་ཡིན་ན་ཞེ་པོ་ཅིག་དགའ་པོ་བྱས་ནས་ཁོ་ལས་སླ་པོ་བྱས། དཔེར་ན་ང་ཚོ་ངོས་ནས་ཆ་མཚོན་པ་ཡིན་ན་ལས། དབང་ཅིག་གནང་བཞག་པ་ཡིན་ན་ཆོས་སྡེ་ཞིག་གི་རྩིས་ལ་ཚར་འགྲོ་གི་རེད། ལས་སླ་སི་སི་རེད། ཁ་སྐད་འདི་ཆུ་ཚོད་དང་པོ་ནས་ལྔ་པ་བར་དུ་གཅིག་བཤད་རྗེས་མིད་པ་ཚ་ཚ་བར་དུ་དཀའ་ལས་བརྒྱབ་བྱས་སྡོད་དགོས་རྒྱུ་མཚན་ཅི་ཡོད་མ་རེད། ཁྱེད་རང་ཚོ་ངོས་ནས་ཆ་མཚོན་པ་ཡིན་ནའི་ལས། ཆུ་ཚོད་དང་པོ་ནས་བྱས་ལྔ་པ་བར་དུ་དེ་སྐུ་རིམ་བསྒྲིགས་བྱས། པད་མོ་ན་ན་འཁྱག་འཁྱག་པས། སྡུག་རུས་རྒྱབ་དགོས་ཁ་སྐད་ཅི་ཡོད། ཁོ་ཕི་གེ་གཅིག་འཚང་ཁ་ཏིག་ཙམ་བརྒྱབ་དོན་དུས་ཚེ་རིང་ཕྱིར་ར་ལས་བྱས་ད་ག་རེད། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོས་ཚེ་དབང་སྟོབས་ནང་ད་ག་རུམ་ཅིག་ཞུས་པ་ཡིན། དབང་སྟོབས་ནང་ད་ག་རུམ་ཅིག་ཞུས་པ་ཡིན་ཏེ། ང་ཚོའི་ལུང་པ་ལ་ཡང་ལོ་100་སྡོད་མཁན་ཡོད་པས། ལོ་120་30་སྡོད་མཁན་ཡོད་པས་ཟེར་དུས་ཅིས་སྟོན་ཡ་མེད་པ། ང་ཚོ་དབང་ཞེ་པོ་ཞུ་བསྡད་ཀྱི་ཡོད་རེད་པ། ཨ་ནི་རི་པིན་དུའང་རེད། རྒྱ་ནག་ནང་དུའང་རེད། དབང་རྩ་བ་ཉིད་ནས་ཞུ་མྱོང་ཡོད་མ་རེད་དེ་ལོ་105་ཡིན་ལོ་110་ཡིན་ཟེར་འདྲ་ཆོག་ཏུ་ཡོད་རེད་ད། ཚེ་དབང་ཞུས་ནས་ཚེ་འཕེལ་གྱི་ཡོད་དང་ཚེ་དབང་ཞུས་ནས་ཚེ་འཕེལ་གྱི་མེད། དེ་ང་ཚོ་དཀའ་ལས་ཁག་པོ་ཁག་པོ་རེད། ཁག་པོ་ཁག་པོ་རེད། ད་རིང་ཚེ་དབང་ཞུས་སང་ཉིན་གྲོངས་འགྲོ་མཁན་དེ་འདྲས་ཡོད་རེད། དངོས་གནས་བྱས་ན་ཁོ་སྐྱབས་མཁན་ཡིན་པའི་སྐད་ཆ་རེད་པ། ཚེ་དབང་གནང་རྗེས་ཁོ་ཚེ་ཕར་རིང་རུ་བཏང་མཁན་ཡིན་པའི་སྐད་ཆ་རེད་པ། དེ་རིང་རུ་བཏང་ཡ་གོ་ཡ་རེད། ཁྱེད་ཀྱི་ཐབས་ཤེས་མེད་པ། ཐབས་ཤེས་ཁོ་རྩ་བ་ཉིད་ནས་མེད། ཨ་ལས་ཚེ་དབང་གནང་ནས་ཅིག་ང་ཚོ་ཚེ་རིང་རུ་འགྲོ་གི་ཡོད་ན་མེད་ན་དེ་མི་ཤེས་ཏེ། ཚེ་རིང་རུ་ཕྱིན་པ་ཡིན་ན་ང་ཚོ་དངོས་གནས་ཅིག་བླ་མ་རྩ་ཆེན་པོ་ཡག་པོ་དེ་ཚོ་སྐུ་ཚེ་རིང་པོ་བཞུགས་དགོས་ཡ་རེད་ཅིག་འདུག་ག་དཔེར་ན་རྗེ་བླ་མ་ཟིན་སུ་འདྲ་ད། གུ་རུ་རིན་པོ་ཆེ་ཞུ་མཁན་སུ་འདྲ་ད། ས་པཎྜི་ཏ་ཟིན་སུ་འདྲ་ད། རྒྱལ་བ་ཀློང་ཆེན་རབ་འབྱམས་པ་ཞུ་མཁན་སུ་འདྲ་ད། དེ་ཚོའི་གྲས་ཀྱི་དེ་ཚོ་ཕར་ཚེ་རིང་རུ་བཞུགས་རོགས་བྱས་ན། ཨ་ནི་ང་ཚོ་འཛམ་བུ་གླིང་ལ་ཉི་མ་ཤར་བ་ནང་བཞིན་ཞིག་དཔེ་མི་སྲིད་སྤུས་དག་པོ་བྱུང་། དེ་ཚོ་ཁ་ཐུག་ཁ་ཐུག་ཕེབས་ཐུབ་ཀྱི་འདུག་ག་ང་ཚོ་མི་ཕལ་པ་ས་ཁའི་འབུ་སྲིན་གང་གས་མ་བྱས་པ་མི་ཚེ་སྡིག་ལ་སྐྱེལ་དུ་ཉིད་ཅིག་སྡོད་ཡག་གི་རེ་བ་ཡོད་ནི་བས། ད་ཅིག་ཞུ་དུས་དུ་བློ་བདེ་བར་ཞིག་ཡོད་ཀྱི་རེད། དངོས་གནས་ཚེ་རིང་པོ་དགོས་ཀྱི་འདུག་ན་ནམ་རྒྱུན་སྤྱོད་ལམ་གྱི་ཐོག་ལ་གཟབ་གཟབ་བྱས། ལྟོ་ཆས་འདྲ་མ་འདྲ་མ་ཟ། ཅིག་གང་བྱུང་མ་བྱུང་མ་འཐུང་། སྤྱོད་ལམ་གྱི་ཐོག་ལ་གཟབ་གཟབ་བྱས། ཨ་ནི་དོ་ཅིག་ཕ་མ་ཕི་གེ་ཅིག་ཚེ་རིང་པོ་ཡོང་ཡག་དང་དེ་འདྲའི་གི་ཐོག་ལ་ཡ། ཕ་མའི་སྐུ་རིམ་ཞབས་ཏོག་དེ་ཧུར་ཐག་པ་ཐག་སྒྲུབ་བྱས། ཡག་པོ་བྱེད་ཅིག་འགྲོ་མཁན་ཅིག་ཡིན་ན། དེ་འདྲའི་ཅིག་གི་ཐོག་ནས་ཚེ་རིང་པོ་ཆགས་ཀྱི་རེད་མ་གཏོགས་ཅིག་གི། ཚེ་དབང་རྣམ་གཉིས་ཀྱི་བླ་མ་ཁོ་རང་དགོངས་པ་རྫོགས་འགྲོ་གི་འདུག་གས་ནི། མི་གཞན་དག་དེ་ཤི་དེ་ཤི་རེད་པ། ད་ཡང་དེ་འདྲ་ད། ཅིག་བླ་མ་དེ། ཐུན་མོང་མ་ཡིན་པའི་དཔེ་རྟོགས་པ་ཞེ་པོ་ཅིག་ཡོད་དུ་ཡོད་པའི་བསམ་གྱིས་མི་ཁྱབ་པའི་བླ་མ་བྱས། གྲུབ་ཆེན་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ད་ཚེ་དབང་ཞུ་མཁན་གྱི་མི་དེ་སྤོ་རྨོ་བུ་བུ་མོ་ག་རེ་ཡིན་ནའི་ལས། དེ་ཅིག་དངོས་གནས་དཔེ། སྐྱེ་བ་སྔ་མ་མང་པོ་ལ་ཡང་ཅིག་སྦྱངས་པ་ཤུགས་ཆེན་པོ་ཡོད་དུ་ཡོད། ཨ་ནི་བླ་སློབ་གཉིས་ཀྱི་བར་མཚམས་ལ་ཐུན་མོང་མ་ཡིན་པའི་ལས་འབྲེལ་ཚེ་སྔ་མ་ནས་ཞེ་པོ་ཅིག་གི་ལས་འབྲེལ་ཟབ་པོ་དེ་འདྲ་ཡོད་དུ་ཡོད་འདྲ་ཡིན་ན། ཨ་ནི་ཚེ་དབང་དེ་འདྲ་སྟེར་གྱི་བསྡད་ན། ལོ་གཅིག་གཉིས་ཚོད་རིང་བཏང་ཐུབ་མོ་ངས། གཞན་རིང་བཏང་ཐུབ་ཡ་ཁག་པོ་ཞིག་ང་ཚོ་ད་ལྟ་ཚེ་དཔག་མེད་ཀྱི་བསྟོད་པའི་ནང་ལ་སྐྱོར་གི་ཡོད་པ། དུས་མིན་འཆི་བ་མ་ལུས་འཇོམས་མཛད་པ་ཞེས་ནས། དུས་མ་ཡིན་པའི་འཆི་བ་དེ་ཕར་བཀག་ཐུབ་ཀྱི་རེད་ཟེར་ནས་མ་གཏོགས་ཅིག་གི། ཚེ་རིང་བཏང་ཡ་དང་པོ་ནས་ཡོང་མ་རེད་ད། དང་པོ་ང་ཚོ་མར་སྐྱེས་ཡོང་དུས་ནས། སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས། གང་ལྟར་ལོ་50་ཐམ་པ་བསྡད་དགོས་ན་60་ཐམ་པ་བསྡད་དགོས་ན་དེ་དུས་ཚོད་གཏན་འཁེལ་བཟོས་ཚར་ཤོག་རེད། དེ་དུས་ཚོད་གཏན་འཁེལ་བཟོ་མཁན་དེ་ང་ཚོ་དེ་དཔེར་ན་དེ་སྣང་རྫོང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། སྣང་རྫོང་གི་ཐེལ་ཙེ་རྒྱབ་བྱས་གཏན་འཁེལ་བཟོ་མཁན་མ་རེད། ཚེ་རིང་ཐུང་ག་ཚོད་ཅིག་སྡོད་དང་མ་སྡོད་དེ་གཏན་འཁེལ་ཅིག་བྱས་དང་མ་བྱས་ཟེར་དེ་གཤིན་ཆོས་རྒྱལ་གྱི་ཐེལ་ཙེ་རྒྱབ་མཁན་གང་མ་རེད། གཤིན་རྗེ་ཆོས་རྒྱལ་བཤད་བྱས་གང་ཡོད་མ་རེད། མི་སྒེར་སྒུག་སྡོད་ཡིན་ཟེར་མཁན་སོ་སོའི་ལས་རེད། ང་ཚོ་བོད་པས་ཁྱད་མཚར་པོ་ཞེ་པོ་ཅིག་ངོས་འཛིན་བྱེད་ཀྱི་བསྡད་ཀྱི་འདུག་བ། ཆོས་ཡག་པོ་ཞེ་པོ་ཅིག་ང་ཚོ་ལུང་པ་ལ་དར་བསྡད་ཡོད་རེད། ཧ་ལས་པའི་ད་ཅིག་སྤུས་དག་པོ་ཞིག་དར་བསྡད་ཡོད་རེད་དེ། ཡང་ང་ཚོ་བྱེད་སྟངས་དང་ལུགས་སྲོལ་དེ་ཁག་ཅིག་གི་ཐོག་ནས་རྫུན་མ་བཟོ་གི་འདུག་ཡ། དེ་ང་ཚོ་སྡུག་ཅག་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དཔེ་ཆའི་ནང་ལ་ཡང་ཐག་གཙང་མ་བཅད་ཚར་རེད། ནམ་འཆི་ངེས་མེད་ཡིན་ད་ཕྱིན་ནས་ཐག་གཙང་མ། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་དྲོན་མོ་རང་ནས་ཐག་བཅད་རྗེས། འཆི་བ་མི་རྟག་པ་ངེས་པར་དུ་ཡོང་གི་རེད། ཨ་ནི་ག་དུས་ཡོང་གི་རེད་གཏན་འཁེལ་ཡོད་མ་རེད། ངེས་པར་དུ་ཡོང་གི་རེད། ཡོང་དེ་ཡང་ག་རེ་ཟེར་ན་ངེས་མེད་རེད་ད་ཟེར་ཐག་བཅད། ཨ་ནི་ང་ད་ལྟ་དེ་ནས་ཕར་ལོ་10་བསྡད་ཀྱི་ཡིན། ལོ་20་བསྡད་ཀྱི་ཡིན། ལོ་20་ཐམ་པ་བསྡད་ཀྱི་ཡིན། དེ་འདྲའི་ག་པར་བཤད་ཡ་རེད། འཆི་བ་མི་རྟག་པ་ནམ་འཆི་ངེས་མེད་ཡིན་ཟེར་ཐག་བཅད་ཚར་རེད་པ། དངོས་ཡོད་གནས་ཚུལ་ད་ག་རང་རེད་འདུག་ག། དེ་སོང་ད་ང་ཚོ་ཨ་ལེ་འདི་དགོངས་པ་ཡག་པོ་བཞེས་ཤོག་ཨ། གསུང་ཆོས་ཚོགས་ཡག་དེ་དཀའ་ལས་ཏོག་ཙམ་ཡོད་རེད། བླ་མའི་ངོས་ནས་ཆ་མཚོན་ན་དཀའ་ལས་ཞེ་དྲག་ཡོད་རེད། ལས་ནག་ཆུ་ཚོད་དང་པོ་ནས་བྱས་སྔ་པོ་བར་དུ་མང་མང་ཅིག་བཤད་དེ་དུས། མིད་པ་ཚ་གི་རེད། སྟོད་འགག་ན་གི་རེད། དཀའ་ལས་ཞེ་དྲག་ཡོད་རེད། ཁྱེད་རང་ཚོ་ངོས་ནས་ཆ་མཚོན་པ་ནས་ལས། དཀའ་ལས་ཞེ་དྲག་ཡོད་རེད་དེ། ང་ཚོ་དབང་གནང་ནས་ཆོ་ཐིགས་པ་གཅིག་འཁོར་ཡོད་མ་རེད། ང་ཚོ་སེ་འབྲས་དགེ་གསུམ་ལ་དུ་བ་གེགས་བརྩི་གི་མ་རེད། ད་ཅིག་གཙོ་བོ་དེ་ང་ཚོ་གསུང་ཆོས་ཀྱི་ཐོག་ནས་བསམ་བློ་བཏང་སོང་ན། ཅིག་ཁེ་ཡག་ཞིག་རག་གི་འདུག་ག། དཔེར་ཁྱེད་རང་ཚོ་དེ་སྔོན་ཉིད་དུ་དུ་བ་དབང་མང་པོ་ཚོགས་པ་རེད། ང་ཚོས་མི་དབང་གནང་མཁན་ཚོ་སྡུག་ཅག་རེད་ཟེར་ནས་རྩ་བ་ཉིད་ནས་ཞུ་ཡ་དེ་ག་གེ་མེད་དེ། ཁྱེད་རང་ཚོ་དགོངས་པ་བཞེས་ཡ། ཁ་སང་ང་ཚོ་དེ་ཉིན་མོ་གཅིག་ཚོགས་པ་ཡིན་པ། ཆུ་ཚོད་12་ཕྱེད་ཀ་ད་དང་པོ་ཡིན་དུས་ནས་བྱས་ནི་ང་ཚོ་4་དང་ཕྱེད་ཀ་འདི་བར་དུ་ཚོགས་པ་རེད། ཁ་སང་ང་ཚོ་གཅིག་ཚོགས་རྗེས་དགོང་དག་མར་ལོག་འགྲོ་དུས་སེམས་ནང་གཅིག་འཁྱེར་ཡ་འདུག་ཨོ་རྒན་ལགས་ཀྱིས་འདི་གསུངས་སོང་ང་། ཕ་གི་གསུངས་སོང་ང་། ད་ངོ་མ་ཉལ་སྡོད་དུས་གཅིག་སེམས་ནང་ལ་ཡ། ཨེ་འདྲ་རེ་གསུངས་སོང་བསམ་གཅིག་འཁྱེར་ཡ་འདུག་ཨ། ད་ཚེ་དབང་བུམ་པ་མགོ་ལ་ཞོག་ཐེངས་100་ཐམ་པ་བཞག་རྗེས། མ་གཅིག་ལོག་འགྲོ་ཉིན་ག་གེ་གཅིག་འཁྱེར་ཡ་ཡོད་མ་རེད། ཚེ་རིང་ཧབ་ཐོབ་རྒྱབ་བྱས་གཅིག་ཟ་ཡ་ཞིག་རག་དེ་མ་གཏོགས་ག་གེ་གཅིག་དེ་མ་གཏོགས་གཞན་དག་ག་གེ་གཅིག་འཁྱེར་ཡ་མ། སང་ཉིན་ག་རེ་བྱེད་དགོས་ཡོད་མེད་ག་འདྲས་བྱེད་དགོས་ཡོད་མེད། ཨ་ལས་གཞན་པ་ཕར་བཞག་ནས་སོ་སོའི་དེ་རོགས་པ་ཁྱིམ་ཚང་ནང་གི་བཟའ་ཟླ་དེ་ལ་རྣམ་འགྱུར་ག་འདྲས་ཤིག་བསྟན་དགོས་ཡོད་མེད་ཅིག་དང་སྐད་ཆ་ག་འདྲས་ཤིག་དེ་འདྲས་རྩོད་བྱས་འཁྱེར་ཡ་ཡོད་མ། གཏོང་རྐྱང་། དེ་ལས་དེ་ནས་མར་ཅིག་ཉལ་སྡོད་མཁན་ཡིན་ན་གང་ཚང་ཅིག་ནས་གང་ལྟར་ག་ཚད་མ་རག་ཟེར་ན་ལས་ཏིག་ཅིག་འཁྱེར་ཡ། ཆོས་ཟེར་དུས་འོ་དུས་སུ་བློ་སྐྱེད་རག་དགོས་རེད། ཅིག་འདི་ན་ལས་ཅིག་འཁྱེར་ཡ་ཞིག་དགོས། འདི་ན་ལས་ཅིག་འཁྱེར་ཡ་ཞིག་རག་སོང་ན། བརྟན་པོ་ཞེ་དྲག་ཉལ་ཐུབ་སོང་འདི་ལོ་གཅིག་ཕན་གྱི་རེད། ད་དུང་བརྟན་པོ་ཞེ་དྲག་ཉལ་ཐུབ་ན་མི་ཚེ་ཁུར་ཕན་གྱི་རེད། ཨའུ་དེ་དུས་རྒན་ལགས་འདི་བང་རིམ་ཆོས་སྡེ་ལ་ཕེབས་རྗེས། ཨེ་འདྲས་ཅིག་གསུངས་སོང་ད་དེ་རེད་བསམ་བྱས་རྗེས་མི་ཚེ་གཅིག་དེ་དུས་རྒན་ལགས་འདིར་ཕེབས་རྗེས་ངའི་མགོ་ལ་བུམ་པ་ཅིག་བཞག་བྱུང་། ཨ་ནི་ད་ག་རེ་བཤད་ཟེར་ཆགས་ཤིང་། ཁྱད་མཚར་ཞེ་པོ་ཆགས་རོགས། འོ་དེ་ཆོ་ཞེ་པོ་ཡོད་མ་རེད། ད་ང་ཚོས་དགོངས་པ་བཞེས་ཨ། ང་ཚོ་དུས་རབས་21་སླེབས་དུས་ད། དུས་རབས་21་སླེབས་ཡོང་དུས་ད་ཆོས་བྱེད་སྟངས་དེ། ཏོག་ཙམ་ཀླད་པ་བཀྲུམ་ནས་མིའི་ཆོས་བྱེད་སྟངས་སོགས་བྱེད་དགོས་རེད། རྨོངས་དད་ལྐུགས་པ་ལྐུགས་པ། དེ་འདྲའི་གི་ཐོག་ནས་ཆོས་བྱེད་སྟངས་དེ་ང་ཚོ་དུས་ཚོད་ཡོལ་ཚར་རེད། ཏག་ཏག་ཁུར་བསྡད་ཡ་ཁུར་ཡོད་མ་རེད་ད་དེ། འཛམ་བུ་གླིང་སྤྱི་ཡོངས་ལ་ཡར་རྒྱས་ག་འདྲ་ཞིག་འགྲོ་གི་འདུག་ང་ཚོ་འདི་བོད་ལ་ཡར་རྒྱས་ག་འདྲ་ཞིག་འགྲོ་གི་འདུག་རྒྱ་ནག་ནང་ལ་ཡར་རྒྱས་ག་ཚོད་ཞིག་འགྲོ་གི་འདུག་ཉི་མ་རེ་རེ་མ་བསྡད་པར་ཡར་རྒྱས་ད་ག་རང་འགྲོ་བསྡད་ཀྱི་ཡོད། ང་ཚོ་ད་དུང་མི་ཚེ་སྐྱེལ་སྟངས་དང་ཆོས་བྱེད་སྟངས་འདི། སྔ་མོའི་ཐག་རང་ཕྱི་ཚེ་པའི་གདོད་མའི་སྤྱི་ཚོགས་ཀྱི་གཅིག་འགྲོ་སྟངས་ད་ག་ནས་བཤད་འགྲོ་གི་འདུག་ན། ཉི་མ་རེ་རེ་སྐྱོ་རུ་སྐྱོ་རུ་དང་ལྐུགས་རུ་ལྐུགས་རུ་མ་གཏོགས་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་འགྱུར་བ་ཞེ་པོ་ཅིག་ཐེབས་ཚར་རེད། ང་ཚོ་དུག་དེ་ཉིད་སྡོད་དུས་ན་ལས་ཡོང་ཡ་ཡོད་མ་རེད་ད། འགྱུར་བ་ཞེ་པོ་ཐེབས་ཚར། དེ་སོང་དུས་ད་ང་ཚོས་ཅིག་ཆོས་བྱེད་སྟངས་དང་གང་གི་ཐོག་ལ་ཡ། བསམ་བློ་གཏང་གི་གཏང་གི་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་འགྲོ་ཡ་དེ་ད་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་དེ་ནས་མར་ཉན་དུས་ཁྱེད་རང་ཚོས། ངས་དེ་ནས་མར་བཤད་ཤོད་དེ་100%ཐམ་པ་ཁྱེད་རང་ཚོ་རེད་བསམ་བསམ་བཏང་གི་མ་རེད། ངས་དེ་ནས་མར་བཤད་ཚད་ལོ་གང་ག་ཁྱེད་རང་ཚོ་100%ཐམ་པ་རེད་བསམ་བསམ་བཏང་གི་དེ་ནས། ཁྱེད་རང་ཚོ་ལྐུགས་པ་རེད། བསམ་བློ་རྩ་བ་ཉིད་ནས་མ་བཏང་པའི་ལས་ཀ་རེད་དེ། འོ་དེ་མིང་ལ་རྨོངས་དད་ཟེར། རྨོངས་དད་ཟེར་དུས་བསམ་བློ་རྩ་བ་ཉིད་ནས་མ་བཏང་པ་བྱས་རྗེས། ལམ་སང་ཡིད་ཆེས་བྱས། ལམ་སང་དགའ་སྣང་བྱས། ལམ་སང་དད་པ་བྱེད་ཀྱི་སྡོད་ཡ་དེ་ལ་རྨོངས་དད་བྱས་ནས། ད་དེ་བརྟན་པོ་ཡོད་མ་རེད། ད་ལྟ་དཔེ་ཅིག་ཚ་གི་ཚི་གི་སུ་ལ་ཞེ་པོ་ཅིག་བྱས་རྗེས། དད་པ་ཞེ་པོ་ཅིག་སྐྱེས་དེ་ལ་སུ་ཅིག་ལ་ཡ། ཉི་མ་གཅིག་གཉིས་ཕྱིན་སོང་ཁོ་ཁ་བཏང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་ད། དེ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ད་ཁྱེད་རང་ཚོ་ཕལ་ཆེར་གོ་ཐོས་ཡོད་ཀྱི་རེད་བ། སྔོན་མ་དུད་ཚང་ཆེན་པོ་ཞིག་ཡོད་རེད་བྱས་པ་རེད། འདིའི་མཆོད་ཡོན་སྦྱིན་བདག་གི་སུ་ཞིག་བསྡད་ཤོད་ཟེར་བླ་མ་ཞིག་ཡོད་རེད། བླ་མ་དེ་རི་ཁྲོད་ཀྱི་ནང་ལ་ཡང་ལུང་པ་དེ་འདྲ་ཞིག་རིའི་སྒང་ལ་ཡང་རི་ཁྲོད་འདི་ལ་བཞུགས་བསྡད་ཀྱི་ཡོད་ས་རེད་དོ། ཨ་ནི་ཚེས་པ་8་དང་15་དང་5་དེ་འདྲ་25་དེ་འདྲ་ལ་ཡང་བླ་མ་དེ་ཚོགས་བཏང་གི་ཡོད་ས་རེད། བླ་མ་མཆོད་པ་ག་ནས་མ་དེ་ཞིག་ཚོགས་བཏང་གི་ཡོད་ས་རེད་དོ། ཨ་ནི་དེ་རིང་དེ་ཚེས་པ་8་སུ་བྱས་ན་དེའི་ནང་ནས་སྦྱིན་བདག་དེ་ཁོ་གཡོག་པོ་གཅིག་བླ་མ་དེ་ཡོད་ས་རྩམ་པ་དང་། ཨ་ནི་གཅིག་ཕ་གིའི་བུ་རམ་དང་མར་དང་། ཕྱུ་ར་དེ་དེ་གས་ཡར་སྐྱེལ་ཁ་བཏང་དྲག་དེ་ཡང་སྐྱེལ་ཁ་བཏང་དུས་དང་ཁོ་དེ་ནས་ཡང་གཅིག་རི་ཡར་འཛེགས་བྱས་གྱེན་ལ་ཡང་ཞེ་པོ་འགྲོ་དགོས་ཡོད་ཙང་། ཁོ་ཕྱོགས་གཅིག་ནས་ཉི་མས་ཚིག་གཉིས་ནས་རྩམ་པ་དེ་ཚོ་ལྗིད་པོ་རུ་ཆགས་འདྲ་བྱས་འདུག་དང་། ཨ་ནི་ཁོ་ཁ་ཤུགས་བཏང་འདུག་ག་བླ་མ་དེ། ཁོ་རང་ཨ་ཕའི་རོ་ཆོས་བྱས་ནས་ནང་ལ་མ་བྱས་བྱས་མ་བསྡད་པ་བྱས། མ་གོ་བའི་རི་སྟོང་སྒམ་པོ་སྒང་ལ་ཞིག་འཛེགས་བྱས། གོ་ལོ་མ་གོ་མི་ལ་སྡུག་པོ་དེ་ཡིད་བརྟན་ནས་བྱས་ནས། དེ་ནས་ཉི་མ་དེ་ཚར་ཞིག་ཏུ་བལྟས་ཉིན་ཕྱིན་ད་ཁོ་གང་ག་ལ་ལོ་བཏང་གི་ཡོད་རེད། ཉི་མ་ལ་ལོ་བཏང་གི་ཡོད་རེད། བླ་མ་ལ་ལོ་བཏང་གི་ཡོད་རེད། མ་ཚང་ར་ནས་ཆོས་ཟེར་ཉིན་དེ་ཁྱད་མཚར་རེད་བཤད་བྱས། ཆོས་ལས་ལ་ལོ་བཏང་གི་ཡོད་རེད་ད་ཁོ། ཁོ་དཀའ་ལས་ཁག་དེ་ཡོད་རེད་བ། གྲོད་ཁོག་ལྟོགས་ཉི་མས་ཚིག་རྡོག་ཁྲེས་ལྗིད་པོ་བྱས་བྱས་དུས་ད་ཁོ་ཁ་ཞེ་པོ་བཏང་འདུག་བ། ད་དུང་ཡོད་ཀྱི་བླ་མ་ཡོད་སའི་སྒྲུབ་ཁང་ནང་དུ་སླེབས་ཚར་དུས་ད་ཨ་ནི་བླ་མ་དེ། ཁྱོད་དེ་འདྲ་སྡོད་ཨ་ཟེར། ངས་ཚོགས་ཞིམ་པོ་ཞིག་བཞེངས་བྱས་ཨ་ནི་ཚོགས་བཏང་དགོས། ཨ་ནི། གཞིས་ཀ་ལ་མར་སླེབས་ཚོགས་དེ་འདྲ་འཁྱེར་རྒྱུ་ཁོ་ཚོ་ག་ལས་མར་འཁྱེར་རྒྱུ་ཨ་བྱས་བྱས། ཨ་ནི་ཁོ་བླ་མས་དེ་ཇ་ཞིམ་པོ་ཞིག་བཟོས། ཇ་དཔེ་ཉག་པ་རེ་བཟོས་བྱས། ཁོ་ཁྲུས་དེ་ཚོ་རྒྱག་བཅུག་ཁོ་ངལ་གསོ་རྒྱག་བཅུག་ཨ་ནི་འདུག་ལྷོད་ལྷོད་བྱས་བཞག་བྱས་ཁ་ལག་ཟ་བཅུག་ད་དེ་རིང་ཁྱེད་མར་ལོག་མ་རེད། དགོང་དག་མར་སླེབས་བྱུང་ན་འགྲིག་གི་རེད། ཡང་མར་ལོག་ཚར་སོང་ན་ཁྱེད་ལ་ལས་སྒུག་གི་རེད། དེ་ལས་དེ་ལྷོད་ལྷོད་བྱས་སྡོད། ཨ་ནི་དགོང་དག་མར་སླེབས་དེ་ཅིག་ལོག་རྒྱུ། ཨ་ནི་ཅིག་ཕྱི་པོ་ཅིག་དགོས་ག་རེ་ཟེར་དུས་ང་ཡི་གེ་ལས་སྒུག་བཅུག་ལོབས། ཚོགས་དང་དོ་འཛིན་བཅུག་བཅུག་ཕྱིན་ལོབས། ད་དེ་རིང་ཁྱོད་ལྷོད་ལྷོད་བྱས་སྡོད་ཨ་ཕྱིན། ཁོ་རང་ལྐུགས་པ་རེད་མ་གཏོགས་ཅིག་བླ་མ་སེམས་པ་བཟང་པོ་ཞེ་པོ་ཅིག་རེད། བླ་མ་དེ་གཞུག་གུ་དེ་ཚོགས་བཞེངས་བྱས་ཁོ་ཚོགས་བསྡད་འདུག་ཨ་ནི་ཁོ་གཞི་ནས་དད་པ་སྐྱེས་འདུག་བླ་མ་ཟེར་ན་འདི་རེད་ཟེར་གྱི་ཟེར་བ། རྒྱུ་མཚན་ག་རེ་ཟེར་དུས། ཚོགས་དེ་ཞིམ་པོ་ཞིག་འདུག་ཟེར་གྱི་ཟེར་བ། འོ་དེ་རེད། ད་ང་ཚོའི་དད་པ་དེ་ཕལ་ཆེར་དེ་སོ་ཟེར་གདའ། བླ་མས་མདོ་ནས་གཅིག་གནང་ཡག་འདུག་གས། སྟེར་གྱི་འདུག་གས། གཅིག་སྤྲད་ཀྱི་འདུག་གས། འོ་ད་དེ་འདྲའི་སོ་ཞིག་མ་གཏོགས་གཅིག་གིས། ང་ཚོ་ཟ་སོ་ཞེ་པོ་བྱེད་དགོས་རེད་མ་གཏོགས་གཅིག་གིས། ད་གིན་མི་དེ་དད་པའི་སོ་ཆགས་ཤིང་ཆོ་ཐིགས་པ་གཅིག་ཁུར་ཡོད་མ་རེད། ཁོ་དཔེ་ཞོགས་པའི་ཁ་བཏང་ཆོག་ཆོག་དགོང་དག་དད་པ་སྐྱེ་ཆོག་ཆོག་ཁྱད་མཚར་ཞེ་པོ་འདུག་ཨ། ད་ཁོའི་དད་པ་དེ་གཞན་དག་ཁ་ཁ་ཆེ་མོ་ཚོགས་བལྟས་སོང་ན་དད་པ་སྐྱེ་རེད། འོ་དེ་རེད། ང་ཚོའི་དད་པ་དེ་ཚེ་རིང་བལྟས་སོང་ན་དད་པ་སྐྱེ་འདུག་ག་ཞིག་རེད་པ། རྒྱབ་ཤི་ས་གཞན་ད་འདྲ་ཞིག་རེད། དེ་ད་ང་ཚོ་དེ་བརྟན་པོ་རང་ཡོང་མ་ཐུབ། ད་ཨ་ནི་བརྟན་པོ་བྱེད་ཤོག་ཨ། བརྟག་དཔྱད་བྱེད་དགོས་ཡ་འདི། གལ་ཆེ་ནང་གལ་ཆེ་ཆགས་འདུག་ཡོད་ད། ད་ང་ཚོ་ཨེ་འདྲ་ཡིན་ད། ཆོས་ཉན་སྟངས་ཤོད་རེད་པ། ཁྱེད་ཚོ་ཀུན་སློང་གི་སོ་ནས་མ་བསམ་བློ་བཏང་དུས་ད། ཆ་རྐྱེན་དུ་མ་སོང་ན་ནི་མི་འདྲ་བ་ཞིག་ཁག་གསུམ་ཚང་དགོས་ཀྱི་ཡོད་རེད་ད། ད་འདི་ད་ནི་ཁྱེད་ཚོ་ཁག་གཅིག་གིས་ཤེས་ཀྱི་རེད། ང་ཚོ་ཉི་མ་སློབ་གྲྭ་དུ་དུས་ཐོག་མང་པོ་ཞེ་དྲག་བཤད་ཀྱི་རེད། སློབ་དེབ་ནང་ལ་མང་པོ་ཞེ་དྲག་ཡོད་རེད། ཨ་ལས་ཨང་དང་པོ་དེ་ག་རེ་ཟེར་ལབ་དུས་ད་སྣོད་ཁ་སྦུབ་པ་ཟེར་དེ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། དཔེར་ན་གཅིག་ལྟོ་སྣོད་དུ་མ་སོང་ན་ནི་མར་ཁ་སྦུབ་ལོག་བྱས་བཞག་བཞིན་ཡོད་ན། འདི་ནང་ལ་ཆུ་ག་ཚད་བླུགས་ནས་ལས་མར་འཛག་འགྲོ་གི་རེད་མ་གཏོགས། ཕྱི་ལོགས་ལ་ཕར་ཟག་འགྲོ་གི་རེད་མ་གཏོགས་གཅིག་ཁོའི་ནང་ལ་ལས་ཡ་རྩ་བ་ཉིད་ནས་ཡོད་མ་རེད་པ་ད། སྣོད་ཁ་སྦུབ་པ་ཟེར་དེ་འདི་རྩ་བ་ཉིད་ནས་མ་བྱེད་གསུང་གི་ཡོད་རེད་ད། སྣོད་ཁ་སྦུབ་པ་ཟེར་དེ་དཔེར་ན་ང་ཚོས་ཕོར་པའི་སོ་ཞིག་ང་ཚོ་ཇ་བཟས་ཡོང་དུས། ཕོར་པ་དེ་མར་ཁ་སྦུབ་ལོག་བྱས་བཟས་བསྡད་པ་ཡིན་ན། ཕོར་པའི་ནང་ལ་ཇ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཇ་གང་ག་ཕྱི་ལོགས་ལ་ཤོར་བཞུགས་རེད། སྤང་ཁའི་སྒང་དང་དུ་བ་ག་ས་ག་ལ་ཤོར་བཞུགས། ཅོག་ཙེ་སྒང་ལ་ཤོར་བཞུགས་རེད་མ་གཏོགས་གཅིག་གི་ཕོར་པའི་ནང་ལ་ཇ་ཡོང་ཡ་ཐིགས་པ་གཅིག་ཁུར་ཡོད་མ་རེད། ད་ད་ག་ནང་བཞིན་བྱས་ནས་ང་ཚོས་ཕ་གིར་གཅིག་ཆོས་ཉན་བསྡད་པའི་ཁ་ཐུག་ལ་ཡང་། སོ་སོའི་བསམ་བློ་དེ་ཡི་གེ་ཆོས་རང་ལ་གཏད་བྱས་བླ་མས་ཡིན་ནའི་མ་ག་རེ་གསུང་གི་འདུག་སེམས་ད་ག་རང་ཚུར་ཟིན་བྱས་ཉར་བྱས་སྡོད་དགོས་རེད་མ་གཏོགས་གཅིག་གིས། བླ་མས་ཡིན་ནའི་མ་གསུང་ཡོད་པའི་ཁ་ཐུག་ལ་ཡང་གསུང་ས་དེ། ལུང་པ་དེ་མ་སོང་ན་ལུང་པ་གཞན་དག་ཅིག་ནང་ལ་ཕྱིན། ཁྱེད་རང་ལུང་པ་གཞན་དག་ཅིག་ལོགས་ཀ་ཅིག་ནང་ལ་ཕྱིན་བྱས། བླ་མས་གསུང་ཡག་དང་ཁྱེད་རའི་བསམ་བློ་གཉིས་པོ་དེ་དཔེ་དེ། ག་ཚོད་ག་ལོ་ཕྱིན་བྱས་གོ་འཛོལ་བྱས་ཕྱིན་ཤེས་པ་ཡིན་ན། ཁྱེད་རང་དོན་དུ་གསུང་ཆོས་ཆ་ཚང་གྲོལ་ཡིན་པའི་ཁ་ཐུག་ལ་ཡ། ཚིག་གཅིག་ཁུར་གོ་གི་མ་རེད། དེ་དག་ང་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་སོགས་ད་སེམས་དེ་ཕ་གིར་ཅིག་གསུང་ཆོས་ཡིན་ནའི་མ་ག་རེ་གནང་གི་འདུག་ད་ལྟ་ག་རེ་བཤད་ཀྱི་འདུག་ད་ག་འདྲ་ཏག་ཏག་ཉར་ཐུབ་པ་ཅིག་ད་ག་འདྲ་ཟིན་ཐུབ་པ་ཅིག་འོ་ད་དེ་དགོས་དགོས། དེ་སོགས་སྣོད་ཁ་སྦུབ་རྒྱུ་མེད་པ་བྱས། ཡང་ཁ་ལངས་རྒྱུ་ཞིག་དགོས་ཐུག་གི་ཡོད་རེད། ཕོར་པ་ཡང་ཁ་ལངས་ཅིག་ཟེར་དགོས་ཀྱི་ཡོད་རེད་པ། མར་ཁ་སྦུབ་ལོག་བཞག་པ་ཡིན་ན་ཨ་ནི་ང་ཚོ་ཇ་རག་ཡ་བསྡད་ཤོག་མ་རེད་ད། ད་ཇ་དེ་རག་དགོས་ཀྱི་འདུག་ན་ཡིན་གཅིག་མིན་གཅིག་གི་ཕོར་པ་ཡང་ཁ་ལངས་ཅིག་ཟེར་དགོས་ཀྱི་རེད། དེ་ནས་བཤད་ནས་ཡིན་ནའི་མ་བླ་མས་ཡིན་ནའི་མ་ཆོས་ཀྱི་བདུད་རྩི། ཆོས་ཀྱི་ཡིན་ནའི་མ་སྦྱིན་པ་དུ་མ་སོང་ནས་མ་བཏང་ཡོད་དུས་དུ། སོ་སོའི་སྣོད་དེ་ཡར་ཁ་ལངས་བྱས། དེ་ནས་ད་ཏག་ཏག་འགྲོ་ལེ་བྱས་བྱས་ཟེར་དགོས་ཡ་དེ། གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་སྣོད་ཁ་སྦུབ་པ་ཟེར་དེ་དཔེར་དེ་ག་རེ་ཆགས་འདུག་ཟེར་ན། བསམ་བློ་གཞན་དག་བཏང་བྱས་སྡོད་ཀྱི་འདུག་ཟེར་ན་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། དཔེར་ན་ང་ཚོ་ལུས་པོ་འདི་འདིར་སླེབས། ཙོག་ཙོག་བྱས་སྡོད་ག་བྱ་བྱས། ཨ་ནི་སེམས་ཀྱི་ནང་ལ་ཡང་ནང་གི་མོ་བསམ་བློའི་གསུང་དུ་ད། ལྷ་སའི་དུ་གཙུག་ལག་ཁང་གཡས་གཡོན་དུ་བསམ་བློ་བཏང་བྱས་བསྡད་བྱས། དེ་ནས་ཕར་ཕྱིན་ནས་དེ་འདྲའི་ཅིག་སླེབས་ཀྱི་རེད་བསམ་བསམ་སོང་ཚེ་ཨ་ནི་བསམ་བློ་ཁྱད་མཚར་ཞེ་པོ་དེ་འདྲ། ཨ་ནི་ཞིང་ཁའི་སྐོར་གྱི་བསམ་བློ་དེ་འདྲ་ད། ཡོག་ཅིག་འབྲོག་པའི་སྐོར་གྱི་བསམ་བློ་དེ་འདྲ་ད། བསམ་བློ་གཞན་དག་བཏང་བྱས་སྡོད་དང་ཨ་ནི་སེམས་ནང་ལ་ཆོས་ཅིག་རག་ཡག་ཁུར་བསྡད་ཤོག་མ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོག་རེད་པ། ལུས་འདི་བུམ་པ་འདྲ་བར་རིག་བྱས་ནས། སེམས་འདི་གྲོང་ཁྱེར་ལྟ་བུར་རིག་བྱ་སྟེ་ཕྱིན། དེའི་ཕྲན་གྱི་དེ་ད་ཁ་ཁྱེར་རེག་མ་གསུངས་པ་འདྲ། ལུས་འདི་ཕ་གིའི་དཔེ་ཆ་ཁྲིད་ས་དང་གསུང་ཆོས་གནང་སའི་ཁ་ཐུག་དེ། ཙོག་གེ་ལ་ཅིག་བུམ་པ་ནང་བཞིན་བྱས་ནས་ཙོག་ལེ་བསྡད། སེམས་འདི་དཔེ་གྲོང་ཁྱེར་ནང་བཞིན་བྱས་ནས་ག་ས་ག་ལ་འཁྱམས་ནས། ཕར་ཉིང་ཁྲི་ལ་འཁྱམས། མར་ལྷ་ས་ལ་འཁྱམས། མ་གི་ལྷོ་ཁ་ལ་རྩེད་ཐང་ལ་འཁྱམས། དཔེ་ཆའི་ནང་ང་མར་དོན་དག་དེ་ལ་མར་ཉར་མ་ཐུབ་ཞེས། ག་ས་ག་ལ་ཕར་འཁྱམས་སྡོད་ཡ་དེ་ལ་ཡ། སེམས་འཁྱམས་ཀྱི་ཟེར་གྱི་ཡོད་ད། འོ་དེ་གཅིག་འགྲིག་གི་ཡོད་མ་རེད། དེ་མ་བྱེད་གསུང་གི་ཡོད། ད་དེ་ང་ཚོ་སྣོད་ཁ་སྦུབ་པ་ཟེར་དེ་མེད་ཟེར་ནས་གཅིག་ཡིན་ད། ད་ཡང་སྣོད་ཁ་མ་སྦུབ་པ་བྱས་ཁ་ཡང་བླངས་ཤོད་ནས་ལས། རྒྱབ་ཏུ་དཔེ་སྡོད་དུས་ཡོད་ན་ཡང་ཡིག་ནང་ལ་སྡོད་རོགས་བྱེད་ཀྱི་མ་རེད། དཔེར་ན་ཕོར་པ་རྐུབ་སྡོད་རྒྱུ་ཞིག་གི་ཇ་ཟས་དུས་ཡོད་ན། ཁ་དེ་ཡར་བླངས་ཤོད་རེད། ཁ་བླངས་བྱས་ཟས་དུས་ཡོད་རེད། འདུག་ཟས་དུས་ཡོད་རེད་དེ། ཁ་བླངས་བྱས་ཡར་ཟས་དུས་ཡོད་རེད་དེ། ཁུ་དེ་ནས་བཏོན་ཤོད་ཙང་ཇ་དེ་ནང་རྩ་བ་ཉིད་ནས་སྡོད་རོགས་བྱེད་ཀྱི་མ་རེད། ཇ་ག་ཚོད་དཔེ། ཁུ་གང་ཆ་ཚང་ཁྱེར་ཏེ་ཕོར་ནང་བླུགས་ཀྱི་ནས་གང་ག་འཛག་བསྡད་ཀྱི་རེད་མ་གཏོགས་ཅིག་ཕན་ཐོགས་ཁུར་རྩ་བ་ཉིད་ནས་ཡོད་མ་རེད་པ། ད་ཡིན་གཅིག་མིན་གཅིག་གི་འདི་ན་རེད། འདི་ནས་མྱངས་བྱས་འདི་ནས་བཏང་ཤོག་ཟེར་ཚོད་ཞིག་མིན་པ་བྱས། ང་ཚོ་བལྟས་བལྟས་ཅིག་ངེས་པ་བྱེད་ཤོག་ཨ། ཚིག་རེ་ཙེ་རེ་ཙེ་ཅིག་སེམས་ནང་ལ་ཚུར་ངེས་ལེན་བྱས་བྱས། ཨ་ནི་སང་ཉིན་གནངས་ཉིན་ང་ཚོ་ཕར་མི་ཚེ་སྐྱེལ་ཡིན་དུས་དང་ཕན་ཐོགས་ཨེ་འདུག་མི་འདུག་ཅེས་བེད་སྤྱོད་ཨེ་འདུག་མི་འདུག་ལྟ་ཡ་འདི་ཡིན་ད། ང་ཚོ་ཕ་ནས་ཡོང་ཡག་གི་དམིགས་ཡུལ་དེ་འོ་དེ་རེད། ད་ང་ཚོ་གཞན་དག་ག་གི་ཨ་ལེ་གཅིག་ཐར་པ་དང་ཐམས་ཅད་མཁྱེན་པ་དང་། སངས་རྒྱས་གོ་འཕང་ཞིག་ད་ཨ་ལེ་མ་བྱུང་ནས། མི་ཚེ་འདི་སྐྱེལ་ཡིན་པའི་ཁ་ཐུག་ལ་ཡ། བྱེད་སྟངས་ཅིག་དང་མི་ཚེ་སྐྱེལ་སྟངས་ཅིག་དང་། མི་ཚུལ་ལྡན་ཞིག་མི་ཡག་པོ་ཆགས་སྟངས་ཀྱི་ཐོག་ལ་ཡ། ད་ང་ཚོས་སྐད་ཆ་འདི་བཤད་ཀྱི་འདུག་བྱེད་དགོས་འདུག་བྱེད་དགོས་འདུག་བྱེད་དགོས་ལབ་བྱས་ཨ་ནི་མ་བཤད་ན་བྱུང་རོགས་བྱེད་ན་སོང་ལ་འདོད་དོ། ད་ང་ཚོ་སྣོད་ཞབས་འདོན་རྒྱུ་དེ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད། ཞབས་འདོན་རྒྱུ་ཅིག་བྱས་ན་ཨ་ནི་རྩ་བ་ཉིད་ནས་ཡག་པོ་ཞིག་ཡོད་མ་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་བསྡད་དེ་ཨ་མཆོག་ཀླད་པ་ནས་ཉན་བྱས་གཡོན་པ་ནས་སུ་སུ་སུ་ལ་བཏང་ཤེས་པ་ས་དེ་ཆགས་འགྲོ་བ་དེ་མ་བྱེད་གསུངས་པ་ད། ད་འདི་ནས་ཉན་དེ་ཆོས་དེ་གི་བརྒྱ་ཆ་100་ཐམ་པ་ཆ་ཚང་ལོག་ཏུ་ང་ཚོ་སེམས་ནང་ལ་ངེས་ཐུབ་ཡ་དེ། དཀའ་ལས་ཁག་པོ་ཞེ་དྲག་རེད། དཀའ་ལས་ཁག་པོ་ཁག་པོ་རེད། རེད་དེ་ད་ཁ་ཤས་ཅིག་ང་ཚོ་ངེས་ཐུབ་པ་ཞིག་དགོས་རེད་པ། དཔེར་ན་དོ་ནུབ་མ་ནང་ལ་མ་སླེབས་ཚར་སོང་ན། དེ་རིང་རྒན་ལགས་ག་རེ་གསུངས་སོང་ག་རེ་བཤད་སོང་། ག་འདྲ་ག་འདྲ་གསུངས་སོང་ཟེར་ནས་ད་ཨ་འདྲས་འདྲས་བཤད་སོང་ཨ་འདྲས་འདྲས་བཤད་སོང་ཞེས་ཅིག་ཆ་ཚང་ལབ་མ་ཐུབ་ནས་ཨ་ལས་ཆུ་ཚོད་དང་པོ་ནས་བྱས་ལྔ་པ་བར་དུ། དེ་ནས་མ་བཤད་དེ་ལོ་གང་ག་ད་ལབ་ཐུབ་ཀྱི་མ་རེད། ལུས་སྦྱིན་ནང་བླུགས་བཤད་ལས་སུ་དེ་འདྲས་ད་ང་ཚོ་བྱེད་ཐུབ་ཀྱི་མ་རེད་བ། དེ་ད་རེ་གཅིག་རེ་གཉིས་རེ་བྱས་ཨ་འདྲས་གསུངས་སོང་ཕི་འདྲས་གསུངས་སོང་ཨ་འདྲས་གསུངས་སོང་། དེ་འདྲས་ལབ་ཡག་ཅིག་ང་ཚོ་སྒུག་ཡོད་རེད་ད། དེ་སོགས་ད་སྣོད་ཞབས་འདོན་རྒྱུ་དེ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། དེ་བྱས་ན་ང་ཚོ་སྐྱོན་ཆ་ཆེ་བ་རེད་ཞེས་ནས། ད་མ་འཛག་མ་འགྲོ་བ་བྱེད་ཤོག་གསུངས་པ་རེད་ད། ཨ་ནི་དེ་ནས་མ་ཨ་མཆོག་ནང་ལ་ཉན་ཨ་ནི་དཔེ་ཆ་ཚང་ལོ་གང་གི་བཏང་བཞག་པ་ཡིན་ན་ཨ་ནི། འཛག་འགྲོ་བའི་སོ་བྱེད་ཅིག་ཞབས་འདོན་རྒྱུ་ཆགས་སོང་བ་རེད། དེ་ང་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་མ་བྱེད་ཞེས་ནས་རྒྱལ་སྤྱི་ཚིག་ཅིག་དེ་ནས་ང་ཚོ་སྣོད་དྲི་མ་ཅན་ཟེར་དེ་མ་བྱེད་གསུངས་པ་རེད། དཔེར་ན་དཀར་ཡོལ་ཡག་པོ་ཞེ་པོ་ཅིག་བྱས་དེ་ནང་བླུགས་ཡག་ཁ་ལག་དེ་ཡག་ཐག་ཆོད་ཁུར་བྱས། རེད་དེ་དཀར་ཡོལ་དེ་གཙང་མ་མ་བཀྲུས་པ་བྱས་དེའི་ལས་ལ་ཡང་། སྒོག་པའི་དྲི་མའི་སོ་ནས་དེ་ཧམ་དྲིའི་སོ་ཅིག་དང་ཅིག་དྲི་མ་སྡུག་ཅག་ཞེ་པོ་ཅིག་ཁ་གི་ཡོད་ན། རུལ་དུ་འཇུག་གི་དྲི་མའི་སོ་ཅིག་ཁ་གི་ཡོད་ན། དེ་ནང་ལ་ཁ་ལག་བླུག་དགོས་དུས་ད་ག་འདྲ་ཅིག་རེད་དེ་ཁ་ལག་ལས་ཁ་ཡོང་གི་རེད། ད་དུང་ཁ་ལག་ཁོ་ཟ་ཉེན་མེད་པ་ཆགས་འགྲོ་གི་རེད། ད་ལས་སྔོན་ལ་ཡང་ང་ཚོ་ག་རེ་བྱེད་དགོས་ཟེར་ན་དཀར་ཡོལ་དེ་ཕར་གཙང་མ་ཡག་པོ་ཞིག་ཕར་ཕྱིས་བྱས། ཁོ་དྲི་མ་དེ་འདྲ་ཁ་གི་འདུག་བས། ཁྱེད་ཚོ་གི་འདིའི་ནང་ལ་ཡང་། ལྟོ་ཆས་རྙིང་པ་དེ་འདྲ་བཞག་བྱས་ཅིག་རུལ་དུ་འཇུག་གི་སོ་འདྲ་ད། ཧམ་བུ་རྒྱབ་འཇུག་གི་སོ་འདྲ་བྱས་བྱས། དྲི་མ་ཁ་གི་འདུག་བས་བལྟས་བྱས་ཨ་ལས་སྔོན་ལ་དཀར་ཡོལ་གཙང་མ་ཞིག་བཀྲུ་དགོས་ཡ་དེ། གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་དཀར་ཡོལ་དེ་དྲི་མ་མེད་འགྱོ་རེ་བྱས་གཙང་མ་རེ་བྱས་ཡག་པོ་ཆགས་སོང་ཨ་དེའི་ནང་ལ་ཡང་དེ་ཉིད་ཟ་ཡག་གི་ཅིག་ལྟོ་ཆས་གཙང་ཆེན་པོ་དེ་དང་ལྟོ་ཆས་ཞིམ་པོ་དེ་གཅིག་བླུགས་ཉེན་ཡིན་ན། དོན་དུ་ལྷོད་ལྷོད་ཅིག་ཟ་ཡ་ཡོད་རེད། ད་དཀར་ཡོལ་དེ་གཙང་མ་རྩ་བ་ཉིད་ནས་མ་བཀྲུས་པ་བྱས་ཁ་སང་ཁ་ཉིན་གྱི་ཅིག་ལྟོ་ཆས་ཧམ་བུ་རྒྱབ་འཇོག་སུ་ད། ལྷག་མ་ལེན་འཇོག་སུ་ད་རུལ་འཇོག་སུ་དྲི་མ་ག་ཉིད་བྱས། དེ་ནང་ལ་ལྟོ་ཆས་ཡག་པོ་ཁ་ལག་ག་ཚད་མོ་ག་ཚད་ཡོད་ཕྱིན། བླུགས་ཁ་བྱས་ན་གང་འཚམ་བྱས་ནས་ཁ་ལག་དེ་ཟ་ཉེན་བྱེད་ཉེན་མེད་པ་བཟོ་ཤོག་རེད། དྲི་མ་དེ་ཁ་ལག་ལ་ཚུར་རྒྱབ་བྱས། ཟ་ཉེན་ཁུར་སྡོད་ཡ་མེད་འགྱུར་བཟོ་ཤོག་རེད་པ། དེ་ནས་བཤད་ན་ད་ང་ཚོའི་ཆོས་དེ། དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སང་ང་ཚོས་ཆོས་ཉན་ཡག་གི་ཀུན་སློང་དེ། ཨ་ལེ་མི་ནས་ཡང་ནང་ནས་མར་ཡོང་དུས་ནས། ད་ཆོས་ཉན་ཡག་གི་ཀུན་སློང་དེ་གཙང་མ་ཅིག་འཁྱེར་བྱས་ཡོང་དེ། གལ་ཆེན་པོ་ཞེ་པོ་ཅིག་རེད། ང་མི་ཚེ་རིང་པོ་ཡོང་ཡག་གི་ཐབས་ཤེས་ལ་ཆོས་ཉན་ཡག་སོང་འདྲ་ད། ན་ཚ་མ་ཡོང་ཡག་གི་ཐབས་ཤེས་ལ་ཆོས་ཉན་ཡག་སོང་འདྲ་ད། ང་ཕྱུག་པོ་ཆགས་ཡག་གི་ཐབས་ཤེས་ལ་ཆོས་ཉན་ཡག་སོང་འདྲ་ད། ང་མིའི་དཀྱིལ་ནས་ཡང་མགོ་མཐོན་པོར་བྱེད་ད། སྐད་གྲགས་ཡོང་ཡག་སོང་ད་དེ་འདྲའི་གི་ཐབས་ཤེས་ལ་ཡང་། ཆོས་ཉན་ཡག་སོང་འདྲ་ད། མིས་མཐོང་བྱེད་ཡག་སོང་འདྲ་ད། དེ་འདྲའི་གི་ཆེད་དུ་ཆོས་ཉན་ཡག་སོང་འདྲ་བྱེད་ཀྱི་ཅེས་བྱས། བསམ་བློ་འདི་བཏང་བྱས་དེ་ཆོས་ཉན་ག་ཡོང་པ་ཡིན་ན། བཙོག་པ་ཆགས་པ་རེད། ཕོར་པ་དྲི་མ་རྒྱབ་འཇོག་ཞིག་འཁྱེར་བྱས་ཁ་ལག་ཟས་ག་ཡོང་པའི་བཟོ་ཆགས་པ་རེད་ད། ཁ་ལག་འདི་ནས་མར་ཡག་པོ་ག་ཚད་དེ་ནས་ད་ཕན་ཐོགས་མ་རེད། རྒན་ལགས་ཀྱིས་ཡིན་ནའི་མ་ཡག་པོ་ག་ཚད་ཅིག་བཤད་ག་བྱེད་ཀྱི་ཡོད་ནའི་ལས། ཁྱེད་རང་ཡིན་ནའི་མ་ཁྱེར་དུས་ཡག་སེམས་འདི། ཆོས་ཉན་དུས་ཡག་ཁ་ལག་འདི་བདག་པོ་རྒྱབ་དུས་ཡག་སེམས་འདི། བཙོག་པ་དྲི་མ་ཡིན་རྒྱུ་མདོག་ངན་ཞེ་པོ་ཅིག་ཁྱེར་དུས་ཡོད་ཙང་། ད་དུང་ཆོས་དེ་ཕན་རྩ་བ་ཉིད་ནས་ཐོགས་ཀྱི་མ་རེད། ཁ་སང་ཁ་ཉིན་ང་ཚོ་ཟེར་ཡག་ནང་བཞིན་བྱས་ནས། ང་རྒན་ལགས་ཀྱི་དེ་ནས་མ་ཆོས་ཉན་ག་ཡོང་ཡག་དེ་ད་ཁ་བདེ་པོ་རེ་ཆགས་རྗེས། ཨ་ནི་གཞུག་གུ་མི་དང་ཕར་ཚུར་རྩོད་པ་རྒྱབ་རེས་བྱེད་བྱས། ཨ་ནི་ང་ཁ་བདེ་པོ་ཆགས་སྐད་གྲགས་ཡོང་ཡག་གི་ཐབས་ཤེས་ཡིན་བསམ་བསམ་སོང་། དེ་འདྲའི་བསམ་བློ་བཏང་གི་དེ་ནི་ཆོ་ཐག་པོ་གཅིག་ཡོད་མ་རེད། དེ་ལྟར་ཨ་ནི་ཁ་སང་ང་ཚོ་བཤད་སོང་ང་། བདག་དང་བཙུན་མོ་རིན་པོ་ཆེ་གཅིག་པོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་ཟེར། འོ་དེ་འདྲའི་གི་བསམ་བློའི་སོང་ནས་ཁྱེར་བྱས། འདིར་ཡོང་གི་བསྡད་པ་ནི་ཨ་ནི་ཆོས་ཉན་ཡག་རྩ་བ་ཉིད་ནས་གོ་ཆོད་ཀྱི་ཡོད་མ་རེད་ད། ཆོས་དཔེ་བཙོག་པ་ཆགས་འགྲོ་གི་ཆོས་འཕྲོ་བརླག་འགྲོ་གི་ཡོད་རེད། ཉན་ཤོས་དེ་གང་ག་འཕྲོ་བརླག་རེད། འོ་ད་དེ་ཆོ་རྒྱུན་ནི་མེད་སྐྱོ་ཆགས་འགྲོ་གི་ཡོད་རེད་པ། ད་ནམ་རྒྱུན་དུས་རྒྱུན་དུ་ང་ཚོས་བསམ་བློ་ག་ནས་བཏང་ནས་ལས། ཁྱེད་ཚོ་སེམས་ལ་ཞོག་ཞོག་ངས་དེ་བྱེད་ཅིག་བྱེད་ལྟོས་ཨ། ནམ་རྒྱུན་ང་ཚོ་གོམས་གཤིས་ཤོག་ད། བསམ་བློ་ག་འདྲས་བཏང་ནས་དང་སྐད་ཆ་ག་འདྲས་བཤད་ནས་དང་ལས་ཀ་ག་འདྲས་བྱས་ད་ནི་གུ་སྐྱོ་རྒྱབ་པ་ཆ་བཞག་ན་ལས། ཨང་དང་པོ་ག་རེ་བསམ་བཏང་དགོས་ཟེར་དུས་ང་རང་ལ་བསམ་བཏང་བྱས། དོ་ལས་ཀ་རེ་ཅིག་ལ་ཕྱིན་པ་ཆ་བཞག་ན་ལས་ང་ཕན་ཐོགས་སུ་གལ་འདུག་གས། ང་འབྲེལ་བ་སུ་གལ་འདུག་གས། དེ་ང་ཕན་ཐོགས་ཡ་ད། བག་ཆགས་བཞག་ཡ་ཅིག་ད་ཅིག་གལ་འདུག་གས། ཡོང་འབབ་སུ་ནི་གལ་ཡོང་གི་འདུག་གས། ད་ཨང་དང་པོ་འཁྱེར་ཡ་དེ་ང་རེད། དཔེ་རེ་ཅིག་ཆ་མཚོན་པ་ཡིན་ན། དེ་རིང་འདི་ནས་མར་སྣང་རྫོང་ནས་བྱས་མར། མར་རྒྱ་ཚ་ངོས་དང་རྩེ་ཐང་ངོས་ལ་མར་འགྲོ་དེ་ཡིན། ལྷ་ས་ངོས་ལ་མར་འགྲོ་དེ་ཡིན། མོ་ཊ་གཅིག་མིའི་ཤ་མོ་དེ་བརྡབ་ཤག་ཟེར་གི་འདུག་ག་དུང་ཁུ་རྒྱབ་ཤག་ཟེར་གི་འདུག་ག་ཟེར། ད་བརྡབ་ཤག་ཟེར་དེ་ཁམས་པའི་སྐད་རེད་བ། ང་ཚོ་དེ་ཡ་དབུས་གཙང་ངོས་སྐད་བཤད་ན་མོ་ཊ་གཅིག་དུང་ཁུ་རྒྱབ་ཤག་ཟེར་གི་འདུག་ན། ད་ད་རང་ཞོགས་པས་ངའི་སྤུན་ཀྱག་གཅིག་ང་དང་འབྲེལ་བ་ཡོད་དུས་འགྱོ་གཅིག་ངའི་སྤུན་ཀྱག་གཅིག་ངའི་ཕ་སྤུན་ཀྱག་གཅིག་དེ་ནས་མར་ཕྱིན་སོང་བསམ་བསམ་གི་བསམ་བློ་གཅིག་ཡོད་པ་བྱས། ཕྱིན་ཤི་འདོད་བྱས་ན་ད་སེམས་ནང་ལ་སྐད་ཆ་དེ་གོ་ལོང་མེད་ནས་པ་ལོ་ཀོ་ལོ་བྱེད་ཀྱི་འདུག་པ། འོ་ཙི་ད་ངའི་སྤུ་གུ་ད་རང་འདི་ནས་མར་ཕྱིན་སོང་ཁོ་མེད་འགྲོ། ཨ་ནི་ཁང་བ་བརྒྱབ་ནས་ཨེ་དྲག་རྩད་གཅོད་བཏང་ནས་ཨེ་དྲག་མོ་ཊ་ག་འདྲ་ཞིག་འདུག་ས། ཨང་གྲངས་ག་འདྲ་རེད་ཟེར་གི་འདུག་ཆུ་ཚོད་ག་དུས་རེད་ས། ད་རྩད་གཅོད་ཞེ་པོ་བཏང་གི་འདུག་པ། ད་སོ་སོ་དང་འབྲེལ་བ་རྩ་བ་ཉིད་ནས་མེད་དུ་བཅོས་ཅིག་ཕར་བརྡབ་བཏང་ནས་ཨ་ནི་ཆོབ་ལངས་གི་རེད། ད་ཆོབ་ག་རེ་རེད་དེ་དུང་ཁུ་རྒྱག་གོ་ལོང་མོ་གོ་དེ་རྒྱབ་ཤག་ས་ཆེ། རྩེ་མི་རྩེ་ཡག་སོ་ཞིག་མ་གཏོགས་ཅིག་སེམས་ནང་ལ་ག་གེ་མི་འདུག་ག་ཇི་ལྟར་ང་ཚོ་གོམས་གཤིས་སྡུག་ཅག་ཞེ་པོ་ཅིག་གུ་སྐྱོ་རྒྱབ་ཚད་ལོ་བཤད་ཚད་ལོ་བྱས་ཚད་ལོ་བསམ་ཚད་ལོ་གང་ག་ང་ས་ཆ་ཨང་དང་པོ་འཁྱེར་དགོས་དེ་ཅི་ང་ཚོ་བསམ་བློ་སྡུག་ཅག་ཞེ་པོ་ཅིག་འོ་འདི་ད་ཆོས་བྱས་ན་ལས་བཙོག་པ་བཟོས་ཤག་སྐད་ཆ་བཤད་ན་ལས་བཙོག་པ་བཟོས་ཤག་ང་ཚོ་ཡག་པོ་མ་བྱུང་ཉིན་ཡང་ཁ་དེ་མ་སོང་ན་ཡང་མཐོ་མ་བྱུང་ཉིན་སྤུས་དག་པོ་མ་སོང་ཉིན་དེ་འོ་འདི་རེད་ད། བསམ་བློ་དེ་བཟོ་བསྡད་ཀྱི་ཡོད་རེད། བསམ་བློ་དེ་བཟོ་བསྡད་ཀྱི་ཡོད་རེད་པ། ད་དུང་རྡོག་རྡོག་ཏུ་ངས་ད་གིན་ཟེར་ཡག་དེ་རེད་པ། དེ་ནས་མར་རྩེ་ཐང་ལ་འགྲོ་བསྡད་མཁན་གྱི་མོ་ཊ་ཅིག་དུང་ཁུ་རྒྱབ་བྱས། ང་དང་འབྲེལ་བ་ཡོད་དུས་ཀྱང་ངའི་ཕམ་སྤུན་ཀྱག་སུ་འདྲ་ད། ངའི་སྤུ་གུ་སུ་འདྲ་ད། ངའི་ཅོ་ཅོ་ཨ་ཅག་སུ་འདྲ་ད། ངའི་ཨ་ཁུ་ཨ་ཞང་སུ་འདྲ་དེ་འདྲ་ནང་ཡོད་པ་བྱས་རྗེས། འབྲེལ་བ་ཡོད་མགྱོགས་སུ་ཆགས་དུས་གང་སེམས་ཁྲལ་ཡོད་རེད། ཁ་བ་རྒྱག་ག་འགྲོ་གི་རེད། མར་ལྟ་ག་འགྲོ་གི་རེད། ག་འདྲས་རེད་ས་ད། མོ་ཊ་ག་འདྲས་བྱས་ཤོག་ཟེར་གི་འདུག་སུས་ནོར་འདུག་རྩིས་ཞིབ་ཀྱིས་ནོར་འདུག་གས་སུས་ནོར་འདུག་ད་ང་ཚོས་རྩད་གཅོད་ཞེ་པོ་ཅིག་བཏང་ནས། ཨ་ནི་ཆང་ཕོར་པ་གཅིག་པ་གཅིག་རྐྱང་རེད། གཅིག་ཕི་གཅིག་རྙོག་དྲ་འཕྲད་པ་གཅིག་པ་གཅིག་རྐྱང་རེད་དེ། ཨ་ནི་ང་ཚོ་ཁ་ལོ་བ་བཙིར་དགོས་འདུག་གས། གཅིག་སྒོ་རྩ་རེ་གཅིག་ཨབ་ཞུ་ཡ་འདུག་གས། ག་འདྲས་བྱེད་དགོས་འདུག་ད་ང་ཚོས་བསམ་བློ་ཞེ་པོ་ཅིག་བཏང་ནས། ད་རྩོད་པ་ཞེ་པོ་རྒྱབ་བྱས་ང་བྱེད་ཡ་དེ། ང་ཚོའི་ནམ་རྒྱུན་རྟག་པར་བཞིན་ཡོང་བསྡད་ཀྱི་འདུག་ག་ད་དེ་རྒྱུ་མཚན་ག་རེ་ཟེར་ན་འདུག་ང་ས་གཅིག་མི་ནུས་པའི་སེམས་ནང་ལ་ཡ་གཅིག་ང་ང་ཞེས་ནས་རྟག་པར་ཞེ་གཅིག་ཤར་ཡོང་ཡ་གཅིག་རྩ་ཆེན་པོར་གཅིག་བརྩི་དུས་ཡ་རེ་གཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་ང་ཚོ་ད་ལྟ་གུ་ཀྱོག་རྒྱབ་གཅིག་བྱེད་ཡ་དེ་གི་གང་ག་གཅིག་ད་འཛམ་བུ་གླིང་གི་མི་ག་འདྲས་བྱས་ནས་ལས། ཉི་མ་གནམ་ལས་ཁ་ཤ་ཉལ་བྱས་ལྷོད་ལྷོད་བྱས། ཟས་བྱས་ཉལ་བྱས་དེ་ཉིད་མི་རྡོག་པོ་གཅིག་མི་འདུག་ག་ཞིང་པ་ཡིན་ནའི་འདྲ། ལས་བྱེད་པ་ཡིན་ནའི་འདྲ། འབྲོག་པ་ཡིན་ནའི་འདྲ། གྲྭ་པ་ཨ་ནི་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་གཅིག་ཁུལ་ཁུལ་གུ་ཀྱོག་ར་གཅིག་རྒྱག་གི་འདུག་ཡ་དེ། ག་རེ་རེད་ཟེར་ན་དུས་དང་ཡི་གེ་སེམས་ཀྱི་ནང་ཡི་གེ་ང་སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་བསམ་བློ་དེ་འཁྱེར་བྱས། ཨ་ནི་བསམ་བློ་ཡི་གེ་མར་ཀུན་སློང་བྱེད་པ་ཟེར་ན་ཡང་མི་འདུག་ཡི་གེ་མར་ཐལ་བ་ཟེར་ན་ཡང་མི་འདུག་དེ་འདྲའི་ཞིག་གི་སྟེང་ནས། ཨ་ནི་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡ། ད་ང་ཚོ་ཧུར་ཐག་པ་ཐག་བྱེད་ག་ཞིག་ཡོད་རེད་པ། སྐྱིད་པོ་ཡོང་ཡག་གི་ཐབས་ཤེས་འདི། དཔལ་འབྱོར་ལོངས་སྤྱོད་དེ་རེད་ཤག་བསམ། པད་ཤག་བསམ། དངུལ་བསམ། དེ་རེད་ཤག་བསམ། ཨ་ནི་ང་ཚོས། ང་ཟ་རྒྱུ་དགོས་རེད། ང་འཐུང་རྒྱུ་དགོས་རེད། ང་སྡོད་ཡག་གི་ཁང་པ་དགོས་རེད། ང་ཕར་ཚུར་བེད་སྤྱོད་བཏང་ཡག་གི་དངུལ་དགོས་རེད། ཨ་ནི་ང་ན་སོང་ནས་སྨན་རིན་སྤྲོད་ཡག་དངུལ་དགོས་རེད། འོ་དེ་འདྲའི་གི་ཐབས་ཤེས་ལ་ཡ། པད་ཤག་རྐུབ་ལ་རྒྱུག་ཡག་ཅིག་ད་ང་ཚོས་དེ་བྱ་གི་འདུག་ག་དེ་རྒྱུག་ཡག་དེ་གི་གང་ག་ཡིད་སེམས་ནང་ནས་གཅིག་རང་དམིགས་ཡུལ་གཅིག་རང་ང་ཚོ་གང་ག་གཅིག་པ་གཅིག་རྐྱང་རེད། པད་ཤག་རྐུབ་ལ་རྒྱུག་ཡོད་མེད་ཁ་ཐུག་ལ་ཡོད་དུས་ཙང་པད་ཤག་རག་ཆེ་ཆུང་གི་ཁྱད་པར་ཡོད་རེད། ཁ་ཤས་པད་ཤག་ཨོ་ཙི་རག་གི་རེད། ཁ་ཤས་ཞེ་དྲག་རག་གི་མ་རེད། ཁ་ཤས་ཤུགས་ཆེན་པོ་ཞེ་དྲག་རག་གི་རེད། རག་ཆེ་ཆུང་གི་ཁྱད་པར་ཡོད་རེད། སོ་ཆེ་ཆུང་གི་ཁྱད་པར་ཡོད་རེད། རེད་མ་གཏོགས་གཅིག་གི་གང་གའི་བསམ་བློའི་ནང་ལ་ཡོད་པ་དེ་གཅིག་པ་གཅིག་རྐྱང་རང་གང་ག་སྐྱིད་པོ་བྱུང་རོགས་ཞེས་བསམ་བློ་དེ་འཁྱེར་བྱས། སྐྱིད་པོ་བྱུང་རོགས་ཡོད་ན་བསམ་བསམ་གི་བསམ་ཚུལ་དེ་ནང་ལ་ཡང་། རྩད་གཅོད་དུ་མ་སོང་ཅིག་བཏང་མཁན་ཡིན་ན། སེམས་ཅན་ཐམས་ཅད་སྐྱིད་པོ་ཡོང་རོགས་བྱས་ན་བསམ་བྱས་པད་ཤག་རྐུབ་ལ་རྒྱུག་སྡོད་མཁན་ཨ་ཕོ་རྐུབ་ལ་རྒྱུག་སྡོད་མཁན་མི་རྡོག་པོ་གཅིག་མི་འདུག་གོ། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་ཨ་མ་འགྲོ་གི་ཡིན། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་དངུལ་བསགས་ག་འགྲོ་གི་ཡིན། དགོན་པ་གསར་ཁང་འགྲོ་གི་ཡིན། ང་དཀའ་ལས་རྒྱག་གི་ཡིན། ང་འབྲོག་པའི་ལས་ཀ་བྱེད་ཀྱི་ཡིན། ང་ཞིང་པའི་ལས་ཀ་བྱེད་ཀྱི་ཡིན། ང་ལས་ཁུངས་ལས་ཀ་བྱེད་ཀྱི་ཡིན་ཟེར་མཁན་སུ་གཅིག་མི་འདུག་ག། ད་ཡིན་ན་ཡིན་གྱི་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་ཡོད་རེད། སྐྱིད་པོ་བྱུང་རོགས་བྱས་ན་བསམ་ཚུལ་འདི་ན་ཡང་མི་མང་ལོས་ཡོད་རེད། ག་ཚད་རེད། གྲངས་ཀ་ག་ཚད་རེད་ཟེར་དུས་ན་གཅིག་རེད། ང་རེད། དེ་རེད། དེ་མ་གཏོགས་གཞན་དག་ག་གེ་ཡོད་མ་རེད་ད། ག་ཚད་བཤད་ནས་མ་བཤད་ནས་འོ་དེ་རེད་ད། ང་དཀའ་ལས་ཁག་གི། ང་ག་ཚད་ག་ཚད་རྒྱབ་ཤུགས་ག་ཚད་ཟེར་ནས་མ་ཟེར་ནས། འོ་ད་ངའི་དོན་དག་རེད། ང་མི་གཅིག་གི་དོན་དག་རེད་མ་གཏོགས། དེ་ནང་ལ་བསྟན་པའི་དོན་དག་ཡོད་མ་རེད། སེམས་ཅན་གྱི་དོན་དག་ཡོད་མ། སུ་གང་གི་དོན་དག་ཡོད་མ་རེད། ང་ཟེར་གི་བསམ་བློ་དེ་འཁོར་བའི་ཁ་ཐུག་ལ་དེ་དང་ཨ་ནི། སྐྱག་རྫུན་ཤོད་ཡ་དེ་དེ་ནས་ལས་ཡོང་གི་འདུག་ག། ང་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ཨ་ནི་སྐྱག་རྫུན་ཤོད་ཡག་སོགས་ཆགས་བྱས། ཨ་ནི་གཅིག་ཁ་སང་ཉིན་ལ་ཡང་རེད་ཟེར་ཡག་གི་སྐད་ཆ་དེ་སླེབས་དེ་ཡོད་ན། ད་ད་རེས་ངས་མ་རེད་ཟེར་ལབ་ཀྱི་དེ་ནི་ཡང་ང་མི་དཀྱིལ་ལ་ཡང་ངོ་ཚ་མོ་ངས་ང་མི་དཀྱིལ་ལ་ཡང་ཁྲམ་པ་རེད་ཟེར་མོ་ཟེར་བྱས། ཨ་ནི་ཡང་མགོ་སྐོར་ཅིག་ག་འདྲས་བལྟས་པ་དགའ་འདུག། འགྲེལ་བཤད་ཅིག་ག་འདྲས་རྒྱབ་པ་དགའ་འདུག་ཅེས་ཨ་ནི་ཡང་ཁོས་ཀླད་པ་གཡུག་གི་འདུག་ག། ང་ཚོས་གཅིག་ཆེ་ས་ནས་བཤད་སོང་ན་གཅིག་དོ་སྲོག་གཅོད་དུས་ཡ། རྐུ་མ་བརྐུས་དུས་ཡ། འདོད་ལོག་སྤྱོད་དུས་ཡ། དེ་ཚོ་ཐམས་ཅད་ལོ་གང་ག་ང་སྐྱིད་པོ་བྱུང་རོགས་བྱས་ན་བསམ་བྱས་བསམ་སྟངས་ཤོད་སྐྱ་ཉར་བ། ང་མི་ཚེ་རིང་པོ་སྡོད་རོགས་བྱས་ན་བསམ་བསམ་བསམ་ཚུལ་དེ་རེད། ཨ་ནི་ང་མི་ཚེ་རིང་པོ་སྡོད་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེ་ཡོད་ཙང་། ངའི་གཟུགས་པོ་དེ་ཕར་ཨམ་ཐང་གཅིག་གི་སྐྲག་ག་ངར་ཅིག་དགོས་ཀྱི་ཡོད་རེད། ཁ་སང་ཨེམ་ཆི་ལགས་ཀྱིས་གཟུགས་པོ་བརྟག་དཔྱད་བྱས་རྗེས། གཟུགས་པོ་སྐྱོ་པོ་འདུག་གསོས་གཏོང་དགོས་ཀྱི་ཞེས་ནས་འོ་སྐད་ཆ་དེ་བཤད་རེད་བ། ཨ་ནི་ང་གསོན་པོ་སྡོད་ཡག་དང་ང་གཟུགས་པོ་ཡག་པོ་ཡོང་ཡག་ང་གསོས་གཏོང་ཡག་གི་ཐབས་ཤེས་ལ་ཡ། ཨ་ནི་ཉོ་ཆ་སུ་ལ་གཟིགས་ཡོད་རེད་ཟེར་ལ་དུས་དུ། ཉོ་ཆ་དུ་བ་ར་ལུག་འདྲེ་དང་གཡག་དང་། བི་དང་གླང་གོག་དང་དེ་གས་ལ་ཉོ་ཆ་གཟིགས་ཡོད་རེད། ཨ་ནི་ང་གཟུགས་པོ་གསོས་གཏོང་ཡག་གི་ཐབས་ཤེས་ལ་ཨ་ནི་ང་ཤ་ཟ་དགོས་ཀྱི་ཡོད་རེད། ང་འོ་མ་འཐུང་དགོས་ཀྱི་ཡོད་རེད། ང་མར་ཁུ་འཐུང་དགོས་ཀྱི་ཡོད་རེད། ཨེ་དེ་དུས་ད་ཁོ་ཚོའི་དོན་དག་ལ་པགས་པ་བཤུ་དགོས་ཀྱི་འདུག་ག། སེམས་ཅན་ཐམས་ཅད་ཀྱི་གཟུགས་པོ་ཡག་པོ་ཡོང་ཡག་གི་ཐབས་ཤེས་དང་། སེམས་ཅན་ཐམས་ཅད་ལ་གསོས་གཏོང་ཡག་གི་ཆེད་དུ་དེ་འདྲའི་གལ་ཡོད་མ་རེད་ད། ང་ཡག་པོ་ཡོང་ཡག་ཐབས་ཤེས་རེད། དེ་དང་དང་པོ་ནས་དཔེ་སྐྱོ་སྐྱོ་ཆགས་ཚར་རེད། གོམ་པ་རྒྱབ་བྱས་འགྲོ་དུས་ཁ་ཐུག་རེ་བྱས་འགྲོ་ག་བྱེད་ཀྱི་རེད་དེ། ལས་ཀ་བྱས་ཡིན་དུས་དང་སྐད་ཆ་བཤད་ཡིན་དུས་དང་བསམ་བློ་བཏང་དུས། སྐྱོ་སྐྱོ་རྐྱང་རྐྱང་བཏང་བྱས་སྡོད་མཁན་ཅིག་མ་གཏོགས་ཅིག་གི་ཁ་ཐུག་རྐྱང་མཁན་ཅིག་ཡོད་མ་རེད་ད། ད་ང་ཚོ་དང་པོ་དང་པོ་ནོར་སོང་བ་དེ་ནས་ནོར་སྡོད་ད། དང་པོ་ནོར་སོང་བ་དེ་ནས། ད་ཨ་ནི་ང་ཚོའི་ཆོས་ནང་ལ་ཡང་འདི་ནས་ནོར་སྡོད་ཡོད་ན་ཆོས་ནང་ལ་ཡང་ངའི་དོན་དག་ལ་བསམ་བློ་འཁོར་རྩ་བ་ཉིད་ནས་བཏང་ཆོག་གི་མ་རེད་པས། ང་ལྟོ་ཟ་དགོས་མ་རེད་པས། ང་གོས་ལོག་གོན་དགོས་མ་རེད་པས། ང་མི་ཚེ་སྐྱེལ་དགོས་མ་རེད་པས། ང་ལ་པེ་ཤག་དགོས་མ་རེད་པས། ང་ལ་ཁང་པ་དགོས་མ་རེད་པས། ང་ལ་དངུལ་དགོས་མ་རེད་པས་ཟེར་གི་འདུག་དེ་འདྲས་ཟེར་གི་ཡོད་མ་རེད། དགོས་རེད། ཡིན་ནའི་ད་ལྟའི་བསམ་བློ་དེ་ད་ལྟའི་ང་ཚོའི་བསམ་བློ་བཏང་སྟངས་ཤིག་འདུག་ག། དེ་མི་གཞན་དག་ལ་མ་དགོས་པའི་བཟོ་བྱས། ང་ལ་དགོས་མཁན་བཟོ་ཅིག་འདུག་གོ། ཁྱེད་ཚོ་དགོངས་པ་བཞེས་ཀྱིན་བཞེས་ཀྱིན་གསན་ཤོག་ཨ། ང་ཟ་དགོས་མ་རེད། ང་འཐུང་མ་རེད། ང་ལ་དཔལ་འབྱོར་དགོས་མ་རེད། དེ་ཅིའི་ཟེར་གི་ཡོད་མ་རེད་ད། ནམ་རྒྱུན་དུས་རྒྱུན་དུ་ང་ཚོ་རྒན་གཞོན་ཡིན་དེ་ལ་གཅིག་མི་འདུག་པས། ད་ལོ་དཔེར་ན་གཅིག་གི་སྤྱི་ཚོགས་དེ་ཨོ་ཙེར་བྱུང་བསྡད་ཡོད་པ་བྱས། འོག་མ་དེ་ཞེ་པོ་རང་བྱུང་བསྡད་མེད་ན། འོག་མ་དེ་སྤྱི་ཚོགས་དེ་ལ་དགའ་པོ་རང་བྱེད་ཀྱི་མི་འདུག་ག། གང་ལྟར་ཁ་ནས་གལ་བཤད་ནས་མ་ཤེས་ནས་སེམས་ནང་ལ་མ་བདེ་སི་སི་ཞིག་སླེབས་བསྡད་ཀྱི་འདུག་གོ། ཁོ་ཚོ་མི་ད་རེས་ཞེ་པོ་བྱུང་བ་རེད་ས། ད་ཞེ་པོ་རེད་པས། ཁྲམ་པ་རྐྱང་རྐྱང་བཤད་བྱས་ས་བྱས། ཡང་གཅིག་དེ་སྐུ་ལ་ཡ་གཅིག་ལ་ཡོང་དགོས་རེད་བ། ཞབས་སྐྱོར་གཅིག་འགྲོ་བྱས། དེ་ལྟར་ང་ཚོ་བསམ་བློ་ཡག་པོ་ཐོངས་དང་། དངོས་གནས་བཤད་ན་རྒན་གཞོན་རེད། ཕ་གཅིག་མ་གཅིག་རེད། དགའ་དགོས་ཡ་ཅིག་རེད་དེ། ཨ་ནི་དགའ་གི་མི་འདུག་གོ། ད་ཁྱེད་རའི་བསམ་བློ་ནང་ལ་བྱས་ན། གཞན་དག་ལ་མ་རག་པ་བྱས་ཁྱེད་རང་རག་ན་དགའ་གི་འདུག་ག། ཁྱེད་རང་རག་པ་དང་ཆབས་ཅིག་ལ་མི་གཞན་དག་ལ་རག་པ་ནི་ཅིའི་དགའ་གི་མི་འདུག་ག། ཁྱད་མཚར་ཞེ་པོ་ཞིག། ཨ་ནི་ང་ཚོ་བསམ་བློ་ཧམ་པ་ཚ་པོ་ཞིག་ནམ་རྒྱུན་ང་ཚོ་དུས་རྒྱུན་དུ་རྟག་པར་ཞིག་བཏང་གི་ཡོད་ད། སོ་སོས་མ་དགའ་སའི་མི་ཞིག་རེད་འདུག་ན། ཁོ་ལོ་གཅིག་གཉིས་ཅིག་མ་ཐུག་པ་བྱས། ཟླ་བ་ཁ་ཤས་ཅིག་མ་ཐུག་པ་བྱས། དེ་རིང་འདུག་ཨ་དེ་ཐོབ་རྒྱག་གི་རྒྱག་ཞིག་ཐུག་བྱས། ཁོ་བསྡད་མ་ཐག་མར་བྱས་བསྡད། ཡང་མེད་ན་ཁྱེད་རང་ཚོ་གཅིག་ནང་ཨ་མ་ནང་ཚ་གཅིག་ནང་ཨ་མར་གཅིག་སོ་སོ་དང་འཆམ་གི་མེད་ན། དུས་ཚོད་རིང་པོར་ཅིག་མ་ཐུག་པ་བྱས། ད་རེས་ཅིག་ཐུག་བྱས། དེ་བསྡད་མ་ཐག་མར་བྱས་བསྡད་འདུག་ན། ད་དུང་སོ་སོའི་རོགས་པ་ཐུག་གི་འདུག་དང་ཨ་ལབ་ཀྱི་རེད་བ། འོ་དེ་ད་དུང་ཤི་མི་འདུག་ག་ས་བྱས། ད་སྐད་ཆ་དེ་ཚོ་དང་བསམ་བློ་བཏང་སྟངས་དེ་ཚོ་ང་ཚོས་བསམ་བློ་གཏོང་དང་ཧམ་པ་ག་ཚད་ཀྱི་ཧམ་པ་མ་རེད། མི་བསྡད་མ་ཐག་མ་དེ་བསྡད་ཤོག་དང་ཁྱེད་རང་ཡ་མཚན་ཞིག་འདུག་ག། ཨ་ནི་བསྡད་མ་ཐག་མ་བྱས་བསྡད་མ་ཤོག་རེད་པས། ཁྱེད་རང་བསྡད་མ་ཐག་མ་བྱས་བསྡད་ཤོག་ས་ཡ་མཚན་ཞིག་ཉིད་ཅང་མི་འདུག་ག་ཁྱེད་རེད། མི་གཞན་དག་མི་བདེ་ཐང་རེད་ཤག་ད་དུང་ན་མི་འདུག་ད་དུང་ཤི་མི་འདུག་ཟེར་ནས་མི། ཨ་ནི་ཤི་དགོས་རེད་པས་ཁྱེད་རང་གཉིས་ལ། དེ་བསམ་བློ་བཏང་སྟངས་ད་དུང་ང་ཚོ་བཙོག་པ་ཞེ་པོ་ཅིག་བསམ་བློ་དཔེ་ཡུར་གྱི་ཧམ་པ་ཆེན་པོ་བཏང་ཡོད་དེ། འོ་དེ་རྒྱུ་མཚན་དེ་རེད་ད། ངས་ཁ་སང་ཞུས་ཡིན་པ་ཁྱེད་ཚོ་ལ་ཡ། ཨ་ལེ་ཨང་དང་པོ་ང་ཚོ་ཚོས་བཟའ་ཚང་བྱས་རྗེས་ངོ་ཤེས་འདུག་ད་ངས་དཔེ་ཆའི་ནང་གི་སྐད་ཆ་དེ་གི་བཤད་བསྡད་ཀྱི་ཡོད་ད། ཤེས་ང་འདི་རྒྱུས་སྐད་ཡོད་མ། ང་ཆུང་ཆུང་སྒང་ནས་གྲྭ་པ་བྱས་པ་འདུག་བཟའ་ཚང་འདུག་རྒྱུས་ཅི་ཡང་མེད། ད་དཔེ་ཆ་ནང་ན་མ་བཤད་འདུག་ད། ཨ་ལེ་ང་ཚོ་བཟའ་ཚང་བསྒྲིགས་པའི་ཉི་མ་དང་པོའི་ཉིན་ཀ་ནས་བྱས་ང་ལ་བསམ་བློ་བཏང་བྱས་བསྒྲིགས་འགྱོ་ད། ང་དེ་མཉམ་དུ་བསྡད་ན་ང་སྐྱིད་པོ་ཡོང་གི་རེད་བསམ་འདུག་མ་གཏོགས། ང་དེ་མཉམ་དུ་བསྡད་ན་ཕ་གི་སྐྱིད་པོ་ཡོང་གི་རེད་བསམ་ཅེས་བསམ་འདོད་ཡོད་མ་རེད། དོག་པོ་གཅིག་ཁུར་བསམ་བཏང་ཤོག་མ་རེད། ཕ་གིའི་བསམ་བློ་བཏང་བྱས་བསྒྲིགས་འགྱོ་ཅེས་མ་རེད་ད། ང་ཕ་གི་མཉམ་དུ་མ་བསྡད་པ་ནི་ཕ་གི་འཚོ་བ་འཁྱོལ་གི་མ་རེད། ཕ་གི་སྙིང་རྗེ། ཕ་གི་ངའི་ཨ་མ་བྱེད་མྱོང་། པ་ཕ་བྱེད་མྱོང་། སྐལ་བ་ཆེན་པོ་རེད། ཕ་གི་སེམས་ཅན་རེད། ཕ་གི་རེད། དེ་འདྲའི་བསམ་བློ་ཅེས་བཏང་ཤོག་མ་རེད་ད། ང་ཕ་གི་མཉམ་དུ་བསྡད་པ་ནི་ཕ་གི་དུད་ཚང་ཡག་པོ་ཡོད་རེད། ཕ་གི་དངུལ་ཡག་པོ་ཡོད་རེད། ཕ་གི་ཕོགས་མཐོ་པོ་ཡོད་རེད། ཕ་གི་སྐྱེད་སྲིང་ཡག་པོ་ཡོད་རེད། ང་སྣང་དག་ཡོད་མ་རེད་ཟེར། འོ་དེ་རེད་པ། ད་ཕ་གི་ད་ག་རང་རེད། ཁྱེད་རང་ཚོའི་སུ་ཅང་འདི་དང་ཡང་ཁྱེད་རའི་དུ་བ་ཞེ་དྲག་ཅིག་ལ་དམིགས་ཡུལ་རྒྱབ་ཤོག་རེད། ཁྱེད་རང་སྐྱིད་པོ་ཡོང་རོགས་བྱེད་ན་བསམ་ཤོག་མ་རེད་ད། ཕར་ཕྱོགས་སྐྱིད་ཡག་གི་ཆེད་དུ། གང་ལྟར་རྡོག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 ་སོ་སོ་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡ། རོགས་པ་བཙལ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས། གཞན་དག་ཐབས་ཤེས་རོགས་པ་ཅིག་བཙལ་གྱི་མི་འདུག་ག། ད་ང་ཚོ་འདུག་རྩིས་ཡོང་དུས་ད་གང་ལྟར་ཁྱིམ་ཚང་ཟེར་ཡག་ཡིན་ཅེ་ནས་ཅེ་བསམ་བློ་བཏང་ན་ང་ཚོ་ཅིག་རྩིས་ཡོང་དུས་ད། ནམ་རྒྱུན་དུས་རྒྱུན་དུ་བསམ་བློ་ག་འདྲ་ཅིག་དང་ག་འདྲ་ཞིག་བཏང་བསྡད་ན་ལས། ད་ང་རྐྱང་རྐྱང་བསམ་བཏང་ཅིག་དུས། ད་དེ་ནོར་དུ་ཡོད་རེད་གསུངས་པར་ད། ནོར་ས་གང་ག་དེ་ནས་ནོར་དུ་ཡོད་ད། ད་འདི་གཅིག་གི་དེ་རིང་ཉི་མའི་ཀུན་སློང་བཏང་། དགོང་མཚན་ནག་ཀུན་སློང་བཏང་། སང་ཉིན་བཏང་། གནངས་བཏང་། ཆུང་ཆུང་ག་ནས་ཅིག་དེ་འདྲ་བཏང་བྱས་བསྡད་ཙང་། ད་ཁོ་དཔེ་མཐུ་ཆེན་པོ་ཞེ་པོ་ཅིག་ད། ཁོ་དཔེ་མཐུག་པོ་ཞེ་པོ་ཅིག་ཆགས། བསམ་བློ་དེ་ཧ་ལས་པའི་ཅིག་མཐུག་པོ་ཞེ་པོ་ཅིག་ཆགས་འདུག་ད། ཨ་ནི་གང་འཚམ་ཅིག་ནས་བསམ་བློ་དེ་དཔེ་མར་རགས་པོ་ཅིག་ད། ཅིག་དངངས་སྐྲག་ཚ་པོ་ཅིག་དང་དམར་ཤི་ཚ་པོ་ཅིག་ཆགས་བྱས། ཨ་ནི་གང་འཚམ་ཅིག་ནས་ཅིག་ང་ཚོ་དངུལ་དང་པད་ཤག་དང་དེ་འདྲ་གི་ཐོག་ལ་སྒོ་རྩ་གི་ཐོག་ན་ལས། ཨ་ནི་ང་ཚོ་གྲི་གཏོང་ཡག་དང་ད་རྡོ་དང་དེ་འདྲ་ལག་པ་འཆང་གི་སྡོད་ཡག་སོགས་བྱས་བྱས། ཨ་ནི་ང་ཚོ་འཁྲུག་པ་ཤོར་དུས་ཡང་གནས་ཚུལ་དེ་བ་ཐུག་ས་རེད། ཁོ་ཤུགས་ཆེ་དྲགས་རེ་ཆོད་ནས། ང་ང་ཟེར་ཡག་བསམ་བློ་དེ་དཔེ་ཤུགས་ཆེ་དྲགས་གོ་དྲགས་རེ་ཆོད་བྱས། འདི་འདྲ་གི་ཐོག་ནས་བསམ་བློ་གཏོང་གི་སྡོད་ཡག་ཅིག་ཆགས་བསྡད་ཀྱི་འདུག་ག། ད་ང་ཚོ་བསམ་བློ་ཡག་པོ་གཏོང་ད་ད་ནོར་ས་གང་གི་དེ་ནས་དངོས་གནས་བྱས་ན་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད་པ་ད། རང་སྡོད་ས་ལ་མི་སྡོད་ཀྱི་རེད། རང་འགྲོ་ས་ལ་མི་འགྲོ་གི་རེད། མི་འགྲོ་ས་ལ་རང་འགྲོ་དགོས་རེད་ཟེར་ནས། ང་ཚོ་བོད་པའི་གཏམ་དཔེ་ལ་དངོས་གནས་བྱས་ན་ཆོས་དང་མཐུན་པའི་སྐད་ཆ་སྔ་མོ་རྒན་གོག་ཚོ་ཡོད་དུས་ཁ་ཐུག་ནས་སྐད་ཆ་ད་ག་ཡོད་རེད་ད། རེད་དེ་ད་ཁ་ནས་ང་ཚོ་སྐད་ཆ་ད་ག་བཤད་བསྡད་ཀྱི་ཡོད་རེད་དེ་བསམ་བློ་གཏོང་སྟངས་དེ་ག་དུས་ཡིན་ན་ལས། ད་ང་མ་གཏོགས་རྩ་བ་ཉིད་ནས་བསམ་བློ་གཏོང་རོགས་ཁུར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཐ་ན་གཞན་པ་ཕར་བཞག་ནས་ང་ཚོས་ཅིག་ཆོས་ཀྱི་སྐོར་གྱི་ལས་ཀ་ཅིག་བྱེད་པ་ཆ་མཚོན་ན་ལས། དཔེར་ན་ཞབས་བརྟན་བྱེད་པ་ཆ་མཚོན་ན། བསང་བཏོན་པ་ཆ་མཚོན་ན། ཆོས་སྡེ་ཞིག་བྱེད་པ་ཆ་མཚོན་ན། དགོན་པ་ཁག་ལ་མཆོད་མཇལ་ཕྱིན་པ་ཆ་མཚོན་ན། ཡང་ང་རེད་བ། ང་ཡག་པོ་ཡོང་ཡག་ང་མ་ནད་ཡག་ང་ཚེ་རིང་པོ་ཡོང་ཡག་ཅིག་གི་སེམས་ཅན་ཐམས་ཅད་ཀྱི་དོན་དག་དང་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་། ཅིག་བླ་མའི་སྐུ་ཚེ་བརྟན་ཡག་དང་དེ་འདྲའི་གི་སྐད་ཆ་དེ་ཚིག་གཅིག་ཁོ་ན་མེད་པ། ད་ལེན་ས་གང་ག་འོ་དེ་ནས་ལེན་གྱི་ཡོད་རེད། ད་ང་ཚོ་ནོར་ས་གང་ག་དེ་ནས་ནོར་གྱི་ཡོད་རེད་ད། ད་ང་ཚོ་སྔོན་མ་ནང་བཞིན་གྱི་དཔེ་ང་བཤད་ན་དཔེ་དེ་གི་ཚོད་ཅིག་གི་ཅིག་བསམ་བློ་ཤུགས་ཆེན་པོ་དེ་གི་ཚོད་གཏོང་གི་མ་བསྡད་པ་ཅིག་ཏོག་ཙམ་མ་ཙམ་བཅག་ད་མ་ཙམ་མ་ཙམ་གཅོག་ཏོག་ཙམ་ཤུགས་ཆུང་ལ་གཏོང་ཤོག་ཟེར་ནས། འོ་ད་དེ་ཟེར་ཨ་ནི་ཕར་ཕྱོགས་ལ་བསམ་བློ་ཞིག་གཏོང་དང་ཟེར་ནས། རང་སྡོད་ས་ལ་མི་སྡོད་དགོས་རེད་ཟེར་ནས་སྐད་ཆ་དེ་ང་ཚོས་བཤད་ཚར་རེད་པ། རང་ལ་དགོས་པ་དེ་མི་ལ་དགོས་རེད་པ། ང་ཚོ་གང་ག་ཞིང་པ་གཅིག་པ་གཅིག་རྐྱང་རེད་པ། ཨ་ནི་ང་ཞིང་ཁར་ཆུ་དགོས་རེད། ཕར་ཕྱོགས་ཞིང་ཁ་ལ་ཆུ་དགོས་རེད། ང་རྨོན་པོ་རྒྱག་དགོས་རེད། ཕར་ཕྱོགས་ལ་རྨོན་པོ་རྒྱག་ང་ལ་གཏོང་ལེན་ལངས་འདུག་ཕར་ཕྱོགས་ལ་གཏོང་ལེན་ལངས་གི་ང་མ་གཏོགས་དགོས་མ་རེད་ཟེར་བསམ་བཏང་གི་བསྡད་པ་ན། དེ་ལུང་པའི་ནང་ལ་ཡོང་ཡ་ཡོད་རེད་པས། ཁ་སང་ང་ཚོ་རྒྱ་བྱུང་སོང་ང་། ལུང་པ་འདིའི་ནང་ལ་ཡང་ཁྱོད་རང་གཅིག་པོ་མ་གཏོགས་མེད་པ་ཡིན་ན་ད་ཁོ་གཅིག་རེད་དེ། ལུང་པ་འདི་ནང་ལ་མི་མང་པོ་ཡོད་རེད་པ། དེ་རྫོང་གཅིག་རེད་པ། ད་མང་ཐག་ཆོད་ཁུ་རེད་པ་ད། ད་དེ་མི་མང་པོ་མཉམ་དུ་རུག་རུག་བྱས་བྱས་འཚོ་བ་སྐྱེལ་དགོས་རེད་མ་གཏོགས་ཅིག་ང་ཚོ་སྔོན་མ་ནས་མི་ཐོག་མི་ཐོག་མི་ཐོག་བརྒྱུད་བྱས་འཚོ་བ་སྐྱེལ་ཡ། མིའི་སྤྱི་ཚོགས་ས་དེ་འདུག་སེ་རེད། ཁོ་རུས་པའི་སུ་ལ་ཡིན་ན་ཁོ་ར་ཁོ་ར་ཁ་ཚང་ཁ་ཚང་འཚོ་བ་སྐྱེལ་བྱས་བསྡད་ཀྱི་འདུག་ག་ཁོ་ར་ཁོ་ར་ལོགས་ཀ་ལོགས་ཀ་ཁ་ཚང་ཁ་ཚང་རེ་རྩེ་རེ་རྩེ་བྱས་བྱས་འཚོ་བ་སྐྱེལ་གྱི་འདུག་ཡ། ཁོ་རའི་གཤིས་ཀ་རེ་ཅིག་གོམས་གཤིས་རེ་དེ་འདྲ་ཞིག་འདུག་ག་ད་ང་ཚོ་མི་ཡིན་ན་ཁོ་རུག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 ་བྱས་བསྡད་བྱས་ཚོགས་པ་ཚོགས་པ་བསྒྲིགས་བྱས། དང་བསྒྲིགས་བྱས། ཨ་ནི་འཚོ་བ་སྐྱེལ་རྒྱུ་རེད་མ་གཏོགས་གཅིག་གིས། ཁ་སང་ཏོག་ཙམ་བྱས་ནས་འཚོ་བ་སྐྱེལ་མེད་དེ་བྱས་འདུག་ད་གང་ག་བསམ་བཏང་དགོས་རེད་པ། གང་ག་བསམ་བློ་མ་བཏང་པ་ཡོང་ཡ་དགོས་མི་འདུག་ག་ད་ང་ཚོས་ནམ་རྒྱུན་དུས་རྒྱུན་དུ་བསམ་བློ་དེ་རྒྱུན་བཏང་གི་ཡོད་མ་རེད། ད་འདི་ང་ཚོ་ག་རེ་ཆགས་རེད་ཟེར་ལབ་དུས་ད། བྱས་ཚད་ལོ་གང་ག་སྣོད་དྲི་མ་ཅན་ཟེར་འོ་ད་དེ་ཆགས་རེད། ཐ་ན་གཞན་པ་ཕར་བཞག་ནས་མ་ཎི་སྐྱོར་བ་ཆ་བཞག་ནས་དམིགས་བརྩེ་མ་སྐྱོར་བ་ཆ་བཞག་ནས་ལས། ཨ་ནི་ང་བདེ་མ་ཐང་མ་ཡོང་ཡ། ང་ཡག་པོ་ཡོང་ཡ། ང་ལམ་འགྲོ་རྒྱུག་ཡ་ཡང་འདི། སྐྱོར་ཡག་གི་ཆོས་དེ་ཚོ་དཔེ་མི་སྲིད་ཀྱི་སྤུས་དག་པོ་ཞིག་དང་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བསམ་བློ་དེ་བཙོག་པ་ཞེ་པོ་ཅིག་འཁྱེར་ཤིང་དང་ཨ་ནི་ཆོས་དེ། ཅིག་དེ་ཙམ་གྱི་ནུས་པ་མ་ཐོན་མཁན་གྱི་བཟོ་ཅིག་ཆགས་ཕྱིན། ཨ་ནི་ང་ཚོ་གང་ཚ་གང་ཚ་ནས་བལྟས་འདུག་ཏོ་ཨ་ནི་ཆོས་ལས་ཅིག་ནུས་པ་ཞེ་པོ་མེད་དུ་ཉོག་བཟོ་ཅིག་ཆགས། ཅང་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 ད་ཆོས་བཤད་ནས་མ་བཤད་ནས་དེ་འདྲ་དེ་འདྲ་ཅིག་རེད་ཤག་སོང་། འོ་དེ་སོ་སོས་འདང་གི་ཡོད་མ་རེད། སོ་སོས་ཡར་ནུས་པ་ཐོན་ངོ་ཤེས་པ་ཅིག་དང་། ཆ་རྐྱེན་ཚང་ངོ་ཤེས་པ་ཅིག་རྩ་བ་ཉིད་ནས་བྱེད་མ་ཐུབ་པ་རེད་པ། ཨ་ལ་པ་ལ་ཆེ་ཨ་ལ་པ་ལ་ཆེ། འོ་དེ་འདྲ་ཅིག་མ་གཏོགས་གཞན་དག་ག་གེ་ཅིག་མེད་པ་ཆགས། ཨ་ནི་ཨ་ལ་པ་ལ་ཆེ་བྱས་ཙང་ཨ་ལ་པ་ལ་ཆེ་མ་གཏོགས་ཡོང་གི་ཡོད་མ་རེད། ཨ་ནི་ཨ་ལ་པ་ལ་ཆེ་མ་གཏོགས་ཡོང་དུས་དུ་ཨ་ནི་ང་ཚོ་ཁ་འདོན་གྱི་དུས་ཡ། ད་ག་རིན་པོ་ཆེ་བྱས་ཡོང་དུས་ག་གེ་མི་འདུག་ཟེར་སོང་དུས། ཨ་ནི་ང་ཚོ་སྐབས་རེ་སྐབས་རེ་ཆོས་ལ་ཁ་བཏང་འགྲོ་བཏང་འགྲོ་བྱེད་ཀྱི་འདུག་ག་དཀོན་མཆོག་གིས་དྲང་པོ་བྱས་མ་བྱུང་ཟེར་ཡག་སོང་དུས། སྐད་ཆ་ཁ་ཤས་དེ་དངོས་གནས་དཔེ་ལྟ། ཁ་སྐྱག་པས་བཀག་ཡག་གི་སྐད་ཆ་རང་ད་སྡུག་ཅག་ཞེ་པོ་དེ་བཤད་ཀྱི་རེད་ང་ཚོ། དཀོན་མཆོག་དངོས་གནས་དྲང་པོ་གནང་གི་མི་འདུག་ཟེར་ཡིན་གསུངས་ཏེ་ཁྱད་མཚར་ཞེ་པོ་དེ་དོན་དགོས་རེད་པ་ད། བྱས་ཙང་ང་ཚོས་བྱས་ཤོད་བསམ་བསམ་ཞེ་པོ་དྲན་གྱི་འདུག་ག་ཞབས་བརྟན་ད་ག་རིན་པོ་ཆེ་བྱས་ཤོད། མཆོད་མཇལ་ད་ག་རིན་པོ་ཆེ་ཕྱིན་ཤོད། མ་ཎི་མི་འཛིན་པ་ད་ག་རིན་པོ་ཆེ་བསགས་ཤོད་བསམ་བསམ། བྱས་ཤོག་བྱས་ཤོག་བསམ་ས་ང་ཚོ་ཞེ་པོ་དྲན་གྱི་ཡོད་རེད། རེད་དེ་གྲུབ་འབྲས་འདི་ཐོབ་བྱུང་བསམ་ས་ཅེས་བསྟན་ཡ་མེད་པ་ཅིག་ཆགས་བསྡད་ཡ་དེ། ད་དོ་དེ་ཅིག་ཐུག་ཏུ་ཡོད་ཀྱི་རེད་པ། ཅིག་ཚང་གི་ཡོད་ཀྱི་མ་རེད། ཅིག་འདང་གི་ཡོད་ཀྱི་མ་རེད། དཔེར་ན་ང་ཚོ་ཞིང་ཁ་བཏབ་སྟངས་ཅིག་ལ་ཆ་མཚོན་པ་ནས་ལས། ཞིང་ཁ་བཏབ་ཤོག་ཟེར་གོ་བཅུག་གོ་ཞིག་མེད་པ་བྱས། ད་དངོས་གནས་ཀྱི་སྟོན་ཁ་ཚུར་བསྡུ་ཡོད་མེད་ཁ་ཐུག་ཏུ་སླེབས་དུས་དང་ཨ་རུབ་ཅུ་རུབ་བསྡུ་ཐུབ་པ་ཞིག་དགོས་ཀྱི་ཡོད་རེད་པ། མང་ཙི་ཞིག་དང་སྤུས་དག་ཅིག་བསྡུ་ཐུབ་ཡ་ཅིག་ཨ་ནི་སྟོན་ཁ་ཚུར་བསྡུ་ཡོད་མེད་ཁ་ཐུག་དེ་ཡག་པོ་ཅིག་སྤུས་དག་པོ་ཅིག་བསྡུ་ཐུབ་ཀྱི་མི་འདུག་ན་ད་ཨ་ནི་དབྱར་ཁ་ཡག་པོ་མ་འཁྲུངས་པ་རེད་པས། ཡང་ན་གཅིག་གིས་མར་བཏབ་བསྡད་པའི་ཁ་ཐུག་ལ་ཡ། ཡག་པོ་ཅིག་བཏབ་མ་ཐུབ་པ་རེད་པས། ཡང་ན་མི་གཞན་དག་གིས་ཆུ་བཏང་བསྡད་པའི་ཁ་ཐུག་ལ་ཁྱེད་རང་གིས་ཆུ་བཏང་མ་ཐུབ་པ་རེད་པས། ད་ག་ཅི་རེད་དོ། དེ་རྒྱུ་རྐྱེན་ཅིག་ཅིག་ཚང་དུ་ཡོད་ཀྱི་མ་རེད་པ། ཨ་ནི་ངས་གཡོག་ཅིག་ད་ག་རུམ་ཞིག་རྒྱུག་པ་ཡིན། ཞིང་ཁ་ལས་ཀ་ཧུར་ཐག་པ་དང་སྤུས་དག་པོ་ད་ག་རུམ་བྱས་ཤོད་དེ། ང་བསྡུ་ཡ་མི་འདུག་ཟེར་ལབ་ཀྱི་དོན་དེ་ཡིན་གྱི་མ་རེད་ད། སྤུས་དག་པོ་ཅིག་བྱས་ཤོད་ན་སྤུས་དག་པོ་ཞིག་བསྡུ་ཡ་ཡོད་ཀྱི་རེད་པ། ད་སྤུས་དག་པོ་ཅིག་མ་བྱས་ཙང་ཨ་ནི་དེ་བསྡུ་ཡ་ཡོད་ཀྱི་མ་རེད་པ། དཔེར་ན་ང་ཚོ་སློབ་གྲྭ་དེ་གཅིག་པ་ཞིག་རེད། ད་སློབ་གྲྭའི་ནང་ལ་དངོས་གནས་དཔེ་སློབ་སྦྱོང་སྤུས་དག་པོ་ཞེ་པོ་ཅིག་བྱས་ཤོད་ན་ད་ད་རེས་ཡིག་ཚད་ལོན་དུ་མི་འདུག་ཟེར་ད། ཡིག་ཚད་སྐྱོ་པོ་ད་ག་རུམ་བཏང་ཤག་ཟེར་ཅེས་ཡོད་མ་རེད། དེ་དངོས་གནས་བྱས་ན་བཏང་ཐུབ་ཀྱི་རེད་པ། ད་ནམ་རྒྱུན་ད་རེས་དེ་སྐྱོ་པོ་ཞེ་པོ་ད་ཧ་ལས་པའི་ཡིག་ཚད་སྐྱོ་པོ་ད་ག་རུམ་བཏང་དགོས། ཆ་ཚང་བསྡོམས་ནས་20་30་ཅིག་མ་གཏོགས་ལོན་གྱི་མི་འདུག་ཟེར་ཡིག་ཚད་བཏང་ཤོད་ན་ད་ནམ་རྒྱུན་བྱེད་ཀྱི་མེད་པའི་རྟགས་གསལ་པོ་ཞེ་དྲག་ཆགས་ཚར། ང་ཚོ་སྟོན་ཁ་ཚུར་བསྡུ་ཡིན་པའི་ཁ་ཐུག་ལ་ཡག་པོ་ཞིག་རྩ་བ་ཉིད་ནས་བསྡུ་ཡ་མེད་ན་ད་གཅིག་གི་ཕང་སྟབས་དུས་ནས་རྨོ་པོ་རྒྱག་དུས་ནས་ཅིག་ཡག་པོ་བྱས་ཤིག་མེད་པ་ཅིག་ཨ་ལ་པ་ལ་བྱས་པ་དེ་གསལ་པོ་ཞེ་དྲག་ཆགས་ཚར་ད། ཨ་ལ་པ་ལ་ཐེབས་ཆག་པས་ཁྱོད་ཚེ་ཁྱོད་ཚེ་བྱས་ཤེས་པ་དེ་གསལ་པོ་ཞེ་དྲག་རེད་བ། འོ་དེ་ནས་ཕྱིན་ནས་ང་ཚོ་ཆོས་ཞིག་བཏང་སྟེ་འོ་དེ་ཟེར་ད། ཅིག་དངོས་གནས་དཔེ་ཅིག་ཁ་ལག་པ་སྤྱོད་པ་བསམ་བློ་དང་བཅས་པ་གང་ག་ཚེ་ཚང་དུ་འགྱོ་གི་ཆོས་ཅིག་སྤུས་དག་པོ་ཅིག་ང་ཚོས་བྱེད་མ་ཐུབ་ཙང་། ཨ་ནི་ད་ལྟ་བར་དུ་ང་ཚོ་ཆོས་བྱེད་པའི་སྐད་ཆ་རེད། ད་ལྟ་བར་དུ་ཆོས་ཀྱི་ཐོག་ནས་མི་ཚེ་སྐྱེལ་བའི་སྐད་ཆ་རེད་དེ། ཆོས་ཀྱི་ཐོག་ནས་གྲུབ་འབྲས་འདི་ཐོབ་བྱུང་བསམ་བསམ་ཅིག་སེམས་ཀྱི་ནང་ནས་ཆོས་ཀྱི་ཇོ་བོ་ཅིག་དང་། ཆོས་ཀྱི་འཚོ་བ་ཅིག་རྒྱུན་སླེབས་ཡ་མེད་པ་ཆགས་ཡོང་གི་འདུག་ག་ཅིག་སླེབས་ཏེ་ཡོད་ན་ཟླ་བ་མི་རིགས་ཤིག་ནས་མ་བསྡད་པ་ལ་ཆོས་ཀྱི་ཅིག་ཕ་གིའི་དབྱིངས་དེ་ཆེར་ཆེར་ཆེར་འགྲོ་ཡ་ཅིག་བྱ་གི་རེད་བ། ད་འདི་ང་ཚོ་མི་འདུག་གོ་ཅིག་མང་མང་དབྱིངས་བརླག་སྡོད་ཡག་སོ་ཞིག་མ་གཏོགས་ཅིག་གིས་དཀའ་ལས་ཁག་པོ་ཆགས་སྡོད་ཡག་ཅིག་འོ་འདུག་སེ་ད། དེ་སོང་ད་ང་ཚོ་དོ་བ་དེ་ཅིག་ཐུག་སྡོད་ཡག་ཅིག་ཚང་གི་མེད་པའི་ད་ད། ག་རེ་ཞེ་ན་དཔེར་ན་ང་ཚོ་ན་ཚ་ཅིག་ལ་ཆ་མཚོན་པ་ཡིན་ན་ད་སྨན་ཁང་སྟོབས་ན་ད་ག་རུམ་ཞིག་བསྟེན་ཞུ་ཡག་རེད། སྨན་སྟོབས་ན་ད་ག་རུམ་ཞིག་ཟས་པ་རེད། ད་དྲག་ཡག་རྒྱུ་ནི་མེད་དུ་ད་དོ་བ་དེ་ཅིག་བྱས་དུ་ཡོད་རེད། ཡང་མིན་ན་ཨེམ་ཆིས་རྩ་བ་མ་ཐིག་པ་རེད་པས། ཡང་མིན་ན་སྨན་ནོར་བ་རེད་པས། ད་ག་རེ་བྱས་དོ་དེ་གཅིག་བྱས་དུ་རྒྱུ་ནི་མ་གཏོགས་གཅིག་གང་ཐོག་སྡུག་རུས་རྒྱག་གི་དེ་ནི་ད་ག་ཚོད་ཅིག་ནས་སོ་རྒྱག་ཡ་ཉན་གི་ཡོད་རེད། ད་ང་ཚོས་ད་ལྟ་བར་དུ་ཆོས་བྱས་པ་རེད་དེ་ཆོས་ཀྱི་ཐོག་ནས་འདི་བྱུང་བསམ་བསམ་ཞིག་ང་ཚོའི་མི་ཚེ་ནང་ལ་ཡ་ག་གེ་བསྟན་ཡ་རག་མ་སོང་ང་། ངས་ཆོས་བྱས་ནས་འདི་བྱུང་ང་ད་ཆོས་བྱས་ནས་ཨེ་འདྲས་འདུག་ག་བསམ། སོ་སོ་ཉམས་མྱོང་གི་ཐོག་ནས་དངོས་གནས་ཆོས་ཟེར་དེ་ཡོད་ཐག་ཆོད་རེད་ཤག་ཆོས་བྱས་ནས་ཨེ་འདྲས་འདུག་ཨེ་འདྲས་འདུག་ཨེ་འདྲས་འདུག་བསམ་བསམ་ཅིག་ཅིག་འགྲེལ་བཤད་རྒྱག་རེ་ཞིག་དང་བསྟན་ཡག་རེ་ཞིག་གལ་བྱུང་སོང་ངས་ཟེར་ན། ད་ད་ལྟ་བར་དུ་གལ་བསྟན་ཡག་བྱུང་མ་སོང་ང་། ད་དངོས་གནས་ཀྱི་གཅིག་དྲི་ཉིན་ཡིན་ན་ཡོད་ཀྱི་རེད་ཟེར་ཡག་རེ་ཞིག་མ་གཏོགས་གཅིག་གལ་མེད་པ་སུ་ཆགས་སོང་ངོ་། བྱེད་སྟངས་དེ་གཅིག་འདང་གི་ཡོད་མ་རེད་ད། ད་འདི་ད་ལྟ་ང་ཚོ་འདིར་བཤད་དུས་ཡང་གི། ཁ་སྦུབ་པ་ཟེར་དེ་གཅིག་བྱས། ཞབས་རྡོལ་བ་ཟེར་གཅིག་བྱས། དྲི་མ་ཅན་ཟེར། ད་ང་ཚོ་དེ་ནང་ནས་སྡུག་ཤོས་ནང་གི་སྡུག་ཤོས་དེ་དྲི་མ་ཅན་རེད། ཀུན་སློང་སྡུག་ཅག་ཤུགས་ཀྱིས་དེ་བྱས། ཞབས་བརྟན་བྱས་ནའི་འདྲ་མཆོད་མཇལ་བྱས་ནའི་འདྲ། ཨ་ལས་དང་པོ་ཀུན་སློང་དེ་དང་དང་པོ་བསམ་བློ་དེ། བཙོག་པ་ཞེ་པོ་ཅིག་མདོག་ངན་ཞེ་པོ་བཏང་གི་དེ་ནི། དེའི་ཐོག་ནས་འགྲོ་སོང་རྒྱབ་ཤོད་དུ་ཚོ་ཅིག་རྒྱ་མཚོ་ནང་ལ་རྡོ་གཡུག་ཤ་ལས་སོགས་ཕན་ཐོགས་མེད་མགྱོགས་སོགས་ཅིག་ཆགས་ཆེ། མ་ཎི་དམིགས་བརྩེ་མ་ཞིག་སྐྱོར་ཅིག་སྡུག་རུས་རྒྱབ་ཤེས་ནས་ལས་ཆོ་མེད་མགྱོགས་སོགས་ཆགས་ཆེ། གྲུབ་འབྲས་རྒྱུན་ནས་བསྟན་ཡ་མེད་དུ་ཅིག་བྱུང་བ་ད་དོ་བ་ནས་གཅིག་ཐུག་ཏུ་ཡོད་རེད། དོ་བ་ནས་གཅིག་འདང་གི་མེད་པའི་རྟགས་བསྟན་གྱི་ཡོད་རེད་ད། ད་ད་དུང་ང་ཚོ་འདུག་འདང་གི་མི་འདུག་བཤད་ཅིག་འདུག་སེ་རང་ཅག་འདུག་བསྡད་ཤེས་མེད་ན་ཨ་ནི་ཁྱད་མཚར་རེ་ཆགས་འགྲོ་གི་ཡོད་རེད། ད་ང་ཚོ་གཟབ་གཟབ་བྱས། རིག་པ་སྒྲིམ་བྱས་འགྲོ་དགོས་ཡ་རེ་ཆགས་ཀྱི་ཡོད་རེད་པ། དེ་ཚང་གི་མི་འདུག་ན་ཚང་ལས་ག་རེ་བྱེད་དགོས་ཀྱི་འདུག་ང་ཚོས་ད་ལྟ་བར་དུ་ཆོས་བྱས་ནས་གྲུབ་འབྲས་དམིགས་བསལ་འདི་ཐོབ་ཤག་བསམ་བསམ་གྱི་བསྟན་ཡ་མེད་ན། ད་ང་ཚོའི་བྱེད་སྟངས་ཀྱི་ཐོག་ལ་ཡ། འགྱུར་བ་ཅིག་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱེད་སྟངས་འགྱུར་བ་བཏང་སྟངས་འདི། ང་ཚོ་གྲྭ་ས་ཁག་ལ་ཡང་བསྡད་ཤོད་ནང་བཞིན་བྱས་ནས་དཔེ་སློབ་གཉེར་ཕུ་ཐག་ཕྱིན་པ་ཞིག་བརྒྱབ་བྱས། སྤུས་དག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་བྱས་ན་ད་ང་ཚོ་བྱེད་སྟངས་ཀྱི་ཐོག་ནས་འགྱུར་བ་བཏང་ཆོག་གི་རེད་པ། སོ་སོ་དཔེ་ཆ་ཆ་ཚང་བལྟས་ཚར་རེད། ཨ་ནི་སོ་སོ་རང་མགོ་ཡར་ཐོན་གྱི་ཡོད་ཙང་། ད་ཡིན་གཅིག་མིན་གཅིག་གི་ཕ་གི་ཅིག་བླ་མ་བསྟེན་ཅིག་བྱེད་དགོས་ཟེར་མཁན་ཡོད་མ་རེད། ད་ཡིན་ནའི་ང་ཚོ་ད་ཐབས་ཤེས་གཞན་དག་ག་གེ་ཅིག་ཡོད་མ་རེད། ག་རེ་བྱེད་ཀྱི་རེད་ཟེར་ལབ་ཡོང་དུས་ད་བླ་མའི་སྐུ་མདུན་ལ་བཅར་བྱས། ཊེབ་དེ་ཚོ་མང་ཙམ་ཉན། གསུང་ཆོས་དེ་ཚོ་མང་ཙམ་ཉན་བྱས། འདི་སེམས་ནང་ལ་མར་བཞག་བྱས། འགྱུར་བ་དང་། ད་ཁོ་མ་ཚང་པ་དེ་གའི་ཚུར་ཚང་ལེ་བྱས། ཨ་ནི་བཙོག་པ་དེ་འདྲས་འདུག་ནས་དེ་ཕར་མེད་པ་བཟོས་གཙང་མ་བཟོས་བྱས། འདུག་འགྲོ་ཡག་གི་རྩིས་རྒྱག་རྒྱུ་རེད་མ་གཏོགས་ཅིག་གི། གཞན་དག་ང་ཚོ་ཐབས་ཤེས་ག་གེ་ཅིག་ཡོད་མ་རེད། འོ་ད་འདུག་སེ་ཡིན་ད། ད་འདི་ཁྱེད་རྣམ་པས་ཅིག་མཁྱེན་ཤོག་ཨ། ངས་མཇུག་སྡོམ་ཅིག་རྒྱག་གི་ཡིན་ད། སྣོད་ཁ་སྦུབ་པ་ཟེར་འདི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་བཤད། ཕོར་པ་དུ་མ་སོང་ནས་མར་ཁ་སྦུབ་བྱས་བཞག་བཞག་པ་ཡིན་ན། དེ་ནང་ལ་ཡང་བྱ་ད་ག་གེ་ཅིག་འགྲོ་ཡ་ཡོད་མ་རེད་པ། ད་ཡང་ཁ་ལངས་ཞུས་ནས་ལ་རྐུབ་མང་སྡོད་དུས་ན་རྐུབ་དུས་དེ་འདྲ་ཡིན་ན་ཡང་ཡི་གེ་ནང་ལ་ཚོར་ཡ་ཅི་ཡོད་མ་རེད། ཅི་ཨམ་ཅོག་ནང་ལ་ཅི་གོ་གོ་དེ་ག་བྱེད་ཀྱི་ཡོད་རེད་དེ་སེམས་ལ་ཅི་ཡང་མ་ཉར་བྱས། དཔེ་དེ་མགོ་སྟོང་ལྷ་བི་དེ་བྱེད་ཀྱི་བསྡད་ན། དེ་བླ་མའི་སྐུ་མདུན་ལ་བསྡད་ཞུས་པའི་སྐུ་མདུན་དེ་ཞེ་པོ་ཅིག་ཉན་བསྡད་པའི་བཟོ་བྱས། དེ་ནས་གསུང་ཆོས་གྲོལ་ཚར་སོང་ཨ་ནི་ག་གེ་མེད་བྱས་སེམས་ནང་ལ་ཡ། ག་གེ་མེད་བྱས་ཨ་ནི་ཁ་སང་ཁེ་ཉིན་གྱི་མི་ད་ག་རང་སུ་ཅི་མ་གཏོགས། ག་གེ་མེད་པའི་བཟོ་བྱས་ཨ་ནི་ཆོ་མ་བྱུང་བར་གདའ། ང་ཚོ་ཆོས་ཞུ་གང་ཡོང་པ་དང་རྫས་དེ་ཉན་ནི་རྫས་དེ་དེ་ཉན་སྡོད་དུས་གཞས་ཉན་ཉན་གྱི་བཟོ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དོན་དུ་སེམས་ནང་ལ་ག་གེ་གཅིག་ཡོད་མ་རེད། གཞས་ཚར་སོང་ན་ཚར་རེད་ན་ག་གེ་གཅིག་ཡོད་མ་རེད། ང་ཚོ་དེ་འདྲ་བྱེད་ཀྱི་ཡོད་མ་རེད་ད། ཏོག་ཙམ་ཅིག་འདི་ན་འདི་ཅིག་ཉར་ཐུབ་པ་ཅིག་དེ་དགོས་ཀྱི་ཡོད་རེད་ད། ང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་པ་སྔོན་མ་སྤྱི་ཚོགས་རྙིང་པའི་སྐབས་ནས་མང་པོ་ཞེ་པོ་བཤད་རེད་ཀྱི་ཡོད་རེད་ད། བླ་མའི་སྐུ་མདུན་ལ་བཅར་ནས། གསུང་ཆོས་དེ་འདྲས་ཞུས་དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཡང་། ཁྱི་རྒྱ་ནག་བསྐོར་བ་ས་དེ་བྱེད་ཀྱི་ཡོད་མ་རེད། ཁྱི་རྒྱ་ནག་ལ་ཁྲིད་པ་ཡིན་ན་མར་འགྲོ་དུས་ཁྱི་རང་རེད། ཡར་ལོག་དུས་ཁྱི་རང་རེད་མ་གཏོགས་གཅིག་གི་ཁོ་མི་ཆགས་བསྡད་ཡོད་མ་རེད་ད། ད་རྫས་དེ་རེད་ཅེས་ཉན་ཡོང་དུས་དོན་སྙིང་མ་ཉན་ཀུན་ལ་ཡང་ཁོང་ཁྲོ་ཆེ་ཆུང་ག་ཚོད་ཆེ་རེད། ཁ་མང་ལུགས་ག་ཚོད་ཆེ་རེད། ཟས་རག་ལུགས་ག་ཚོད་ཆེ་རེད། འབུ་སུག་དོག་ལུགས་ག་ཚོད་ཆེ་རེད། ད་ད་རེས་ཉན་ཚར་ནས་ཏོག་ཙམ་ཅིག་དྭངས་རེ་ཕྱིན་མགྱོགས་སུ་ཅིག་འགོར་བ། དོན་གྱིས་ཁྱི་ཡིན་ཏེ་ད་ལྟ་མི་ཆགས་དུས་ཤར་ཅི། ད་དོན་གྱིས་མར་འགྲོ་དུས་ཁྱི་ཁྱི་རྐྱང་རང་རེད། ཡར་ཡོང་དུས་ཁྱི་ཁྱི་རྐྱང་རང་ཅིག་ལོག་ཡོང་པས་ནས་ནི། དྭགས་ལ་ཟན་རོགས་སུ་ཞིག་མ་གཏོགས་ཅིག་ཨ་ནི་ཆོ་རྒྱུ་ནི་མེད་པ། མོ་ཊའི་དྭགས་ལ་དང་མགྲོན་ཁང་དྭགས་ལ་དེ་གའི་ཕོ་ལག་སུ་ཞིག་མ་གཏོགས་ཅིག་ཆོ་རྒྱུ་ནི་མ་བྱུང་བའི་སུ་ཞིག་ཡོད་རེད་པ། འོ་དེ་སྣོད་ཁ་སྦུབ་ས་དེ་མིན་པ་བྱས། དེ་ནས་སྣོད་ཞབས་སྟོན་རྒྱུ་དེ་མིན་པ་ཟེར་གི། ད་སེམས་ནང་ལ་ཅིག་ཉར་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ད། ང་ཚོ་གྲྭ་ས་ལ་དཔེ་ཁྲིད་དུས་འདྲ་མ་རེད། གྲྭ་ས་ལ་དཔེ་ཁྲིད་དུས་དེ་རིང་མར་ཁྲིད་ཀྱི་རེད། དེ་རིང་མར་ཁྲིད་ཚར་སོང་ན། སང་ཉིན་གསར་པ་ཁྲིད་ཡག་མ་སང་ཉིན་ཡར་ལངས་དགོས་རེད། དེའི་དོན་དག་དེ་གའི་ང་ཆ་ཚང་། ཁ་སང་འདི་འདྲ་ཞིག་ལབ་ཤོག་རེད། འདི་འདྲ་ཞིག་ལབ་ཤོག་འདི་འདྲ་ཞིག་ལབ་ཤོག་དེ་གའི་ཆ་ཚང་ཡར་ལངས་དགོས་རེད། དེ་ག་ལ་སོ་སོས་བསམ་བློ་སྣོན་པ་བཏང་བྱས་དེའི་སྒང་ལ་ཡང་རྒྱུ་མཚན་དེ་འདྲས་ད་ག་ན་ང་ཚོས་བསམ་བློ་བཏང་ཤེས་ཤོག་ད། ད་བསམ་བློ་མང་པོ་བཏང་ཡ་ཞེ་པོ་དེ་དགོས་རེད་ད། ང་ཚོ་ཆོས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་འདུག་ཅེས་ལབ་ཡོང་དུས་ད། སེམས་འདུལ་ཡག་གི་ཐབས་ཤེས་དང་། སེམས་ལ་བསྒྱུར་བཅོས་བཏང་ཡག་གི་ཐབས་ཤེས་འམ་སེམས་ལ་བསྒྱུར་བཅོས་བཏང་ཡག་གི་ལག་ཆ་ཅིག་ལ་ཡ། ཆོས་ཟེར་གྱི་རེད་ཞེས་འདི་ལབ་སོང་ང་། ཁ་སང་ང་ཚོ་སྐད་ཆ་དེ་ཡིན་པ། ཆོས་ཟེར་ཡག་དེ་སྐོར་ར་འགྲོ་ཡག་དེ་རེད་པས་ཟེར་ནའི་མ་རེད། བསང་བཏང་ཡག་དེ་རེད་པས་ཟེར་ནའི་མ་རེད། སྐོར་ར་ཡེ་ཤུ་ལ་འགྲོ་ཡག་ཡོད་རེད། ཁ་ཆེ་ལ་འགྲོ་ཡག་ཡོད་རེད། ཇིའུ་ལ་འགྲོ་ཡག་རེད། པར་སི་ལ་འགྲོ་ཡག་ཡོད་རེད། ཆོས་ལུགས་འདྲ་མི་འདྲ་མང་པོ་ལ་འགྲོ་ཡག་ཡོད་རེད། དེ་སྐོར་ར་ང་ཚོ་ནང་པ་ལ་འགྲོ་ཡག་ཡོད་རེད། ཕྱི་རོལ་པ་ལ་འགྲོ་ཡག་ཡོད་རེད། གང་ག་ཁ་ཆེ་ལ་སྐོར་ར་འགྲོ་ཡག་གནས་སྐོར་འགྲོ་ཡག་གང་ག་ཡོད་རེད། དེ་ཙམ་གྱིས་ང་ཚོ་ཧ་ལས་ཡག་ཡོད་མ་རེད་ད། ད་གཙོ་བོ་འདི་ནང་དེ་གཅིག་ཐེབས་ཅིག་དགོས་ཀྱི་ཡོད་རེད་བ། སེམས་ནང་དེ་གཅིག་ཐེབས། ཆོས་ཟེར་ཡག་དེ་བསམ་བློ་བཅོས་བསྒྱུར་གཏོང་ཡག་གི་ལག་ཆ་ཞིག་རེད། ད་བསམ་བློ་བཅོས་བསྒྱུར་གཏོང་ཡག་གི་ལག་ཆ་དེ་སོ་སོས་བསམ་བློ་བཏང་བྱས་རྡོག་ཕྲུག་བརྒྱབ་བྱས་ད་བསམ་བློ་བཅོས་བསྒྱུར་བཏང་ཐུབ་ཀྱི་འདུག་མི་འདུག་ད་ཡ་དེ་རེད་བ། ང་ཚོ་ལུས་པོ་བཅོས་བསྒྱུར་གཏོང་ཡག་ལག་ཆ་སོང་ན་ཡིན་ན་ཡིན་གཅིག་མིན་གཅིག་གི་ཆོས་དགོས་མ་རེད། ཨ་ནི་ང་ཚོ་པ་ལས་ཀོ་བྱས་བྱས་པའི་རྒྱགས་པ་དང་དྲི་མེད་ལྡན་སོང་ནས་ཆ་བཞག་ན་ཡག་ཤོས་ནང་གི་ཡག་ཤོས་བོ་འདི་རེད་བ། ད་ང་ཚོ་ཆོས་ཟེར་ཡག་དེ་ཁོ་བསམ་བློ་བཅོས་བསྒྱུར་གཏོང་ཡག་གི་ལག་ཆ་དེ་ག་ཡོད་ཙང་། ད་འདི་ང་ཚོའི་སེམས་ཀྱི་ནང་ལ་གཅིག་ཐེབས་ལེ་བྱེད་དགོས་ཡ་དེ། ཁོ་རང་ཕྱིན་ནས་སེམས་ནང་ལ་ཐེབས་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་ད། ངས་ཁོ་རང་འགྲོ་ཡ་དེ་ཆོས་མ་རེད་ཅེས་ཟེར་གྱི་མེད་ད། ཏོག་ཙམ་བསམ་བཏང་ཉིན་ཡག་པོ་ཞིག་རེད། རིག་པ་ཅིག་སྒྲིམ། གང་ས་ག་ནས། ད་ཁྱེད་རང་ཚོ་ཁ་དང་སྤྱོད་ལམ་གྱི་ཐོག་ཏུ་གང་གི་རིག་པ་སྒྲིམ་ཟེར་ལབ་འདུག་ད་ང་ཚོ་རིག་པ་སྒྲིམ་ཟེར་ལབ་བཤད་པས། སྒྲིམ་སྟངས་སྒྲིམ་ལུགས་ཤིག་དགོས་རེད་པ། རིག་པ་སྒྲིམ་ཟེར་ལབ་དུས་འོ་ང་རིག་པ་སྒྲིམ་གྱི་ད་ཟེར་ཙོག་ཙོག་བྱས་བསྡད་བཤད་པས། ཕན་གྱི་ཡོད་མ་རེད། ད་སྒྲིམ་སྟངས་སྒྲིམ་ལུགས་ག་འདྲས་དགོས་རེད་ཟེར་ལབ་དུས་དུ། དེ་ནས་མར་བཤད་ཤེས་ཀྱི་ཨམ་ཅོག་ཡག་པོ་ཞིག་ཉར་རྗེས། ཨ་ནི་ང་ཚོ་མི་ཚེ་ནང་ལ་ཡང་བེད་སྤྱོད་བཏང་དགོས་རེད། བཤད་ཤེས་དུ་དཔེ་དེ་ཨམ་ཅོག་ནང་ལ་ཉར་ཨ་ནི་ཐུགས་སུ་གཡུག་བཞག་མི་ཚེ་ནང་ལ་བེད་སྤྱོད་བཏང་དུས་དུ། བེད་སྤྱོད་གཞན་དག་བཏང་གི་དོན་ཨེ་ཆོག་མ་བྱུང་བར་གདའ། ཆོ་རྩ་བ་ཉིད་ནས་མ་བྱུང་བར་ད་བེད་སྤྱོད་ཁ་ཐུག་གཏོང་ཐུབ་པ་ཞིག་འོ་ད་འདི་དགོས་ཀྱི་ཡོད་ད། དེ་སོང་སྣོད་ཞབས་རྡོལ་པ་ས་དེ་དེ་མིན་པ་ཡིན་ད། དེ་ནས་སྣོད་དྲི་མ་ཅིག་ད་ཀུན་སློང་བཙོག་པ་འཁྱེར་ཡག་དེ་ཡག་པོ་རྒྱུན་ནས་ཡོད་མ་རེད། གཙང་མ་འཁྱེར་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྡོ་བ་གླིང་སྐོར་རེ་ཅིག་ལ་ཕྱིན་པ་ཡིན་ནའི་འདྲ། མཆོད་མེ་ཡན་ཆད་རེ་ཅིག་ཕུལ་བ་ཡིན་ནའི་འདྲ། ཁ་འདོན་དགེ་སྦྱོར་རེ་ཅིག་བྱས་པ་ཡིན་ནའི་འདྲ། ག་རེ་བྱས་པ་ཡིན་ནའི་ལས། ཨ་ནི་གཅིག་གིས་སེམས་ཅན་ཐམས་ཅད་ཀྱི་གཅིག་བདེ་སྐྱིད་ཡོང་ཡག་དང་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དང་། བླ་མའི་སྐུ་ཚེ་བརྟན་ཡག་སོགས་འདྲ་དང་། ཨ་ནི་ཨ་ལས་སེམས་ཅན་ཐམས་ཅད་མ་བྱུང་ནས་འདི་ང་ཚོ་འདི་ལུང་པའི་ནང་གི་མི་དེ་གས་དང་། སྣང་རྫོང་གི་མི་དེ་གས་དེ་གས་ལ་ཕར་བསམ་བཏང་བྱས། སྨོན་ལམ་རྒྱབ་བྱས་ས་གའི་འབུ་སྲིན་ཡན་ཆད་ནས་བྱས་ཕར་བསམ་བཏང་བྱས། སྨོན་ལམ་ཞིག་རྒྱོབ་ཞིག་དང་། ཀུན་སློང་གཙང་མ་ཡག་པོ་ཆགས་འགྲོ་གི་ཡོད་རེད་པ། ཨ་ནི་ང་ཚོ་དགོང་དག་པ་ཉལ་ཁ་ལ་མོ་ལ་ཡི་གཅིག་འདུག་ཨ་མ་ཎི་དམིགས་བརྩེ་མའི་གསུང་ནས་དང་ཕྱག་སོགས་དང་དེ་ནས་ཏོག་ཙམ་ཞིག་འགོར་ད། ང་ཚོ་མི་རེད་བ། མར་ཉལ་དུས་བ་ཕྱུགས་ཉལ་ཉལ་སོགས་ཞིག་དོ་ཤོབ་མར་ཉལ། ཞོགས་པ་ཡར་ལངས་ཡོང་དུས་གཅིག་བ་ཕྱུགས་ལངས་ལངས་སོགས་འདྲ་བྱེད་རྒྱུ་ཡོད་མ་རེད། ཡར་ལངས་ཡོང་དུས་མ་ཎི་དམིགས་བརྩེ་མའི་གསུང་དང་དོ་སྐྱབས་འགྲོའི་གསུང་དང་འདྲ་རེ་ཏིག་ཅིག་རེ་བྱས་རྗེས། མི་རེད་བ་མི་གཅིག་ལངས་ཡོང་དགོས་རེད་བ། བ་ཕྱུགས་ཡིན་ན་ཐོབ་དེ་ག་ལ་ཡར་ལངས་ཨ་ནི་ཁོ་ར་ག་དུས་རྩྭ་ཟ་ག་འགྲོ་གི་རེད། ང་ཚོ་ཐོབ་དེ་ག་ལ་ཡར་ལངས་གུ་ལོར་དེ་གའི་གོང་ཨ་ནི་ལམ་སང་ལས་ཀ་ཤར་འགྲོ་ཡག་སོགས་དེ་འདྲ་མེད་པ་བྱས། གཅིག་འདུག་མ་ཎི་དམིགས་བརྩེ་མའི་གསུང་དང་དེ་བལྟས་དེ་ཅིག་ཁ་ལ་སླེབས་པ་བྱེད་ཐུབ་ན་ཡག་པོ་ཅིག་ཡོང་བསྡད་ཀྱི་འདུག་ག་དེ་ང་ཚོ་ཏོག་ཙམ་འགོར་ད། འོ་ད་ཨ་ལེ་ང་ཚོ་དེ་ཅིག་ཡིན་ད། ཐུགས་རྗེ་ཆེ། ད་འདི་བར་དུ་ཁྱེད་ཚོ་ཨ་ལེ་ཆེ་ཚང་ཅིག་ཕེབས་ད། འོ་ཡ། ད་ཁྱེད་རྣམ་པ་ཡག་པོ་གསན་ཤོག་ད་ད་གིན་ང་ཚོ་གོང་ལ་ཡང་ཆོས་ཉན་སྟངས་ཉན་ལུགས་དེ་ག་འདྲ་ཅིག་གི་ཐོག་ནས་ཉན་དགོས་རེད་ཟེར་ལབ་ཡོང་དུས། མི་འདྲ་པོ་ཁག་གསུམ་སྐོར་རེ་བྱས་རྗེས། འོ་དེ་འདྲ་གི་ཐོག་ནས་མར་ཉན་དགོས་རེད་ཅིག་བཤད་ཤོག་ད། ད་དེ་གའི་ཚོས་རྡོག་ཅིག་གྲུབ་དགོས་རེད་ཅིག་གཅིག་ཡིན་ད། ད་ཁ་སང་ང་ཚོ་བཤད་ཡིན་པ། ག་འདྲ་ཅིག་ལ་ནང་པ་སངས་རྒྱས་པ་ཟེར་གྱི་ཡོད་རེད་ཟེར་ལབ་ཡོང་དུས་དང་། སྐྱབས་འགྲོ་ཁས་ལེན་སྟངས་ཀྱི་ཐོག་ནས་ནང་པ་ལ་འགྲོ་སྟངས་གཅིག་དང་། ལྟ་བའི་ཐོག་ནས་ནང་པ་ལ་འགྲོ་སྟངས་གཅིག་བྱས་རྗེས། ད་དེ་གཉིས་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་ནས་ནང་པ་སངས་རྒྱས་པ་ཡིན་དང་མིན།